རྣམ་པ་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་བོད་ཀྱི་སྲོལ་རྒྱུན་ཉམས་ཞིབ་ཁང་གི་ངོས་ནས་ཨ་ནི་ད་ལྟ་དེ་རྭ་རྒྱ་ཤེས་རིག་ནོར་བུ་སློབ་གླིང་བཙན་དབང་གིས་སྒོ་བརྒྱབ་པའི་རྒྱུ་རྐྱེན་དང་ཤུགས་རྐྱེན་སྐོར་བཤད་གླེང་ཟེར་ཡག་གི་བགྲོ་གླེང་ཞིག་ཚོགས་བསྡད་ཀྱི་ཡོད། སྤྱིར་བཏང་ད་དེ་རིང་བགྲོ་གླེང་ཚོགས་དགོས་ཡག་གི་གནད་འགག་དེ་ང་ཚོ་འདིར་འཛོམས་པ་རྣམ་པ་ཚང་མས་ཀྱིས་མཁྱེན་བསྡད་ཡག་ཆགས་བསྡད་ཀྱི་ཡོད་རེད། གནད་འགག་ཧ་ལས་པའི་གལ་ཆེན་པོ་ཧ་ལས་པའི་ཛ་དྲག་པོ། གནད་འགག་ཐབས་སྐྱོ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་རིང་ང་ཚོའི་གི་གནད་འགག་དེ་དཔེ་མི་སྲིད་གལ་ཆེན་པོ་ཞིག་བརྩིས་ཡིན་ཙང་ཨ་ནི་ང་ཚོའི་འདི་ལ་གཏམ་བཤད་གནང་མཁན་ཡོད་ཆེད་དུ་དམིགས་ནས་གདན་འདྲེན་ཞུ་བྱ་ཡོད་ལ། ཨ་ནི་བགྲོ་གླེང་དེ་ཆ་ཤས་ལེན་མཁན་ལ་ཡང་དེ་ཆེད་དུ་དམིགས་ནས་ཨ་ནི་མི་སྣ་གལ་ཆེན་པོ་དང་ལས་ཁུངས་གལ་ཆེན་པོ་སྐུ་ཚབ་དུ་ཞུས་ནས་གདན་འདྲེན་ཞུ་བྱ་ཡོད། ད་དེ་རིང་གི་གཏམ་བཤད་གཙོ་བོ་གནང་མཁན་ཨ་ནི་གཏམ་བཤད་པ་གསུམ་གྱི་ངོ་སྤྲོད་མདོར་བསྡུས་བྱེད་ཆོག་པ་ཞིག་ཐོག་མ་དེ་བོད་མི་མང་སྤྱི་འཐུས་དང་དུས་བབ་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་པད་མ་མཚོ་ལགས་ཆགས་བསྡད་ཀྱི་ཡོད། པད་མ་མཚོ་ལགས་ང་ཚོས་ཀྱི་གདན་འདྲེན་ཞུ་ཡག་གི་རྒྱུ་མཚན་འདྲ་བོ་ཞུ་བ་ཡིན་ན། ད་སྤྱིར་བཏང་ཚང་མ་གདན་འདྲེན་ཞུ་ཡག་རྒྱུ་མཚན་ཡོད་རེད་ཡང་། ད་རེས་པད་མ་མཚོ་ལགས་གདན་འདྲེན་ཞུ་ཡག་དེ་པད་མ་མཚོ་ལགས་ཀྱིས་ད་ལྟའི་གི་གནད་དོན་དེའི་ཐོག་ལ་ལས་ཀ་བྱེད་དང་བྱེད་བཞིན་པ་ཞིག་ཆགས་ཡོད་ཙང་། གནད་དོན་དེ་ལ་རྒྱུས་མངའ་ཆེན་པོ་ཡོད་པ། གནད་དོན་དེ་ག་ལས་ཀ་བྱེད་བཞིན་པ་ཞིག་ཡིན་ཙང་དུ་བྱས་ནས་གདན་འདྲེན་ཞུ་བྱ་ཡོད། ཨ་ནི་པད་མ་མཚོ་ལགས་ཀྱིས་གཏམ་བཤད་བྱེད་ཡག་དེ་རྭ་རྒྱ་ཤེས་རིག་ནོར་གླིང་གི་སློབ་གསོ་བྱ་གཞག་ལ་འཕྲད་པའི་དཀའ་ངལ། ད་ལྟའི་དཀའ་ངལ་དེ་སྐོར་གསུང་ཡག་ཆགས་བསྡད་ཡོད། ཨ་ནི་གཏམ་བཤད་བྱེད་མཁན་གཉིས་པ་དེ་ང་ཚོའི་རྭ་རྒྱ་ཤེས་རིག་ནོར་བུ་སློབ་གླིང་གི་སློབ་ཟུར་དང་། ཨ་ནི་ད་ལྟ་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་ཞི་བདེ་ཟླ་བ་ལགས་ཆགས་བསྡད་ཡོད། ཞི་བདེ་ཟླ་བ་ལགས་གདན་འདྲེན་ཞུ་ཡག་དེ་རྣམ་པ་ཚོ་ད་ངོ་སྤྲོད་ནས་མཁྱེན་བསྡད་དེ་རེད། ཁོ་རང་སློབ་གྲྭ་དེ་རང་ནས་སློབ་སྦྱོང་ཐོན་མཁན་གྱི་སློབ་ཟུར་ཞིག་ཆགས་བསྡད་ཡིན་ཙང་། ཨ་ནི་རྭ་རྒྱ་ཤེས་རིག་ནོར་བུ་སློབ་གླིང་གི་རྒྱུས་མངའ་ཡོད་པ། དེ་ལ་མི་ཚེ་སྐྱེལ་མྱོང་བ། དེ་ལ་སློབ་སྦྱོང་བྱས་མྱོང་བ་ཞིག་ཆགས་ཡོང་དུས། ད་དབྱིན་ཇིའི་སྐད་ཐོག་ནས་ཡིན་ན། ང་ཚོ་དཔེ་མི་སྲིད་རྩ་ཆེན་པོ་ཅིག་ཡོད་ར། ཁོ་མི་སྣ། སློབ་གྲྭ་ད་རང་ནས་ཐོན་པའི་གི་མི་སྣ་ཞིག་གིས་དངོས་སུ་མྱོང་བའི་གི་ཚོར་བ་བཤད་ཡོང་དུས་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་ད་ཁོ་རང་གི་བརྗོད་གཞི་དེ་ཡང་། རྭ་རྒྱ་སློབ་གླིང་དུ་སློབ་སྦྱོང་བྱས་པའི་མྱོང་ཚོར་དང་སློབ་གླིང་གི་ཁོར་ཡུག་སྐོར་ཟེར་ཆགས་བསྡད་ཡོད། དེ་ནི་ཁོར་ཡུག་དེ་ག་འདྲ་ཡོད་མེད་སྐོར་ཞུ་ཡ་དེ་རེད། གཏམ་བཤད་གནང་མཁན་གསུམ་པ་དེ་ང་རང་ཚོའི་སྲོལ་རྒྱུན་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས་ཆགས་བསྡད་ཀྱི་ཡོད། ཨ་ནི་སྐུ་ངོ་ཟླ་བ་ཚེ་རིང་ལགས་ད་ལྟ་ང་ཚོའི་གཏམ་བཤད་བྱེད་མཁན་གྱི་གཏམ་བཤད་པའི་གྲས་ལ་གདན་འདྲེན་ཞུ་ཡ་དེ། གཅིག་ནས་ང་ཚོའི་གི་གནད་དོན་དེ་དཔེ་མི་སྲིད་གལ་ཆེན་པོ་དང་ཆེ་མཐོང་ཆེན་པོ་གལ་ཆེན་པོ་བརྩིས་ནས་སྐུ་ངོ་ལ་གདན་འདྲེན་ཞུ་བསྡད་ཡོད། གཉིས་ནས་སྐུ་ངོ་ལགས་ནམ་རྒྱུན་ནས་ད་རྒྱ་ནག་མི་མང་གི་སྲིད་བྱུས་ཐོག་ལ་ཧ་ལས་པའི་རྒྱུས་མངའ་ཆེན་པོ་ཞིག་ཆགས་བསྡད་ཡོད། དེ་ཡིན་ཙང་སྐུ་ངོ་ལ་གདན་འདྲེན་ཞུ་བསྡད་ཡོད། སྐུ་ངོ་གིས་གསུང་ཡ་དེ་རྭ་རྒྱ་སློབ་གླིང་སྒོ་བརྒྱབ་པའི་དོན་རྐྱེན་ལས་བོད་ཡིག་སློབ་གསོའི་གི་མ་འོངས་པའི་འཕེལ་ཕྱོགས་སྐོར་ཟེར་ཡ་ཆགས་བསྡད་ཡོད། ད་ལྟ་གཏམ་བཤད་གནང་མཁན་པད་མ་མཚོ་ལགས་དང་། ཞི་བདེ་ཟླ་བ་གཉིས་ཀྱིས་གཏམ་བཤད་ཟིན་བྱས། ཨ་ནི་སྐུ་ངོ་ཟླ་བ་ལགས་ཀྱིས་གཏམ་བཤད་མ་བྱས་པའི་སྔོན་གྱི་བར་དུ་ལ་ང་ཚོས་ཀྱི་ད་རེས་དམིགས་བསལ་ཞིག་བྱས་ནས། ཨ་ནི་སྐུ་སྒེར་སྤྱི་འཐུས་རྣམ་པ་ཁག་ཅིག་ལས་ཁུངས་ཁག་གི་དྲུང་འཕར་ཁག་ཅིག་ཨ་ནི་ཚོགས་པ་ཁག་གི་འགན་འཛིན་དྲུང་ཆེ་དང་འགན་འཛིན་གཞོན་པ་ཁག་ཅིག་འོ་དེ་འདྲའི་ཞིག་ནས་གདན་འདྲེན་ཞུ་བྱ་ཡོད། དེ་ག་རེ་བྱས་ནས་ང་ཚོས་ཞུ་བྱེད་ཀྱི་ཡོད་ལབ་ན། ད་རེས་ཀྱི་གནད་དོན་འདི་ལ་ང་ཚོ་ཚོགས་པ་དང་འཛིན་སྐྱོང་ཁག་ཉུང་ཉུང་ཤས་ཤིག་མ་ཡིན་པ་སྤྱི་ཡོངས་ནས་ཨ་ནི་དེ་ཐོག་ལ་ཛ་དྲག་གི་ངོ་བོ་ཞིག་ངོས་ལེན་བྱེད་ཀྱི་ཡོད་པ། གདུང་སེམས་མཉམ་སྐྱེད་ཡོད་པ། འོ་དེ་འདྲའི་གི་མཚན་ཞིག་ཆགས་བསྡད་ཀྱི། ཨ་ནི་ད་རེས་ཀྱི་འདི་ལ་སྐུ་སྒེར་སྤྱི་འཐུས་ཕེབས་བསྡད་པ་ལ། སྐུ་སྒེར་སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས་ཕེབས་བསྡད་ཡོད། སྐུ་སྒེར་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས་ཕེབས་བསྡད་ཡོད། སྐུ་སྒེར་སྤྱི་འཐུས་དགེ་བཤེས་ཨ་ཀྲོང་རིན་ཆེན་རྒྱལ་མཚན་ལགས་ཕེབས་བསྡད་ཡོད། ད་ག་ནང་བཞིན་ཕྱི་དྲིལ་དྲུང་འཕར་དང་། བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཕེབས་བསྡད་ཡོད། ཤེས་རིག་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་པད་མ་ལགས་ཕེབས་བསྡད་ཡོད། ད་ད་ལྟ་ཁག་ཅིག་ཡོང་དང་ཡོང་བཞིན་པ་ཆགས་བསྡད་ཀྱི་འདུག་ད་ནས་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་སྐལ་བཟང་སྒྲོལ་མ་ལགས་ཕེབས་བསྡད་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ཕེབས་བསྡད་ཡོད། ད་ག་ནང་བཞིན་དེ་ལ་གསར་འགོད་པ་མང་པོ་ཞིག་ཕེབས་བསྡད་ཡོད་རེད་ལ། ཨ་ནི་ཉམས་ཞིབ་པ་དང་ནམ་རྒྱུན་ནས་ཨ་ནི་གནད་དོན་དང་ལ་དོ་སྣང་བྱེད་མཁན་མང་པོ་ཞིག་ཕེབས་བསྡད། ཨ་ནི་ང་ཚོ་སྲོལ་རྒྱུན་ཉམས་ཞིབ་ཁང་གི་ཉམས་ཞིབ་པ་མང་པོ་ཞིག་ཕེབས་བསྡད་ཡོད་ཞུ་ཡ་དེ་ཡིན། ད་ང་ཚོས་ཀྱི་དེ་རིང་གོ་སྒྲིག་བྱེད་ཡ་དེ་གི་དམིགས་ཡུལ་ད་མང་པོ་ཞིག་འདུག་ད་མདོར་བསྡུས་འདྲ་བོ་ཞིག་མ་ཅིག་དོན་ཚན་ལྔ་ཐོག་ནས་ཅིག་ཞུ་བ་ཡིན་ན། དོན་ཚན་དང་པོ་དེ་འདི་འདྲའི་འདྲ་བོ་ཆགས་བསྡད་ཡོད། ད་ལྟ་རྭ་རྒྱ་ཤེས་རིག་ནོར་བུ་སློབ་གླིང་བཙན་དབང་གིས་སྒོ་རྒྱག་བཅུག་པ་དེ་ལ་ང་ཚོ་བོད་མི་ཡོད་དོ་ཅོག་གིས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ཡ་དེ། དེ་གི་རྣམ་པ་ཞིག་བསྟན་ཡག་གི་ཐོག་ནས་ཅིག་ཆགས་བསྡད་ཡོད། དོན་ཚན་གཉིས་པ་དེ་ནི་བོད་ནང་གི་བོད་རིགས་སྤུན་ཟླ་རྣམས་ལ་ཨ་ནི་ད་རེས་ཀྱི་དཀའ་ངལ་ཆེན་པོ་འདིའི་སྐབས་སུ་ལ་ཨ་ནི་ང་ཚོའི་ངོས་ནས་བོད་ཕྱི་ནང་ལ་ཡོད་པའི་ཚང་མ་གི་མཉམ་དུ་ཨ་ནི་གདུང་སེམས་མཉམ་སྐྱེད་ཡོད་ཟེར་ཡ་དེ་ངོ་བོ་ཞིག་མཚོན་ཡག་ཆགས་བསྡད་ཡོད། དོན་ཚན་གསུམ་པ་དེ་རྭ་རྒྱ་ཤེས་རིག་ནོར་བུ་སློབ་གླིང་གི་སློབ་གླིང་གི་ཨ་ནི་བོད་མི་རིགས་ཀྱི་སློབ་གསོའི་ཐད་ལ་ཧ་ལས་པའི་རླབས་ཆེ་བའི་གི་བྱས་པ་ཆེན་པོ་ཞིག་བཞག་ཡིན་ཙང་། དེ་ལ་ང་ཚོའི་ངོས་ནས་བཀའ་དྲིན་ཆེ་ཟེར་ཡ་དེར་ཆེ་མཐོང་བྱེད་ཡ་གི་དེ་འདྲའི་ཞིག་ངོ་བོ་མཚོན་ཡ་ཞིག་ཆགས་བསྡད་ཡོད། དོན་ཚན་བཞི་པ་དེ་ཨ་ནི་རྒྱ་ནག་གཞུང་གིས་བོད་ཀྱི་རིག་གནས་དང་སློབ་གསོ། རིག་གཞུང་གི་འབྱུང་སའི་གི་གཞི་མང་པོ་ཞིག་ལ་རིམ་པས་རྩ་མེད་བཏང་ཡག་སྲིད་ཇུས་རབ་དང་རིམ་པ་ཞིག་བཏོན་བསྡད་པ་དེ་ལ་ང་ཚོའི་ངོས་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། དེ་རྒྱལ་སྤྱིའི་གི་སྡིངས་ཆ་ཐོག་ལ་གསལ་སྟོན་བྱེད་ཡག་གི་དམིགས་ཡུལ་ཅིག་ཆགས་བསྡད་ཡོད། ཨ་ནི་མཐའ་མ་དེ་ལ། བོད་ཀྱི་རིག་གནས་འདི་ཨ་ནི་ཧ་ལས་པའི་རྩ་ཆེན་པོ་གི་རྒྱལ་སྤྱི་གི་ གཅེས་ནོར་ཅིག་ཆགས་བསྡད་ཡོད་པ་དེ་ཡིན་ཙང་། ད་རེས་ཀྱི་བོད་ནང་ལ་ཨ་ནི་རིག་གནས་སློབ་གསོ་ཡོང་སའི་གི་གཞི་ཨ་ནི་སློབ་གྲྭ་ཡིན་ན་རེད། དགོན་པ་ཡིན་ན་རེད། ད་ག་ནང་བཞིན་གྱི་མཐོ་སློབ་ཡིན་ན་དེ་འདྲའི་མང་པོ་ཞིག་སྒོ་རྒྱག་པ་བསྡད་ཡོད་པ་འདི་ཡིས་ཨ་ནི་བོད་ཀྱི་རིག་གཞུང་དང་རིག་གནས་རྩ་མེད་བཏང་ཡག་གི་དམིགས་ཡུལ་ཞིག་ཡིན་ཙང་། དེ་རྩ་མེད་སོང་བ་ཡིན་ན་འཛམ་གླིང་ཁོ་རང་འཛམ་གླིང་ཧྲིལ་པོ་ལ་ཨ་ནི་རིག་གནས་རླབས་ཆེན་ཞིག་ཉམས་རྒུད་སོང་བའི་གྱོང་གུད་ཆེན་པོ་ཞིག་རག་གི་ཡོད་པ་དང་། རྒྱ་ནག་མི་མང་ལ་ཡིན་ན་ཡང་ད་ག་ནང་བཞིན་གྱོང་གུད་ཆེན་པོ་ཞིག་རག་གི་ཡོད་པ་དང་། བོད་མི་རིགས་ལ་ཡིན་དང་ཡིན། བོད་མི་རིགས་ཀྱི་ངོ་བོ་ཁོ་རང་ནི་སྐད་ཡི་གེ་དུ་ཆགས་ཏེ། དེར་དོ་ཕོག་ཡང་གྱོང་གུད་ཆེན་པོ་ཐེབས་ཡས་ཡིན་ཙང་། ད་རེས་ཀྱི་གྱོང་གུད་དེ་རྒྱ་ནག་བོད་ཙམ་མ་ཡིན་པར་རྒྱ་ནག་མི་མང་དང་རྒྱལ་སྤྱིའི་མི་མང་ལ་ཡང་གྱོང་གུད་ཆེན་པོ་ཞིག་རེད་ཟེར་ཏེ་གསལ་སྟོན་བྱས་ཆགས་བསྡད་ཡོད། ད་རྣམ་པ་ཚོས་སྤྱིར་བཏང་ང་ཚོ་གཏམ་བཤད་བྱེད་མཁན་རྣམ་པ་ཚོས་ཀྱིས་མར་གཏམ་བཤད་ཞིབ་ཚགས་པོ་གསུངས་ཡོད་པའི་སྐབས་སུ་ལ་མང་པོ་ཞིག་ཡོང་གི་རེད། ཡིན་ན་ད་རེས་ཀྱི་རབ་རྒྱ་སློབ་གླིང་སྒོ་བརྒྱབ་པ་འདི་གི་ཨ་ནི་ཉིན་མཐའ་མ་དེ་ལ་ཨ་ནི་རབ་རྒྱ་འཇིགས་མེད་རྒྱལ་མཚན་གྱིས་དེ་འདྲ་ཞིག་གསུངས་འདུག་བ། དེ་དཔེ་མི་སྲིད་སེམས་ཟུག་པོ་ཞིག་བྱུང་སོང་ང་རང་། དཔེར་ན་ཁོང་རང་གསུངས་ཡ་ལ་རབ་རྒྱ་སློབ་གླིང་འདི་བཙུགས་ནས་ད་ལོ་30ཏག་ཏག་ཟིན་འདུག་བ། སྐྱེས་དར་བའི་སྐབས་སུ་ད་ང་སྐྱེས་པ་ཕོ་ཡིན་ན་དར་བའི་སྐབས་སུ་ཡོད་ན་མེད་ན་ཡིན་པའི་སྐབས་སུ། དམག་རྒྱག་ན་རྒྱག་ཐུབ་ཡ། ཡིག་རྩོམ་བྲིས་ན་བྲིས་ཐུབ་ཡ། ཚོང་རྒྱག་ན་རྒྱག་ཐུབ་ཡ། ད་མི་ཞིག་གི་ལོ་ཚད་བལྟས་པ་ཡིན་ན་ལོ་30ལ་དེ་ད་ཕོ་དར་མ་དེ་རེད་བ། དེ་ནི་ཁོ་རང་གི་དཔེ་ཕངས་པོ་ཞིག་རེད། དེ་འདྲས་ཀྱི་ད་ལོ་30བར་དུ་ཨ་ནི་མི་སྒེར་ནས་དཀའ་ལས་རྒྱག་ཡག་པོ་བཟོས་དགོས་ར། ད་ཡག་པོ་བཟོས་ནས་ཡག་པོ་ཆགས་ཚར་བ་དང་རྒྱ་ནག་གཞུང་གི་ཐབས་ཇུས་མཐའ་ཐུག་ཞིག་ག་ནས་སྒོ་རྒྱག་བཞག་པ་དེ་གི་ཨ་ནི་དཔེ་མི་སྲིད་ཕངས་པོ་ཞིག་རེད། ད་ཡིན་ན་ཡང་ད་ཁོ་བྱེད་ཐབས་ཡོད་མ་རེད། ཁོ་རྒྱ་ནག་ཕ་དབུས་གཞུང་ཁོ་རང་ནས་ཡིན་ནའི་མ་སྲིད་ཇུས་ངན་པ་ཞིག་བཏིང་བྱས་རྩ་མེད་བཟོ་ཡག་གི་འཆར་གཞི་ཞིག་རེད། དེ་ཡིན་ཙང་བཀག་ཐུབ་ཡ་མེད། བཀག་ཐུབ་མེད་ན་ང་ཚོ་ཚང་མས་མགོ་འཕང་ཡར་ལ་བཏེགས་ནས་ཨ་ནི་འགན་འཁུར་བའི་ཐོག་ནས་གདོང་ལེན་བྱེད་དགོས་རེད་ཟེར་ཡ་དེ་ཁོ་རང་གི་མཐའ་མའི་གི་གསུང་བཤད་དེ་འདྲ་ཞིག་གནང་གི་འདུག་དེ་གི་ག་རེ་ང་ལ་ག་རེ་གི་དྲན་གསོ་ཞིག་བྱུང་སོང་ལབ་ན། སྔོན་མ་ང་ས་རཱ་མཐོ་སློབ་ལ་སློབ་སྦྱོང་བྱེད་པའི་སྐབས་སུ་ལ་མཇུག་མཐའི་སློབ་ཐུན་གཅིག་ཟེར་ཡ་ཞིག་རེད། བོད་ཡིག་ནང་ལ། དེ་དབྱིན་ཇིའི་ནང་ལ་སྐད་གྲགས་ཆེན་པོ་ཞེ་དྲག་རེད། The Last Class ལབ་ཞིག་དེ་སྤྱི་ལོ་1840དང་1897བར་ལ་ཧྥ་རན་སི་ས་ཆ་ཞིག་འཇར་མ་ནི་འོག་ལ་འགྲོ་ཡ་ཡིན་པ་ཅིག་ཨ་ནི་ཁོ་ཚོ་མཐའ་མ་དེར་ད་དེ་ཉིན་མཐའ་མ་གི་འཛིན་གྲྭ་རེད། དེ་རེད། དེའི་རྗེས་ལ་ཧྥ་རན་སི་སྦྱང་ཆོག་གི་ཡོད་མ་རེད། ཧྥ་ཇི་སྦྱང་ཆོག་གི་ཡོད་མ་རེད། དེ་ཡིན་ཙང་དགེ་རྒན་དེ་གིས་དེའི་ཉིན་མོ་དེ་ད་ཁོ་རང་གི་གོས་ལོག་ཡག་ཚང་མ་གྱོན་བྱས་ཨ་ནི་དེ་ཉིན་མོ་དེ་སླེབས་ནས་ད་ཁོ་རང་གི་ད་དེ་གི་སྒྲུང་ཞིག་ཆགས་ཡོད། སྒྲུང་དེ་ནང་ལ་གཙོ་བོ་ག་རེ་ལབ་ན། ཧྥ་རན་སི་མི་རིགས་དེ་ཧྥ་རན་སི་མི་རིགས་ཆགས་ཏེ་ཁོང་ཚོའི་ངོ་བོ་དེ་སྐད་རིགས་རེད། སྐད་ཡིག་རེད། ད་དེ་གི་སྐད་ཡིག་བརླག་ཡག་གི་རང་དབང་དེ་དེ་རིང་ཉི་མ་ནས་རྫོགས་འགྲོ་གི་འདུག་ཟེར་ཡ་དེ་གི་སྒྲུང་དེ་རེད། སྒྲུང་དེ་དཔེ་མི་སྲིད་ད་འཛམ་གླིང་གི་རྒྱལ་ཁབ་མང་པོ་ཞིག་གི་སྐད་ཡིག་ནང་བསྒྱུར་བྱས་ཨ་ནི་སློབ་ཚན་བརླག་ཡག་གི་སློབ་གསོ་གི་སྒྲོམ་གཞི་འདི་བཞག་བཞག་ཡོད་རེད། དེ་འདྲའི་སྐབས་སུ་སྒྲུང་བྲིས་མཁན་གྱི་མི་དེ་སློབ་མ་ཞིག་རེད། ཡིན་ན་སློབ་མ་དེ་ཁོ་ན་ག་ལ་རེད། ངས་དོགས་སུ་ཁོ་ཡག་ལྟ་དེ་ཡི་གེ་ཞེ་པོ་ཞིག་ཤེས་གདོང་གར་ཞེ་པོ་ཞིག་འཛག་འདུག་ད་ཁོ། ད་ཁོ་ཚོས་ཀྱི་ང་ཚོ་མི་ལ་ཨ་ནི་བཙན་དབང་བསྐུལ་ནས་སྐད་ཡིག་གཞན་པ་རྒྱག་བཅུག་པ་མ་ཟད་ཞེ་པོ་དེ་ལ་ཡང་ག་ལེ་ག་ལེ་ཧྥ་རན་དབྱིན་ཇི་འཇར་མན་སྐད་རྒྱག་བཅུག་ཡག་གི་དེ་འདྲའི་གི་བཙན་དབང་ཅིག་བཏང་ས་རེད་ཨ་ཟེར་ཡག་གི་ཁོ་གི་ཕྲུ་གུ་དེ་གི་དེ་འདྲའི་ཚོར་བ་རེད། དེ་ཡིན་ཙང་ད་དེ་དངོས་གནས་དྲང་གནས་ད་ལྟའི་ཆར་དེ་འདྲའི་འདྲ་བོ་ཆགས་ཏེ་རྒྱ་ནག་གཞུང་གིས་བོད་མི་རིགས་ངོ་བོ་རྩ་མེད་བཏང་ཡག་དང་རིག་གཞུང་གི་བསྟི་གནས་མང་པོ་ཞིག་སྒོ་རྒྱག་ཡག་དེ་ག་རེ་བྱས་ན་རིམ་པས་བོད་མི་རིགས་རྒྱ་རིགས་ངོ་བོ་ཞིག་ལ་བསྒྱུར་ཡག་དེ་ཡིན་ཙང་ཨ་ལས་མི་རིགས་ཙམ་མ་ཟད་ཨ་ནི་རི་དང་ཆུ། ཤིང་དང་རྩི་ཤིང་། རི་དྭགས་སེམས་ཅན་ལ་སོགས་པ། ད་རྒྱ་ནག་ཁོ་ན་བཤད་པ་ནང་བཞིན་Chinese characteristic ཟེར་ཡ་དེ་གང་ལ་དེ་འདྲའི་གི་བརྗེ་ཡག་གི་ཉེན་ཁ་ཞིག་འདུག་དེ་ཡིན་ཙང་ང་ཚོའི་ངོས་ནས་དེ་ད་དེ་རིང་གི་བགྲོ་གླེང་འདི་ཡི་བརྒྱུད་ནས་དོན་ཚན་གྱི་གནད་དོན་དེ་ངོ་བོ་བསྟན་ཐུབ་ཡ། རྭ་རྒྱ་ཤེས་རིག་སློབ་གླིང་གི་བཞེད་པ་ཆེན་པོ་དེ་སྟོན་ཐུབ་ཡ། ཨ་ནི་བོད་རིགས་སྤུན་ཟླ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་ཞིག་ངོ་བོ་ཞིག་བསྟན་ཐུབ་ཡ། ལྷག་པར་དུ་རྒྱལ་སྤྱིའི་ཐོག་ལ་ཨ་ནི་རྒྱ་ནག་གི་སྲིད་བྱུས་ངན་པ་དེ་སྟོན་ཐུབ་ཡ་གི་དེ་འདྲའི་ཞིག་བྱུང་ཡག་གི་རེ་བ་བྱས་ནས་དེ་རིང་བགྲོ་གླེང་འདི་གོ་སྒྲིག་བྱས་བཞག་ཡོད། ཨ་ནི་བགྲོ་གླེང་ད་ལྟ་གཏམ་བཤད་བྱེད་མཁན་གྱི་སྐར་མ་20་བྱས། ཨ་ནི་བགྲོ་གླེང་ཆ་ཤས་ལེན་མཁན་ཚོ་གི་ད་ལྟ་སྐུ་ངོ་ཟླ་བ་ལགས་ཀྱིས་གཏམ་བཤད་མ་བྱས་སྔོན་ལ་ཨ་ནི་སྐར་མ་3ནས་5བར་སོ་སོ་གི་ད་བརྗོད་གཞི་དེ་དང་འབྲེལ་བའི་གི་ཐོག་ལ་ཨ་ནི་བསམ་ཚུལ་དང་གནད་དོན་ག་རེ་གླེང་རིགས་ད་བརྗོད་གཞི་དེ་དང་འབྲེལ་བའི་ཚིག་དེ་སྐོ་སློབ་གསོ་འདི་ལྟ་བུ་ཞིག་སྒོ་རྒྱག་ནས་བོད་མི་རིགས་ཀྱི་རིག་གནས་དང་རིག་གཞུང་ལ་གཏོར་སྐྱོན་འགྲོ་ཡ་དེའི་ཐོག་ནས་ཞུ་གི་ཡོད། ཨ་ནི་དེ་ནས་ཚར་བའི་རྗེས་ལ་ཨ་ནི་ང་རྣམ་པ་དེ་གསར་འགོད་པ་དང་གཞན་པ་ཚང་མ་གི་དྲི་བ་དྲིས་ལན་ག་འདྲ་ཡིན་འདུག་ཞེས་བྱེད་ཡ་ཡིན། ཨ་ནི་དེ་འདྲ་ཡིན་ཙང་དེ་རིང་གཏམ་བཤད་གནང་མཁན་དང་པོ་ཨ་ནི་བོད་མི་མང་སྤྱི་འཐུས་པད་མ་མཚོ་ལགས་ཨ་ནི་འགོ་འཛུགས་གནང་རོགས་གནང་ཞུ་ཡ་ཡིན། ཐོག་མ་དེ་ལ་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་འདི་འདྲའི་གི་ཛ་དྲག་པའི་གནས་སྟངས་ང་ཚོ་ཚང་མ་བློ་ཕམ་ཡོང་ཡག་གི་གནས་སྟངས་འདི་འདྲ་ཅིག་གི་སྐབས་ལ་ཡ་ཨ་ནི་ཅིག་ཁུར་ཅིག་བཞེས་ནས་འདི་འདྲའི་གི་ང་ཚོ་ཚང་མ་འཛོམས་ནས་སོ་སོ་ལ་ཅིག་སེམས་ཀྱི་སྡུག་བསྔལ་བསྟན་ས་ཟེར་ན་མི་འདུག་དཀའ་ངལ་བཤད་ས་གི་འདི་འདྲའི་སྡིངས་ཆ་ཅིག་བཟོས་གནང་བ་དེ་དངོས་གནས་ཐུགས་རྗེ་ཆེ་ཞུ་གི་ཡོད། འདི་འདྲའི་རིགས་དེ་ཚོ་ང་ཚོ་སྤྱི་བཏང་གི་སྤྱི་ཚོགས་དྲ་ལམ་ནས་མར་མང་པོ་བཤད་ཀྱི་ཡོད་རེད། ཨ་ནི་བྲིས་ཀྱི་ཡོད་རེད། ཡིན་ན་ཡང་འདི་ཡང་ང་རང་ཚོ་གཅིག་གིས་གཅིག་ལ་ཡ་གདོང་བསྟན་ནས་སྐད་ཆ་བཤད་ཡག་གི་དུས་ཚོད་ཅིག་ཡིན་དུས་ཨ་ནི་འདི་ ཅང་གི་འདི་འདྲའི་གི་རིགས་དེ་ཚོ་ལ་མ་འོངས་པ་ལ་ཡིན་ནའི་ང་ཚོ་ཅིག་གདུང་སེམས་མཉམ་སྐྱེད་དང་ནུས་པ་མཉམ་སྤུངས། ད་ལྟ་གོང་ནས་ཚོགས་གཞོན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་ང་ཚོ་གི་ཕྱོགས་གཅིག་ནས་གདུང་སེམས་མཉམ་སྐྱེད་དང་ནུས་པ་མཉམ་སྤུངས་རེད། ཕྱོགས་གཉིས་ནས་བོད་ནང་གི་བུ་མོ་ཚོ་གི་ཐ་ན་སོ་སོ་གི་ཚེ་སྲོག་ཡན་ཆད་འབེན་ལ་བཞག་ནས་གནང་བཞག་པའི་ང་ཚོའི་སྐད་དང་ཡི་གེ་ང་ཚོའི་གི་མི་རིགས་ཀྱི་ཆེད་དུ་བློས་གཏོང་གནང་བཞག་པ་དེ་ལ་ཐུགས་རྗེ་ཆེ་ཨ། ང་ཚོ་ཚོར་བསྡད་ཡོད། ང་ཚོ་ག་དུས་ཡིན་ནའི་ང་ཚོ་ལུས་ཀྱི་ཐོག་ནས་ཁ་ཁ་ཡོད་པ་ཡིན་ན་ཡང་སེམས་ཀྱི་ཐོག་ནས་ང་ཚོ་དུས་ནམ་ཡང་གཅིག་པ་ཡིན་ད། ང་ཚོ་གཅིག་ཏུ་ཡོད་ད་ཟེར་ཡ་གི་འདི་འདྲའི་གི་ཚོར་བ་ཅིག་བསྟན་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཡིན་འདུག་ཨ་ནི་སྙིང་ཐག་པ་ནས་སྲིད་བྱུས་ཉམས་ཞིབ་ཁང་གི་དབུ་འཛིན་ཨ་ནི་འགན་འཛིན་གཞོན་པ་ཨ་ནི་ལས་བྱེད་ཚང་མ་ལ་ཡ་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ད་འདི་ལ་འཛོམས་བསྡད་པའི་གི་ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་དང་ཨ་ནི་ད་ལྟ་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་དང་པད་མ་ལགས་ཅིག་དངོས་གནས་གལ་ཆེན་དོན་ཆེན་དེ་གཟིགས་ནས་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་ད་ཁ་སང་ངས་ཕལ་ཆེར་ཐད་གཏོང་ཡིན་ས་རེད་བསམ་སོང་། ཐད་གཏོང་ཡིན་པ་ཡིན་ན་ད་མདོར་བསྡུས་ཅིག་བཤད་དགོས་བསམ་སོང་། ད་ཡིན་ན་ཡང་ཐད་གཏོང་མིན་པ་ཡིན་དུས་ནས་ད་གང་ལྟར་མར་ནར་ནས་དེ་བཤད་བཞག་ཡིན། སྐར་མ་20་ཟིན་སོང་ན་ཁོ་ཅིག་ཚོད་འཛིན་གནང་རོགས་གནང་། ཨ་ནི་ད་ངས་ཐོག་མ་ག་བ་ནས་འགོ་ཚུགས་ཀྱི་ཡིན་ཟེར་ན། སྤྱིར་བཏང་ངས་བརྗོད་གཞི་སྒང་ལ་མ་འགྲོ་སྔོན་དེ་ལ་ཡ། དེ་གསར་འགྱུར་དེ་ཐོག་མ་ང་དང་འབྲེལ་བ་ག་འདྲ་ཆགས་རེད་ཟེར་ཏེ་ང་དེ་ཅིག་བཤད་འདོད་བྱུང་། ང་དེ་རིང་འདི་ལ་སླེབས་པ་དེ་ཡང་ང་རང་གསར་འགོད་པ་ཅིག་ཡིན་པའི་ཆ་ནས་འདི་ལ་སླེབས་ཡོད་དུས་ཨ་ནི་ངས་དེའི་སྐོར་ལ་ཅིག་བཤད་འདོད་བྱུང་། ཨ་ནི་ད་སྤྱི་ཟླ་7་པའི་གི་ཚེས་14་གི་ཉི་མ་དེ་གནས་ཚུལ་དེ་ལྷག་པ་རེད། ཞོགས་ཀའི་ཆུ་ཚོད་5་དང་སྐར་མ་35་གི་ཐོག་ལ་ཡ། ཨ་ནི་ནམ་རྒྱུན་བོད་ནང་ལ་ཡ་འབྲེལ་བ་ཞེ་པོ་གནང་བསྡད་མཁན་གྱི། ཨ་ནི་ང་ཚོ་ལ་ཡིན་ནའི་གནས་ཚུལ་མང་པོ་མཁོ་སྤྲོད་གནང་བསྡད་མཁན་དེ་འདྲ་ཅིག་གིས་ཧོབ་དེ་ག་ལ་ཁ་པར་སླེབས་སོང་། ད་བསམ་བློའི་ནང་ག་རེ་ཡིན་ན་བསམ་སོང་། ད་ཅིག་གནས་ཚུལ་ཅིག་ད་ཡོད་རེད་བསམ་སོང་། ཨ་ནི་ལམ་སང་ཡར་ཅིག་བཀྱགས་པ་ཡིན། ད་དཔེ་བསགས་སོང་ས། ཆུ་ཚོད་2་ཀྱི་གོང་དེ་ལ་ཡ། ཨ་ནི་རྒན་འཇིགས་མེད་རྒྱལ་མཚན་གྱི་སློབ་གྲྭ་དེ་སྒོ་བརྒྱབ་སོང་ས། ད་དཀོན་མཆོག་ཨ་ཁ་ད་ང་ཅིག་ཡིད་མ་ཆེས་པ་འདྲ་ཅིག་བྱུང་སོང་། གང་ཡིན་ཞུས་པས་ན། སྤྱི་ཟླ་6་པའི་གི་ཚེས་18་ཀྱི་ཉི་མ་དེ་ལ་རྒན་འཇིགས་མེད་རྒྱལ་མཚན་ལགས་པེ་ཅིང་ནས་ཚུར་ཕེབས་ཡོང་། སྐབས་དེ་དུས་གནམ་གྲུའི་ནང་ལ་ཡ་རྩོམ་ཡིག་ཅིག་བྲིས་གནང་ཞིང་། ད་ཕ་གི་ནས་པེ་ཅིང་ནས་ལས་དོན་གལ་ཆེན་པོ་དེ་ཚོ་བསྒྲུབས་སོང་། ད་དངོས་གནས་བདེན་པ་ཡོད་པ་ཡིན་ན་གང་ལྟར་སོ་སོ་གི་བློ་སྤོབས་དེ་མ་ཉམས་པ་ཡིན་ན་དོན་དག་དེ་འགྲུབ་ཀྱི་འདུག་ཨ་ཟེར་དེ་འདྲའི་གི་རྩོམ་ཡིག་ཅིག་མཐོང་སོང་། དེའི་རྗེས་ལ་ཡང་སྤྱི་ཟླ་6་པའི་ཚེས་28་ཀྱི་ཉི་མ་དེ་ལ་ཡང་ཁོང་གིས་སྤྱི་ཚོགས་དྲ་ལམ་ལ་མར་ད་གང་ལྟར་དཀའ་ངལ་མང་པོ་ཅིག་འཕྲད། ཉེས་འཛུགས་དང་སྐྱོན་འཛུགས་མང་པོ་ཅིག་བྱས་པའི་མཐའ་མ་དེ་ལ་ཡང་རྒྱལ་ཁ་ཅིག་ཐོབ་སོང་ཟེར་ཁྲིམས་ཀྱི་སྒང་ནས་དེ་འདྲའི་གི་རྩོམ་ཡིག་ཅིག་བྲིས་གནང་ཞིང་། ད་དེ་ཚོ་ཅིག་མཐོང་དུས་ཨོ་ད་འགྲིག་འགྲིག་ཤག་ད་དངོས་གནས་ཡག་པོ་ཡོང་ཡོད་ས་རེད་བསམ་པའི་གི་སོ་སོ་ཚོར་བ་དེ་ཡོད་རེད་བ། ད་ཧོབ་དེ་ག་ལ་དེ་རིང་ཞོགས་ཀའི་ཆུ་ཚོད་2་ཀྱི་གོང་དེ་ལ་སྒོ་བརྒྱབ་ནས་ད་ད་ལྟ་སྤུ་གུ་ཚོ་ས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 ་ལ་ལོག་འགྲོ་གི་འདུག་ཟེར་དུས་དངོས་གནས་བསམ་བློའི་ནང་ཅིག་མ་ཤོང་བ་འགྲོ། ག་རེ་བྱས་པ་ཡིན་ན་ཧོབ་དེ་ག་ལ་དེ་འདྲའི་གློ་བུར་དུ་ག་རེ་བྱས་ནས་བརྒྱབ་ཡིན་ན་བསམ་པ་གི་ཚོར་བ་དེ་བྱུང་སོང་ལ། ང་ཚོ་གསར་འགོད་པ་དེ་འདྲ་དཔལ་ལྡན་ལགས་ཕེབས་ཤག་ཨ་ནི་ང་ཚོ་གཉིས་ད་ཡར་འབྲེལ་བ་བྱེད་མར་འབྲེལ་བ་བྱེད་མཚན་གྱི་ཆུ་ཚོད་12་ཙམ་བར་དུ་དེ་སྒང་ལས་ཀ་བྱེད་བསྡད་ཡིན། དེའི་ལས་ཀ་བྱེད་པའི་གི་བརྒྱུད་རིམ་གྱི་ཁྲོད་ནས་ད་ང་ཚོ་བོད་ཕྱི་ནང་གཉིས་ཆ་ལ་ཡོད་པའི་གི་བུད་མེད་ཚོ་གི་སྤྱི་ཚོགས་དྲ་ལམ་ནས་མར་ངུ་སྙིང་ངུ་གི་འདུག་རྩོམ་ཡིག་བྲིས་གི་འདུག་བསྒྲགས་གཏམ་སྤེལ་གི་འདུག་བློ་ཕམ་ཆེན་པོ་ཡོད་པ་བློ་འཚབ་ཆེན་པོ་ཡོད་པ་བསྟན་སོང་། ད་དེའི་གསར་འགྱུར་དེ་སྤེལ་ཚར་བའི་གཞུག་གུ་ལ་ད་ག་རེ་བྱས་རུང་ང་ཚོ་ད་དུང་བསམ་བློའི་ནང་ཅིག་ཁྱོན་ནས་ག་རེ་ཟེར་ཅིག་སོ་སོ་ད་དུང་ཅིག་བྱེད་ཡ་ཡོད་ན་ད་ག་རེ་བྱེད་དགོས་ཡོད་ན་བསམ་ཡ་གི་བསམ་བློ་དེ་ལྷག་འདུག་གང་ལྟར་ངས་དེའི་མཚམས་བར་དུ་བཞག་གི་ཡིན། གང་ལྟར་འདི་འདྲའི་གི་ཅིག་ཛ་དྲག་པོ་གནས་ཚུལ་ཅིག་གློ་བུར་དུ་ཁྲིམས་ཀྱི་བརྒྱུད་པ་མང་པོ་ཅིག་བརྒྱུད་ནས་གཙང་མ་ཆགས་སོང་བ་ཅིག་ལ་གློ་བུར་དུ་འདི་འདྲ་ཅིག་ག་རེ་བྱས་ནས་བྱུང་བ་རེད་ཟེར་ཏེ་ང་ཚོ་ཚང་མའི་བསམ་བློའི་ནང་དྲི་བ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་གང་ལྟར་ད་དེ་རིང་ངེད་ཀྱི་བརྗོད་གཞི་དེ་རྭ་རྒྱ་ཤེས་རིག་ནོར་བུའི་གླིང་གི་བསླབ་པ་སློབ་གཉེར་གྱི་ཐོག་ལ་ཡང་དཀའ་ངལ་ག་རེ་འཕྲད་རེད་ཟེར་དེ་རེད། སྤྱིར་བཏང་གི་ད་ངའི་རོགས་པ་གིས་འདི་གང་གསུང་གི་རེད་དེ། རྭ་རྒྱ་ཤེས་རིག་ནོར་བུའི་གླིང་ལྟ་བུ་ཅིག་ལ་མཚོན་པ་ཡིན་ན། གླིང་སྨད་ཟེར་དུས་ཨ་ནི་ཁོ་རང་གཞི་རིམ་གྱི་སྡེ་ཚན་གཅིག་དང་། གླིང་སྟོད་ཟེར་དུས་ཨ་ནི་ཅིག་ཁོ་ཆེད་ལས་སློབ་སྦྱོང་གི་སྡེ་ཚན་གཅིག་གླིང་སྟོད་ཟེར་དུས། ད་སྟོད་དང་སྨད་ཟེར་ནས་བསྡད་ཡོད་དུས་ད་དེ་གླིང་སྨད་ལྟ་བུ་ཅིག་ཡིན་པ་ཡིན་ན་ཁོ་ཅིག་ སྔོན་འགྲོ་ནས་འབྲིང་རིམ་བར་འགྲོ་ཞིག་རེད། ད་གླིང་སྟོད་ཟེར་དུས་ད་ང་རང་ཚོའི་བསླབ་པ་སློབ་གཉེར་གྱི་ཐོག་ནས་བལྟས་པ་ཡིན་ན་མཐོ་རིམ་སློབ་གཉེར་ཁང་ཅིག་ཆགས་བསྡད་པ་རེད་ད། ད་འདི་གི་ད་དཔེ་བཞག་ན་ཅིག་གཞི་རིམ་གྱི་དེ་འདྲ་ཞིག་ཡིན་ན། བོད་ཡིག་ཨིན་ཇི། རྒྱ་ཡིག་གི་ཐོག་ནས་འབྲིང་རིམ་བར་དུ་བྱས། ཨ་ནི་དེའི་རྗེས་ནས་འབྲིང་རིམ་མཐར་ཕྱིན་ག་ལ་མོ་དེ་ལ་ཨ་ནི་ཅིག་སོ་སོ་སོ་ང་ཆེད་ལས་གདམ་གི་ཡིན་ཟེར་ན་ཆེད་ལས་མ་འདྲ་བ་དྲུག་འདུག་བོད་སྐད་ཡིག་གི་ཚད་མཐོ་གི་ཆེད་ལས་སློབ་སྦྱོང་ཅིག་དང་། ཆེད་སྦྱོང་ཅིག་དང་། ཨ་ནི་ཅིག་ཨིན་ཇིའི་ཆེད་སྦྱོང་གི་འཛིན་གྲྭ། གསོ་བ་རིག་པའི་ཆེད་སྦྱོང་། ཨ་ནི་བཟོ་རིག་པའི་ཆེད་སྦྱོང་། ཨ་ནི་ད་ང་ཚོས་ཅིག་དཔེ་བཞག་ན་ད་ལྟ་རྩིས་འཁོར་ཟེར་གི་འདུག་རྩིས་འཁོར་གྱི་སྡེ་ཚན། ཆེད་སྦྱོང་གི་སྡེ་ཚན། དེ་ནང་བཞིན་གྱི་ང་ཚོ་ཅིག་ད་དེ་སྡེ་ཚན་དེའི་གི་ཆེད་ལས་ཀྱི་སྡེ་ཚན། ཆེད་སྦྱོང་གི་སྡེ་ཚན་གསར་ཤོས་འགྲོ་དེ་བོད་ཀྱི་འཛུགས་སྐྲུན་གྱི་ལག་རྩལ་ཆེད་སྦྱོང་ཟེར་དེ་རེད་ཤག་ད་དེ་ཚོ་ཡིན་ན་དངོས་གནས་ཀྱི་ཅིག་ག་སོ། ང་རང་ཚོ་གི་ཅིག་བོད་ནང་གི་མཐོ་རིམ་སློབ་གཉེར་ཁང་དེ་ཚོའི་ནང་ལ་ཡི་མེད་རྒྱུ་དེ་འདྲ། ང་རང་ཚོ་བོད་པ་ལ་ཁ་ཚ་དགོས་གཏུགས་ཀྱི་འཚོ་བའི་ཁྲོད་ལ་ཡང་དགོས་བསྡད་པའི་གི་དེ་འདྲའི་གི་ཆེད་སྦྱོང་སྡེ་ཚན་མ་འདྲ་བ་གསུམ་དྲུག་འགྲོ་ཞིག་འདུག་དེ་འདྲའི་ཅིག་གི་ད་ང་རང་ཚོ་གི་ད་ཁ་སང་གནས་ཚུལ་དེ་ཚོ་སློང་ཅིག་སྤྱི་ཚོགས་བརྒྱུད་ལམ་ནང་མར་སླེབས་ཡོང་དུས་ཙ་ནས། 94ནས་2021གི་བར་དུ་སློབ་གྲྭ་དེ་ནས་སློབ་ཕྲུག་2200དང་ལྷག་ཅིག་ཐོན་ཡོད་རེད་ཟེར་གྱི་ཡོད་རེད། དགེ་རྒན་250མ་ཟིན་ཅིག་དེ་ནས་ཐོན་ཡོད་ཟེར་གྱི་ཡོད་རེད། བོད་ཀྱི་ཁེ་ལས་བ་གཞོན་སྐྱེས་600ལྷག་ཅིག་དེ་ནས་ཐོན་ཡིན་ཟེར་གྱི་ཡོད་རེད། ད་ཡིན་ན་ཡང་ང་ཚོ་ཅིག་ཕྱི་དེ་ལོག་ནས་བསམ་བློ་ཅིག་བཏང་བ་ཡིན་ན་དེ་2021གི་གྲངས་ཀ་ཅིག་རེད། ད་ལོ་ལོ་གཅིག་པོ་ལ་སློབ་གྲྭ་དེ་ནས་སློབ་ཕྲུག་120ལྷག་ཅིག་མཐར་ཕྱིན་ཤག་ད་དེ་ང་ཚོ་གི་བསམ་བློ་ཅིག་བཏང་ནས་དེའི་གྲངས་ཚད་དེ་བསམ་བློ་ཅིག་བཏང་བ་ཡིན་ན། ད་སློབ་གྲྭ་དེ་ནས་ང་ཚོའི་བོད་ཁུལ་ལ་བོད་ཆོལ་ཁ་གསུམ་གྱི་ཁུལ་ལ་ཡ་ཨ་ནི་ཅིག་གཞོན་སྐྱེས་ཤེས་ཡོན་པ་ཆེད་ལས་སློབ་སྦྱོང་ཐོན་བསྡད་པ་ཅིག་གི་2500ཉུང་མཐའ་ལ་ཐོན་ཚར་ཤག་དེ་འདྲའི་ཅིག་གི་ཨ་ནི་ང་ཚོ་གི་སྤྱི་ཚོགས་ལ་ཡ་ཅིག་ཞབས་ཕྱི་ཞུས་བསྡད་པའི་དངོས་གནས་ད་ལྟ་གོང་ནས་ཁོང་གིས་ཚོགས་གཞོན་མཆོག་ནས་གསུངས་པ་ནང་བཞིན་གྱི་དངོས་གནས་ཅིག་མི་ཞིག་ཡིན་ན་མི་དཔེ་དར་ལ་བབས་བསྡད་པ། ལས་ཀ་ག་རེ་བྱས་ནས་བྱེད་ཐུབ་པ། སེམས་ཤུགས་ཡོད་པ། ཁྲག་ཚ་བོ་ཡིན་པའི་གི་དེ་འདྲའི་གི་དུས་ཚོད་ཅིག་ལ་ཡ་སྒོ་བརྒྱབ་སོང་དུས། ཨ་ནི་ང་ཚོ་ལ་བློ་ཕམ་ཆེན་པོ་ཅིག་དང་ང་ཚོ་གི་དེ་ག་རེ་བྱེད་དགོས་རེད་ཟེར་དེ་ཡིན་དང་ཡིན། ང་ཚོ་ཚོར་བ་ཆེན་པོ་ཡོད་རེད། ད་ཡིན་ན་ཡང་ང་ཚོ་གི་ཅིག་རྭ་རྒྱ་ཤེས་རིག་ནོར་བུའི་གླིང་དེ་ཅིག་བདེ་བོ་སྐྱིད་པོ་བྱས་ནས་དེ་འདྲའི་གི་དར་རྒྱས་ཆེན་པོ་ཅིག་སོང་རེད་པས་ཟེར་ན་དེ་འདྲ་མ་རེད། རྒན་འཇིགས་མེད་རྒྱལ་མཚན་གྱིས་93པའི་93གི་སྤྱི་ཟླ་8པའི་ཚེས་15ནས་མགོ་ལོག་ཁུལ་སྲིད་གཞུང་ལ་ཡ་སྙན་ཞུ་སྤྲད། ངས་སློབ་གྲྭ་ཞིག་བཙུགས་ཀྱི་ཡིན་ཟེར་ནས་94གི་སྤྱི་ཟླ་8པའི་ནང་བར་དུ་ཁྱོན་ནས་ཡ་མེད་བཏང་ཤག་ད་ཁོང་དང་ཁ་ཐུག་གི་འབྲེལ་བ་ཡོད་རྒྱུ་དེ་འདྲ་མཉམ་དུ་ངས་སྐད་ཆ་བཤད་པས། སྐབས་དེ་དུས་རྒན་འཇིགས་མེད་རྒྱལ་མཚན་གྱིས་དེ་འདྲ་གསུང་གི་རེད་ཟེར། ད་ཐད་ཀར་གྱི་འབྲེལ་བ་ཡོད་རྒྱུ་གི་ལས་ཁུངས་དེ་ཚོའི་ནང་འགྲོ་འགྲོ་ནས་ཐེངས་མ་25རེ་ང་འགྲོ་ཡིན་ཟེར། ད་ཕ་རོལ་ཅིག་ཡང་ཁོ་སླེབས་སོང་། ཡང་སྐུ་ཞབས་དེ་སླེབས་སོང་ཟེར་ནས་ཉོབ་སྣང་ཅིག་འདུག་ཟེར། གཡོར་གི་འདུག་ཟེར། དེ་འདྲའི་གི་ཅིག་སྐུ་ལས་ཅིག་བསྐྱོན་ནས་མཐའ་མ་དེ་ལ་ཡ་ད་94གི་སྤྱི་ཟླ་8པ་9པ་ནང་ལ་ད་ཆོག་མཆན་ཅིག་ཐོབ། སྤྱི་ཟླ་12ནང་ལ་གཞི་ནས་དངོས་སུ་འགོ་བཙུགས་ཐུབ་ཡོད་རེད། ད་དེ་འགོ་དེ་ག་འདྲ་བཙུགས་ཐུབ་ཡོད་རེད་ཟེར་འོང་དུས་ང་ཚོ་ཚང་མས་ཨོ་ད་གཞུང་གིས་ཅིག་རོགས་པ་ཞེ་པོ་ཅིག་བྱས་མིན་འགྲོ་བསམ་གི་རེད། ཡིན་ན་ཡང་། སློབ་གྲྭ་དེ་འགོ་བཙུགས་པའི་སྐབས་ལ་རྒན་འཇིགས་མེད་རྒྱལ་མཚན་གྱི་ལོ་རྒྱུས་ནང་བལྟ་བ་ཡིན་ན། སྒོར་མོ་3000མ་ཟིན་ཅིག་སོ་སོ་སོའི་སྦ་ཁུག་ནང་ནས་བཏོན་ནས་དེ་ནས་འགོ་བཙུགས་རྒྱུ་རེད་དོ། སློབ་ཕྲུག་བརྒྱད་དགུ་ཅིག་ནས་འགོ་བཙུགས་རྒྱུ་རེད་ཤག་དེ་འདྲའི་ཅིག་ནས་འགོ་བཙུགས་ནས། མཐའ་མ་དེ་ལ་ཡ་ཅིག་དཔེ་བཞག་ན། ད་ཅིག་སློབ་གྲྭ་ཅིག་ས་ཆ་ཅིག་ར་དེ་བཙུགས་ཀྱི་ཡིན་ཟེར་དུས། དངོས་གནས་ས་གནས་རང་གི་ཅིག་མང་ཚོགས། ས་གནས་རང་གི་རྭ་རྒྱ་དགོན་པ་གི་ཅིག་དགེ་འདུན་པ་དེ་ཚོ་མཉམ་རུབ་ཅིག་ཐ་ན་ཅིག་ཤིང་ནགས་ནང་ལ་དཔེ་དེ་ཉི་མ་ཉི་ཤུ་རྩ་གྲངས་ལས་དཔེ་དེ་ཤིང་ནགས་ནང་སོང་ནས་སྡོང་པོ་དེ་ཚོ་བཅད། དེ་མར་རྨ་ཆུའི་ནང་མར་བསྐུར། དེ་མར་རྨ་ཆུ་གི་འདབས་ལ་སླེབས་ཡོང་དུས་ཨ་ནི་ཁོང་ཚོ་ཅིག་ཞགས་པ་བཏབ་ནས། ང་ཚོ་འབྲོག་པ་ཞགས་པ་བཏབ་ཟེར་དེ་ད། འདྲེ་ང་དེ་འདྲ་ད་ཐག་པ་རིང་པོ་དེ་འདྲ་གི་ཐག་པ་བཏང་ནས་རྦད་དེ་རྨ་ཆུའི་ནང་ནས་སྡོང་པོ་རེ་རེ་རེ་ཚུར་བཏོན། དེ་ཡ་དགོན་པ་ཀར་སློབ་གྲྭ་ལ་འཁྱེར། དེ་གི་ད་ཁང་པ་རྒྱག་བཞག་རྒྱུ་དེ་འདྲ་རེད་ཤག་ད་དེ་འདྲ་གི་དཀའ་སྡུག་མང་པོ་ཞིག་བརྒྱུད་ནས་གང་ལྟར་ཅིག་94གི་ལོ་དེ་ལ་ཨ་ནི་རྭ་རྒྱ་ཤེས་རིག་ནོར་བུའི་གླིང་ད་ཅིག་དངོས་སུ་བསླབ་པ་སློབ་གཉེར་འགོ་བཙུགས་པ་དང་། ཨ་ནི་2002་ཀྱི་ལོ་ལ་ཨ་ནི་རྩྭ་ཐང་བུ་མོ་སློབ་གྲྭ་དེ་འགོ་འཛུགས་ཐུབ་པ་བྱུང་བ་རེད། རྩྭ་ཐང་བུ་མོ་སློབ་གྲྭ་དང་ཨ་ནི་ད་ལྟ་གངས་ལྗོངས་ཤེས་རིག་ནོར་བུ་གླིང་སྒོ་མ་ཕྱེ་སྔོན་ལ་རྒན་ལགས་ཀྱིས་དེ་འདྲ་ཅིག་གསུངས་ཤག་མ་འོངས་པ་ལ་ཡ་ང་ཚོའི་བོད་མི་རིགས་ཀྱིས་སོ་སོ་རྐང་པའི་སྒང་ལངས་ཐུབ་པ་ཅིག་དང་འགན་འཁྱེར་ཐུབ་པ་ཅིག་གོ་སྐབས་ཡོད་པ་ཅིག་ཆགས་དགོས་ན། ང་ཚོ་གཡུང་མོ་ལུག་ད་གཡུང་མོ་ཟེར་ན་ད་ཅིག་ད་ཉམ་ཆུང་ཆུང་ད་ཅིག་ནུས་པ་མེད་རྒྱུ་དེ་འདྲ་ལུག་ནང་བཞིན་བྱས་ནས་ཡོང་ཡ་ཡོད་མ་རེད། ང་ཚོ་ག་དུས་ཡིན་ནའང་སོ་སོ་གི་ནུས་པ་ཡ་སྤེལ་ཐུབ་པ་ཅིག་དང་ཤེས་ཡོན་ཡོད་པ་ཅིག་ཆགས་པ་ཡིན་ན་ད་གཟོད་ང་ཚོ་སོ་སོའི་རང་ས་རང་གཉེར་ནས་རྐང་པ་བཙུགས་ཐུབ་ཀྱི་རེད། ང་ཚོ་གཞོན་སྐྱེས་ཚོ་གིས་སོ་སོའི་ལུང་པ་དང་སོ་སོའི་ས་ཆ་དེ་ནས་རྐང་པ་བཙུགས་ཐུབ་ཀྱི་རེད། འགན་འཁྱེར་ཐུབ་ཀྱི་རེད་སྤྱི་ཚོགས་ལ། ད་ག་ནང་བཞིན་གྱི་གངས་ལྗོངས་ཤེས་ག་རེ་ཟེར་བུ་མོ་སློབ་གྲྭ་འདྲ་བོ་ཅིག་ཡིན་ན། བུ་མོ་གི་སློབ་གསོ་དེ་ཨ་མའི་སློབ་གསོ་རེད། ཨ་མའི་སློབ་གསོ་དེ་མི་རིགས་གཅིག་གི་ཆེས་ཐོག་མའི་གི་སློབ་གསོ་རེད། མི་རིགས་གཅིག་གི་སློབ་གསོ་དེ་ཨ་མ་ནས་འགོ་བརྩམ་གི་ཡོད། ཨ་མ་ལ་ག་ཚོད་ཀྱི་ཤེས་ཡོན་ཡོད། ག་ཚོད་ཀྱི་ཅིག་བསམ་བློ་ཡག་པོ་ཡོད། ག་ཚོད་ཀྱི་བྱམས་དང་སྙིང་རྗེ་ཡོད་ན། དེ་གི་བསྐྱངས་ཡོང་པའི་གི་བུ་ཕྲུག་ཚོ་དང་བུ་ཕྲུག་དེ་ཚོ་གི་ཁྱབ་བསྡད་པའི་གི་སྤྱི་ཚོགས་དེ། ག་དུས་ཡིན་ན་རེ་བ་ཡོད་མཁན་ཅིག་དང་ནུས་པ་ལྡན་པ་ཅིག་ཆགས་ཀྱི་རེད། ད་དེ་རྒན་ལགས་ཀྱིས་སློབ་གྲྭ་ཁག་གཉིས་དེ་བོད་ནང་སྐད་གྲགས་ཆོད་བསྡད་པའི་སློབ་གྲྭ་ཁག་གཉིས་དེ་ཐོག་མའི་གི་དགོངས་པ་ག་འདྲ་འདྲ་བོ་ཅིག་གི་སྒང་ནས་བཙུགས་ཤག་ཟེར་དུས་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་རེད། ད་ང་ཚོ་གི་ད་རྭ་རྒྱ་ཤེས་རིག་ནོར་བུའི་གླིང་གི་འདི་འདྲའི་གི་ད་ཅིག་བསླབ་པ་སློབ་གཉེར་ཐོག་ལ་སྐུ་ལས་བསྐྱོན་དེ་འདྲ་བྱས་ནས་ཨ་ནི་ད་ག་རེ་འདྲ་བོ་ཅིག་ཐོབ་ཡོད་ན་ཟེར་དུས། དཔེ་ཅིག་བཞག་ན། 2011་གི་རྗེས་2012་ཀྱི་འགོ་དུ་བ་ལ་ཨ་ནི་རྒན་འཇིགས་མེད་རྒྱལ་མཚན་གྱིས་ད་ལྟ་ཉི་ཧོང་གི་དོན་གཅོད་དང་ཨ་རིའི་དོན་གཅོད་ལ་འབྲེལ་བ་ཞུས་ནས་ཨ་ནི་ང་ཚོའི་སློབ་གྲྭ་ནང་གི་སློབ་ཕྲུག་གང་མང་མང་ཅིག་ད་ཉི་ཧོང་དང་ཨ་རི་ལ་ཡ་བསླབ་པ་སློབ་གཉེར་བྱེད་ཡ་གོ་སྐབས་ཅིག་གནང་རོགས་བྱེད་ཟེར་ནས་ཞུས་དུས་ཨ་ནི། རྩྭ་ཐང་བུ་མོ་སློབ་གྲྭ་དང་ཨ་ནི་གངས་ལྗོངས་ཤེས་རིག་ནོར་བུའི་གླིང་གཉིས་ཆ་ནས་སློབ་ཕྲུག་86་87་ཅིག་ལེན་ཤག་ད་དེ་འདྲ་ཅིག་ང་ཚོའི་སློབ་གྲྭ་ཁག་ནང་སློབ་གཉེར་བྱས་ན་འགྲིག་གི་རེད་ཟེར་ནས་ཐ་ན་ཁོང་ཚོ་གི་པའི་ཕྱི་སྐྱོད་ཀྱི་ལག་ཁྱེར་དང་མཐོང་མཆན་ནས་ཞུས་ཚར་ཤག་མཐོང་མཆན་ཞུས་ནས་ད་སྤུ་གུ་ཚོ་ཕར་86་དེ་ཕར་བཏང་གི་ཡིན་ཟེར་ནས་བཏང་འགྲོ་བཏང་འགྲོ་ཡོད་པའི་སྐབས་དེ་ལ་རྒྱ་ནག་གཞུང་བཀག་ཤག་དེ་འགྲོ་དགོས་ཡ་ཡོད་མ་རེད། ཁྱེད་རང་ཚོ་ཆེད་ལས་སློབ་སྦྱོང་བྱེད་ཀྱི་ཡིན་ན་རྒྱ་ནག་ལ་དེ་འདྲའི་གི་ཆེད་ལས་སློབ་སྦྱོང་བྱེད་ས་གང་དེ་ཡོད། ཁྱེད་རང་ཚོ་དཔེ་དེ་ག་བ་སློབ་སྦྱོང་བྱེད་ག་འགྲོ་ཡིན་ནའི་དེ་འགྲོ་ཆོག་ཆོག་ཡིན། ཁྱེད་རང་ཚོ་དེ་འདྲས་ཅིག་ཕྱི་རྒྱལ་སོང་ཕ་མ་དང་ཁ་ཐག་རིང་པོ་ཆགས། སོ་སོའི་སྤྱི་ཚོགས་དང་ཁ་ཐག་རིང་པོ་ཆགས། དེ་འདྲའི་དཀའ་ལས་རྒྱབ་དེ་འདྲ་དགོས་མ་རེད། ཐག་རིང་པོ་འགྲོ་དགོས་མ་རེད། ང་རང་ཚོས་རྒྱ་ནག་རང་ནས་སློབ་སྦྱོང་བྱེད་ཤོག་ཟེར་ནས་ཁྱོན་བཏང་མི་འདུག་ད་དེ་འདྲའི་འགྲོ་ང་ཚོའི་སློབ་ཕྲུག་དེ་86་ཅིག་ལ་ཉུང་མཐའ་ལ་86་ལ་གོ་སྐབས་དེ་འདྲའི་བྱུང་རེད། དེ་ཡང་ང་རང་ཚོ་གི་ཅིག་མི་གི་དཀའ་ལས་བརྒྱབ་ནས་དཔེ་དེ་འབྲེལ་བ་བཙུགས་སོང་མ་གཞི་ཅིག་རྒྱ་ནག་གཞུང་གིས་དེ་འདྲའི་འབྲེལ་བ་བཙུགས་བཞག་དང་བཟོས་བཞག་མ་རེད། ཡིན་ན་ཡང་གོ་སྐབས་དེ་ཤོར་ཤག་དེ་ནང་བཞིན་གྱི་རྒན་འཇིགས་མེད་རྒྱལ་མཚན་ལྟ་བུ་ཅིག་ལ་མཚོན་པ་ཡིན་ན། དངོས་གནས་བྱས་ན་སྔོན་མ་ཅིག་མགོ་ལོག་ཁུལ་དང་ཨ་ནི་ཅིག་རྨ་ཆེན་རྫོང་གི་ཧྲི་ཀྲུའུ་དང་ཨ་ནི་དམངས་ཆེན་འཐུས་མི་དེ་འདྲ་རེད། དེའི་ནང་ལ་ཕེབས་ཡོང་དུས་ཙ་ནས་ད་དམངས་འཐུས་དང་ཧྲི་ཀྲུའུ་གི་ཚོགས་འདུ་རེ་རེ་ཚོགས་ཡོང་དུས་ད་ས་གནས་ཀྱི་གནས་ཚུལ་མང་པོ་ཅིག་གོ་བསྡུར་བྱས་བཤད་དགོས་ཡོད་དུས་གོ་བསྡུར་སྦྱང་བཤད་བྱེད་དགོས་ཡོད་དུས། རྒན་འཇིགས་མེད་རྒྱལ་མཚན་ལགས་ཀྱིས་དབུས་པའི་གི་ཨ་ནི་ཅིག་གི་བླ་མ་མཁན་པོ་སྤྲུལ་སྐུ་དེ་འདྲ་ད་ཧྲི་ཀྲུའུ་ནང་ཡོད་བསྡད་པ། ཨ་ནི་ཅིག་གི་དམངས་འཐུས་ནང་ཡོད་བསྡད་པ་དེ་ཚོ་ད་ས་གནས་མི་མང་གི་བསླབ་པ་སློབ་གཉེར་ད་ཅིག་མི་རིགས་ཀྱི་སློབ་གསོ་གི་ཐོག་ལ་ཡ་ཤུགས་ཆེན་པོ་ཞེ་པོ་ཅིག་སོང་ཡོང་དུས། རྨ་ཆེན་རྫོང་གི་རྫོང་དཔོན་དེ་སྐབས་དེ་དུས་རྒྱ་མི་ཞིག་རེད་ཤག་གཞུག་ལ་ཁོང་ཚོ་ཕུད་བཞག་འདུག་ད་དེ་གྲངས་ཀ་དེ་རག་མི་འདུག་མ་གཏོགས་སྐབས་དེ་དུས་མཁན་པོ་དང་བླ་མ་སྤྲུལ་སྐུ་དེ་འདྲ་རྒན་འཇིགས་མེད་རྒྱལ་མཚན་ལགས་ཚུད་པའི་གི་ཁ་ཤས་ཅིག་ཕུད་བཞག་དེ་ནང་མ། བས་ཕུད་ནས་ད་སྐབས་དགུ་པ་11་དེ་འདྲ་རེད་ཤག་ད་དེ་འདྲའི་གི་སྐབས་སུ་ད་ཅིག་སྲིད་ཇུས་ཀྱི་ཐོག་ནས་ཡིན་ན་རེད། ཨ་ནི་བསླབ་པ་སློབ་གཉེར་གྱི་གོ་སྐབས་རག་པ་ཡིན་ན་རེད། དེ་འདྲའི་ལ་དཀའ་ངལ་ད་ཅིག་རབ་དང་རིམ་པ་ཅིག་འཕྲད། ད་ག་ནང་བཞིན་གྱི་ད་ཅིག་རྒན་འཇིགས་མེད་རྒྱལ་མཚན་ལགས་ཀྱིས་བཙུགས་གནང་བའི་གི་དཔེ་བཞག་ན་ཅིག་ང་རང་ཚོའི་འབྲོག་ལས་ཐོན་སྐྱེད་ཀྱི་ཚོང་གཉེར་ཁང་དེ་འདྲ་འདུག་དེ་ནང་བཞིན་གྱི་མཚོ་སྔོན་ཞིང་ཆེན་གྱི་ཡང་ཅིག་ང་རང་ཚོ་བོད་པའི་གི་ཐོན་རྫས་ཀྱི་ད་ཡང་ཚོང་གཉེར་ཁང་གི་མཉམ་འབྲེལ་དེ་འདྲ་འདུག་དེ་འདྲའི་ལ་ཡང་ཅིག་རྒན་འཇིགས་མེད་རྒྱལ་མཚན་ལགས་ཀྱིས་ཅིག་འགན་ཅིག་བཞེས་ཡོང་དུས་ད་ཅིག་སྙོན་འཛུགས་རབ་དང་རིམ་པ་སྤེལ་ཏེ། ད་ག་ནང་བཞིན་གྱི་སློབ་གྲྭ་དེ་ད་ད་ལྟ་ཤེས་རིག་ནོར་གླིང་ནང་ལྟ་བུ་ཞིག་མཚོན་པ་ཡིན་ན། ངས་སྐད་ཆ་དེ་གོ་རིམ་ཞེ་དྲག་མི་འདུག་དེ་ཡིན་ན་ད་ང་རང་ཚོ་མཉམ་དུ་འཛོམས་ནས་སྐད་ཆ་བཤད་ཀྱི་ཡོད་དུས་དེ་གོ་རིམ་ཞེ་པོ་ཅིག་དགོས་ཡ་ཡ་ཅིག་མི་འདུག་ཨ་ནི་ད་གང་ལྟར་ཉི་མ་རེ་རེ་གི་བསླབ་པ་སློབ་གཉེར་སྒང་བསམ་བློ་བཏང་ཁ་བྱས་ན། གཟའ་མིག་དམར་གྱི་ཉི་མ་དེ་ལ་བསྡུས་གྲྭ་གི་ཨ་ནི་ཅིག་ང་རང་ཚོའི་བཙན་བྱོལ་གྱི་སློབ་གྲྭ་ཁག་ཡོད་པ་ནང་བཞིན་གྱི་ཅིག་བསྡུས་གྲྭ་གི་ཅིག་རིགས་ལམ་གྱི་འཛིན་གྲྭ་དང་ཕར་ཚུར་ཅིག་རྩོད་པ་རྩོད་ཡ་དང་དེ་འདྲས་ཅིག་འདུག་ཡིན་ནའང་2010དང་11དེ་བ་ལ་ཨ་ནི་རྒྱ་ནག་གཞུང་གི་རྒྱ་སྒྱུར་གྱི་སྲིད་བྱུས་དེ་ཤུགས་ཆེན་པོ་ཅིག་སྤེལ་ཡོང་དུས་ཙ་ནས་ཨ་ནི་གཞུག་གུ་ལ་དེ་དཀའ་ངལ་ཆེན་པོ་འཕྲད་ཤག་བསླབ་པ་སློབ་ཅིག་སློབ་ཚན་གྱི་སྒང་ལ་ནས་འགྱུར་བ་ཆེན་པོ་ཕྱིན་ཤག་ད་ནང་བཞིན་ཉི་མ་རེ་རེ་གི་ཞོགས་པ་རང་སྦྱོང་དེ་ཚར་ཚར་བའི་གཞུག་གུ་ལ་ཨ་ནི་དགེ་འདུན་པ་མང་པོ་ཡིན་དུས་དགེ་འདུན་པ་རྣམ་པས་ཅིག་ཞལ་འདོན་སྐྱོར་ཡ་དེ་འདྲ་ཅིག་འདུག་ཚང་མ་ཚོགས་ཁང་ནང་འཛོམས་ནས། ད་དེ་ཡང་གཞུག་གུ་ལ་ཚོགས་ཁང་ནང་འཛོམས་མ་ཆོག་པ་བཟོས་ཤག་སོ་སོ་སོ་འཛིན་གྲྭ་ནང་སྐྱོར་ན་འགྲིག་གི་རེད་ཟེར། ཨ་ནི་ཅིག་ཚོགས་ཁང་ནང་འཛོམས་ནས་དེ་མ་བྱེད་མ་ཆོག་པ་དེ་འདྲ་བཟོས་ཤག་ཨ་ནི་དེ་ཚོ་ད་ང་ཚོ་གི་ཅིག་ཕྱི་ལོགས་ནས་ཉན་བསྡད་ན་ཉན་བསྡད་པ་དང་ཨ་ནི་ཅིག་འབྲེལ་བ་ཡོད་པ་དེ་ཚོ་ལ་འབྲེལ་བ་ཞུ་སྐད་ཆ་བཤད་ཡོང་དུས་ད་དེ་གཞི་ནས་ཧ་གོ་བ་རེད། སྤྱི་ཡོངས་ཀྱི་ཆ་ནས་ད་2008ཟེར་དུས་ང་ཚོ་ཚང་མས་ཀྱི་ད་བོད་ནང་ལ་དངོས་གནས་ཕྱོགས་ཡོངས་ནས་ཐ་ན་ཕྱི་རྒྱལ་ལ་ཅིག་ག་སོ་འབྲེལ་བ་བྱེད་ཡ་དང་གང་གི་ཆ་ནས་ཡིན་ན་དམ་དྲག་ཆེན་པོ་ཅིག་སྲིད་ཇུས་དེ་སྔར་ལས་དམ་དྲག་ཆེན་པོ་ཕྱིན་པ་རེད། སྐབས་དེ་དུས་འདྲ་ཅིག་ཡིན་ན་ད་དངོས་གནས་བྱས་པ་ན་དེ་སྔོན་ནས་ད་རྭ་རྒྱ་ཤེས་རིག་ནོར་གླིང་ཡིན་ན་རེད། རྩྭ་ཐང་བུ་མོ་སློབ་གྲྭ་ཡིན་ན་རེད། ཨ་ནི་ཕྱི་ལོགས་ཀྱི་ང་རང་ཚོ་གུན་ཕན་ཟེར་ཡ་འདྲ་དང་ཨེ་ཤ་ཡའི་གི་ཅིག་མཐུན་སྒྲིལ་ཚོགས་པ་ཟེར་ཡ་འདྲ་ད་ལྟ་མཁས་དབང་དམ་པ་ནམ་མཁའི་ནོར་བུ་མཆོག་གི་ཚོགས་པ་ད་ག་ནང་བཞིན་གྱི་ད་ཅིག་ཕོ་ལན་ཌི་དང་ཨ་ནི་ཧྥིན་ལན་དང་དེ་འདྲའི་གི་གཞུང་ཚབ་ཀྱིས་ཅིག་རོགས་པ་ཁོ་ནས་མང་པོ་གནང་ཞིང་ཐོག་མའི་དུས་ནས། ཡིན་ན་ཡང་དེ་ཚོ་2008དུ་བ་ནས་ད་ཆེད་དུ་སྐབས་དེ་དུས་ཟི་ལིང་དུ་བ་ལ་གུན་ཕན་གྱི་ནང་ཕྱག་ལས་གནང་མཁན་གཅིག་དེ་ང་རང་ཚོའི་ཕྱི་དྲིལ་བཀའ་ཟུར་བདེ་སྐྱིད་ཆོས་དབྱིངས་ལགས་རེད་ཤག་ཁོང་ལ་འབྲེལ་བ་མང་པོ་ཞུས་ཡིན་ཏེ། ཡིན་ནའང་ཁ་ཐུག་གིས་ཁོང་ལ་ད་སྐད་ཆ་བཤད་ཡ་བྱུང་མ་སོང་སྟེ། ཡིན་ན་ཡང་སྐབས་དེ་དུས་གུན་ཕན་ནང་ལ་ཕྱག་ལས་གནང་མཁན་གཞུག་གུ་ལ་འགན་འཁྱེར་མཁན་འོ་དེ་འདྲ་ལ་སྐད་ཆ་བཤད་ཡོང་དུས་ད་2008ནས་བཟུང་སྟེ་ད་རོགས་ཚོགས་ཁག་གིས་རོགས་པ་བྱས་ཏེ་ཧ་ཅང་གི་དམ་དྲག་བྱས་ནས་རྦད་དེ་ཆད་རེད་ཟེར། ད་དེ་ཆད་ཡོང་དུས་དེའི་གཞུག་གུ་ལ་ཁོང་ཚོ་གིས་ད་ཉེས་འཛུགས་བྱེད་ཤུགས་ཅིག་དེ་ག་རེ་བྱེད་དགོས། མཐོ་རིམ་གྱི་སློབ་གཉེར་ཁང་ཅིག་ཡིན་ཟེར་གོ་རེད། དེ་གི་ཆ་རྐྱེན་ཚང་གི་མི་འདུག་ཟེར། གཞུང་གིས་གཏན་འབེབས་བྱས་བཞག་པའི་ཚད་གཞི་དེ་ལོངས་གི་མི་འདུག་ཟེར་བ་ལ། ད་དེ་སྔོན་ནས་ཡིན་ནའི་རྦད་དེ་ཅིག་སློབ་གྲྭ་དེ་ཡར་གཞུང་གིས་གཞུང་བཞེས་བཏང་གི་ཡིན་ཟེར་ནས་ཐེངས་མ་མང་པོ་བཤད་བཞག་རྩྭ་ཐང་བུ་མོ་སློབ་གྲྭ་འདྲ་བོ་ཅིག་ཡིན་ན་གཞུང་བཞེས་བཏང་ཚར་བ་རེད། རྨ་ཆེན་རྫོང་གི་ཁོངས་ལ་ཡར་བཅུག་ཚར། དེ་འདྲ་བྱེད་དུས་ནི་གང་ལྟར་སློབ་སྦྱོང་གི་ཐོག་ལ་རབ་དང་རིམ་པ་གི་དཀའ་ངལ་མང་པོ་ཅིག་སློབ་ཚན་ཡིན་ནའི་མང་པོ་ཅིག་ལ་འགྱུར་བ་གཏང་དགོས་ཁེལ་ཤག་2010 11དུ་བ་ནས། དེ་ཚོ་ད་ཅིག་ང་ཚོའི་བསླབ་པ་སློབ་གཉེར་ལ་འཕྲད་པའི་གི་དཔེ་མཚོན་འདྲ་བོ་ཅིག་རེད་ལ། ཨ་ནི་ད་ངས་མང་པོ་ཞུས་པས་ན་ཉོག་འགྲོ་ཡ་ཉེན་ཁ་ཡི་འདུག་ཨ་ནི་དེ་ཚོ་ངས་རོགས་པ་གི་བརྗོད་གཞི་དེ་ཚོ་ངས་བཤད་ཡ་གི་ཉེན་ཁ་འདུག་དེ་བྱེད་དུས་ཨ་ནི་གང་ལྟར་ངས་མཐའ་མ་དེ་ལ། རྒན་འཇིགས་མེད་རྒྱལ་མཚན་ལགས་ཀྱིས་ད་སློབ་གྲྭ་སྒོ་བརྒྱབ་སོང་། ཡིན་ན་ཡང་མཐའ་མའི་གི་མཇུག་སྡོམ་ཟེར་ན་ང་རང་ཚོ་རེ་སྒུག་ཟེར་ན་རེད། ཞལ་ཆེམས་ཟེར་ན་རེད། རྡོག་རྡོག་དེ་ང་རང་ཚོས་རང་འགན་རང་གིས་འཁུར་ནས་ད་སོ་སོ་རྒྱབ་ལ་ཡོད་པའི་གི་ཁུར་འགན་ག་རེ་ཡོད་ན་དེ་ཡག་པོ་ཅིག་འཁུར་རོགས་བྱེད་ཟེར། ད་དེ་རེད། ད་ང་ཚོ་ལ་ཡོད་བསྡད་པའི་གི་འགན་དེ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ག་ཚོད་ཅིག་འཁུར་ཐུབ་དང་མ་ཐུབ་དེ་ང་རང་ཚོ་སོ་སོས་ལྟ་ཡ་རེད། དེ་བྱེད་དུས་དེ། ད་ངས་ཀྱི་མཇུག་སྡོམ་ཟེར་ན་རེད། གང་ལྟར་མཐའ་མ་གི་སྐད་ཆ་འདྲ་བོ་ཅིག་ཡིན། ཐུགས་རྗེ་གནང་། འདི་ལ་ཕེབས་པའི་གི་སྤུན་ཟླ་ཡོངས་ལ་ངས་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འདི་དང་ད་ད་ལྟ་གི་ང་ཚོ་རྭ་རྒྱ་ཤེས་རིག་ནོར་བུ་གླིང་འདི་ཁ་སང་ཉེ་བའི་ཆར་ལ་ད་སྒོ་བརྒྱབ་ཡོད་པ་རེད། ད་འདི་སྤྱི་ཡོངས་དེ་ག་ལ་ང་དེ་ནས་ཅིག་དངོས་སུ་བརྒྱུད་ནས་ད་དེ་ནས་སློབ་སྦྱོང་བྱེད་མྱོང་རྒྱུ། ཡང་ན་དགེ་རྒན་འཇིགས་མེད་རྒྱལ་མཚན་དང་ལོ་5ལ་ང་ཚོ་འདུག་སེ་ད་མཉམ་དུ་བསྡད་ནས་འདུག་སེ་བྱུང་ཡོད་པ་རེད། ད་དགེ་རྒན་འཇིགས་མེད་རྒྱལ་མཚན་དང་པོ་ངས་དགེ་རྒན་འཇིགས་མེད་རྒྱལ་མཚན་ལབ་དེ་ཁོ་ག་འདྲ་ཟིག་རེད་ལབ་པ་ཡིན་ན། ཁོ་རང་ག་གོ་ཐོས་ས་ཅན་གྱི་བླ་མ་མ་རེད། དབང་ཐོས་ས་ཡོད་པའི་དཔོན་པོ་མ་རེད། ཁོ་རང་ག་ཡང་རྦད་དེ་རྒྱུ་ནོར་རྦད་དེ་མང་དྲགས་པའི་དེ་འདྲའི་ཕྱུག་བདག་དེ་འདྲ་ཡང་མ་རེད། ཁོ་རང་ག་གྲྭ་བ་དཀྱུས་མ་ཅིག་རྦད་དེ་བོད་མི་གི་འབྲོག་པའི་ས་ཆ་ནས་ཁོ་ལྷིང་འཇགས་ཡིན་ས་ཅིག་ནས་ཁོ་ད་ཐོ་ཐོ་ལ་འདུག་སེ་སྐུ་ཕྱག་ སྐུ་ཞབས་འདི་འདྲའི་གྲྭ་རྐྱང་དཀྱུས་མ་ཞིག་ཡར་ལངས་ནས་ཨ་ནི་ཁོ་གི་སློབ་གྲྭ་དེ་འཛུགས་དུས་སྐབས་ལ་ཁོ་དཀའ་ངལ་རེད་དང་རིམ་པ་འཕྲད་རེད། འདིའི་འཛུགས་དུས་སྐབས་ལ་ཁོ་རང་གི་ནང་གི་དཔེ་དེ་ཡུལ་ཕྱི་རུ་ཆ་ཚང་བཙོངས་ནས་རྒྱ་མིའི་སྒོར་མོ་ཁྲི་40་ལ་བཙོངས་ནས་ཁོ་གི་སློབ་གྲྭ་གི་ཡིག་ཆ་དེ་ལེན་ཡང་ཁོ་རང་ལ་དང་པོ་90་གི་ལོ་ཆོག་མཆན་དེ་ལེན་གཅིག་པུ་ལ་ཁོ་གི་དེ་འདྲའི་དཀའ་ངལ་དེ་རེད་དང་རིམ་པ་སྐྱོང་ནས་དུས་སུ་སྐད་ཆ་བརྗོད་རེད། ཁོ་རང་གི་དངོས་གནས་ཀྱི་སྙིང་སྟོབས་ཡོད་རྒྱུ་བོད་མི་རིགས་ཀྱི་ད་ལྟ་གི་ཤེས་ཡོན་ད་ལྟ་སྐད་དང་ཡི་གེ་ལ་ཁོ་དངོས་གནས་ཀྱི་ཤ་ཚ་ཡོད་མཁན་དེ་འདྲ་ཅིག་རེད། ཁོ་གི་བཀའ་སློབ་ཅིག་ངོ་མ་ང་ཚོ་འདི་འདྲ་གསུངས་མྱོང་ཡོད། བོད་མི་རིགས་འདི་དངོས་གནས་ཡུན་རིང་པོ་གནས་དགོས་པ་ལ་དེ་གི་སྐད་དང་ཡི་གེ་དེ་ངེས་པར་དུ་རྦད་དེ་བོད་པའི་གི་ཤེས་དགོས་པ་འདི་མེད་པ་ཡིན་ན་ང་ཚོ་བོད་མི་རིགས་འདི་ག་བ་ཡིན་ན་ལ་ཁོ་རྦད་དེ་སྔོན་ཐོན་གྱི་རྗེས་སུ་འགྲོ་གི་ཟིན་ཐུབ་ཀྱི་མ་རེད་ཟེར་ཁོ་གི་འདི་འདྲའི་བཀའ་སློབ་ངོ་མ་ང་ཚོ་ལ་དངོས་སུ་གནང་མྱོང་ཡོད། ད་དེ་ཡིན་དུས་ག་ལ་ང་རང་ག་འདི་98་གི་ལོ་ནས་རྭ་རྒྱ་ཤེས་རིག་ནོར་བུ་གླིང་གི་ད་འདི་ལ་འཛུལ་ཞུགས་བྱས་རེད། ད་འདི་སྤྱི་ཡོངས་དེ་ག་ལ་དེ་ལ་དང་པོ་98་ནས་འཛུལ་དུས་ག་ལ་ང་ཚོ་དང་པོ་ང་རང་གི་སྦྱང་གཞི་དེ་ག་རེ་ན་དག་ཡིག་མཁས་པ་དགའ་སྐྱེད་ལས་ཅིག་འོ་དུས་སུ་སླེབས་སོང་། ད་དེ་ནས་སུམ་རྟགས་དག་གསུམ་ད་འདི་ཚང་མ་འགུལ་སྐྱོད་གཏོང་དགོས་རེད། སུམ་རྟགས་དག་གསུམ་རེད། དེ་ནས་འདི་མཁས་དབང་ཚེ་ཏན་ཞབས་དྲུང་རིན་པོ་ཆེ་གི་འདི་བརྩམས་པའི་གི་སྙན་ངག་སྤྱི་དོན། དེ་ནས་ཡང་སྲིད་ནང་མཛོད། འདི་མོ་གི་རྗེ་མི་དགེ་བསམ་གཏན་གྱི་ད་འགྲེལ་བ་རྩོམ་པའི་ཀུན་མཁྱེན་འཇམ་དབྱངས་བཞད་པ་གི་མཛད་པའི་སྙན་ངག་དང་འདི་ཚང་མ་ང་ཚོ་གི་དེ་སྐད་དེ་ལ་ངག་རྒྱུགས་གཏོང་དགོས་རེད། ངག་རྒྱུགས་གཏོང་ནས་ཞོགས་པ་རྦད་དེ་ང་ཚོ་འདི་སློབ་གྲྭའི་གི་དེ་ནས་རྦད་དེ་ཆ་ཚང་གི་ད་འདུག་སེ་ངག་རྒྱུགས་བཏང་ནས་སྐད་ཅིག་གོ་ད་དགེ་རྒན་ང་ཚོ་ཆུ་ཚོད་5་དང་ཕྱེད་ཀ་ལ་ག་ལ་ཡར་ལངས་གི་ཞོགས་པ་འདུག་སེ་ལངས་ཡོང་དུས་ག་ལ་ནི་དགེ་རྒན་རྦད་དེ་ཉི་མ་གཅིག་ལ་དགེ་རྒན་འཇིགས་མེད་རྒྱལ་མཚན་ཞོགས་པ་ཡར་ལངས་གི་སླེབས་སོང་། ང་ཉལ་བསྡད་ཡོད། དེ་ནས་ཡང་བསྐྱར་ཡང་རྒན་ལགས་ཡང་བསྐྱར་ཡང་ལོང་གི་སླེབས་སོང་། དེ་ཅི་ཡོང་དུས་ག་ལ་དུས་སུ་རྒན་ལགས་རྦད་དེ་ད་སློབ་མ་དེ་འདྲའི་གི་སྲིད་སྐྱོང་ཁོ་རེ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 ་ལ་དུས་སུ་འགྲོ་ནས་སྐད་ཅིག་ནས་ནས་རྒན་འཇིགས་མེད་རྒྱལ་མཚན་ང་ཚོ་དེ་སྐད་དེ་ལ་ཁོ་གི་ཀུན་ཐང་བསྟན་པའི་སྒྲོན་མེ་གི་བསླབ་བྱ་ཅིག་ཁོ་གི་ང་ཚོ་དུས་སུ་ཁྲིད་མྱོང་ཡོད། ད་དེ་ཡིན་དུས་ག་ལ་ཁོ་རང་གི་ད་ལྟ་གི་ད་ཁྲིད་གཞི་གི་ཆ་ནས་ང་ཚོ་ད་བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་དེ་ད་ཆ་ཚང་བ་ཅིག་རྦད་དེ་རིག་གནས་ཆེ་བ་ཆུང་བ་ལྔ་དང་ཆེ་བ་ལྔ་ད་གཙོ་བོ་ཅིག་འདི་གི་ནང་ནས་ད་སླེབས་དགོས་ཡོད་རེད། ད་དེ་ཡིན་དུས་ག་ལ་རྒན་ལགས་ཚོ་ཡིན་ན་ལ་འདི་ག་ཟིག་གི་ཆོག་གོ་མ་རེད། འདི་སླེབས་དུས་ག་ལ་ཡང་ཁྲིད་རྒྱུན་ཡོད་པ་ང་ཚོ་བོད་ཀྱི་སྲོལ་རྒྱུན་གྱི་ད་ངོ་མ་མཁས་པ་རྦད་དེ་པཎྜི་ཏ་མང་པོ་ཟིག་བརྒྱུད་ཡོང་པའི་འདི་འདྲའི་གི་རྦད་དེ་ཁྲིད་རྒྱུན་ཡོད་པའི་གི་ད་བོད་མི་རིགས་ཀྱི་འདི་མཚོན་ཐུབ་ནས་འདི་འདྲ་ཅིག་རེད། དེ་ནས་གཉིས་པ་དེ་ག་ལ་བས་ན་ཁོ་རྒྱ་ཡིག་དེ་ཚོ་སླེབས་དགོས་རེད། དེ་ནས་འདི་དབྱིན་ཇི་ལ་དེ་ཚོ་ཞིག་སླེབས་དགོས་རེད། དེ་ནས་ད་ང་ཚོ་འདི་རྫས་འགྱུར་རེད། དངོས་ལུགས་རིག་པ་རེད། འདི་ཆ་ཚང་བོད་ཡིག་ལ་ག་ནས་སླེབས་དགོས་རེད། ད་འདི་སླེབས་ཡོང་དུས་ག་ལ་ང་ཚོ་སྐད་ཅིག་གོ་ད་བསྡུས་གྲྭ་ཡིན་ན་ཚད་མ་རིག་པ་ཡིན་ན་ང་ཚོ་ཡིན་གཅིག་མིན་གཅིག་འདི་ཆུ་ཚོད་1་ཆུ་ཚོད་ཕྱེད་ཀ་ཟིག་ཉིན་གུང་ཁ་ལག་མ་ཟོས་གོང་ང་ཚོ་ཡིན་གཅིག་མིན་གཅིག་རྩོད་པ་བྱེད་དགོས་དགོས་རེད། འདི་རྩོད་པ་བྱས་ནས་ཨ་ནི་འདི་བྱུང་དུས་ག་ལ་གཟའ་སྤེན་པ་ལ་ང་ཚོ་ཤེས་རིག་འགྲན་གླེང་ལས་ཅིག་འདི་ཡོད་དུས་ག་ལ་ང་ཚོ་ཡིན་འདི་སྒང་ནས་ཡང་རྦད་དེ་ང་ཚོ་ཤེས་རིག་འགྲན་གླེང་ལས་དེ་ངས་ད་ལྟ་ཡིན་ན་དེ་རྦད་དེ་དྲན་གི་འདུག་ག་རེ་བྱས་ན་འདི་ཡིན་དུས་ག་ལ་ལོ་རྒྱུས་བོད་ཀྱི་ད་རོལ་མོ་དེ་ནས་སྒྱུ་རྩལ་གྱི་རིགས་དེ་ནས་གཞས་དང་འདི་རིགས་འགྲན་བསྡུར་བྱས་པ་ཡང་གཞོན་སྐྱེས་གསོ་སྐྱོང་བྱེད་སྟངས་ཀྱི་ཡང་ཅིག་འདི་མི་འདྲ་བ་ཅིག་མཐོང་སོང་། དེ་ཡིན་དུས་ག་ལ་ང་ཚོ་འདི་ཚད་མ་རིག་པ་ཡིན་མིན་ང་ཚོ་ང་ཡོད་དུས་ག་ལ་ཚད་མ་རིག་པ་གི་དགེ་རྒན་དེ་དགེ་རྒན་དཔལ་ལྡན་ཚུལ་ཁྲིམས་ཆགས་ཀྱི་ཡོད། ད་ང་ཚོ་འཛིན་གྲྭ་གི་རྒན་ལགས་རེད། དེ་ནས་ང་སྙན་ངག་རྒན་ལགས་དེ་དགེ་རྒན་ལྡོང་ཡོན་ཏན་རྒྱ་མཚོ་ཆགས་ཀྱི་ཡོད་རེད། ད་དེ་ཅི་ཡོང་དུས་ག་ལ་ང་ཚོ་ད་འདུག་སེ་སྐད་ཅིག་ནས་ཨ་ནི་དགེ་རྒན་ལ་རྦད་དེ་གུས་ཞབས་ཡོད་པ། སློབ་མ་ཚང་མ་ཡིན་ན་ལ་སྤྱོད་པ་རྦད་དེ་ཡག་པོ། ད་ངོ་མ་སྐད་ཅིག་དུས་ག་ལ་ང་རང་གི་མཚོན་པ་ཡིན་ན་ལ་དེ་སྐད་དེ་ལ་འགྲོ་དུས་ག་ལ་བོད་ཡིག་སྐད་གི་ཤེས་གི་མེད། ད་འདི་ང་རང་གི་མི་ཚེ་གི་འདི་ལ་ཀ་ནས་ཕྱི་མིག་ཅིག་བལྟས་པ་ཡིན་ན་ད་གཞོན་སྐྱེས་ང་དང་ང་འདྲ་བའི་གི་བོད་ཀྱི་ནང་ལོགས་ཀྱི་མང་པོ་ཞིག་ལ་ད་འདི་འདྲའི་གི་ཁོ་གི་གོ་སྐབས་དང་འདི་འདྲའི་གི་ཤེས་རིག་གི་སྒྲིག་འཛུགས་འདི་འདྲའི་ཅིག་གི་ནང་ནས་ཁོ་གི་ད་འདི་འདྲའི་གོ་སྐབས་བསྐྲུན་དང་ད་འདི་འདྲའི་གོ་སྐབས་བསྐྲུན་ནས་རྦད་དེ་ད་ལྟ་ཡིན་ན་ད་སློབ་མ་རྦད་དེ་3000་ཅིག་ཏུ་མཐར་ཕྱིན་ཡོད། ད་འདི་ནས་དེ་གི་ནང་ལོགས་ནས་དམིགས་བསལ་གྱི་ད་ཅིག་སྨན་པ་དེ་འདྲའི་དཔེ་མང་པོ་ཡོད་ནས་ད་ལྟ་རྦད་དེ་བོད་ཀྱི་འབྲོག་པའི་གི་ཕྱོགས་ལ་ཕན་ཐོགས་ཤོས་བྱུང་གི་ནས་དེ་འདྲའི་ཅིག་རེད་ད། དེ་དང་དེ་ནས་དགེ་རྒན་འཇིགས་མེད་རྒྱལ་མཚན་ཁོ་རང་གི་ངོ་མ་འདི་ཁོ་ནང་བསྟན་སློབ་གྲྭ་གི་ནང་པཎ་ཆེན་རིན་པོ་ཆེ་གི་སྐུ་ནས་ཐུགས་རྗེ་ལས་འཁྲུངས་པའི་ནང་བསྟན་སློབ་གྲྭ་པེ་ཅིན་ནང་བསྟན་སློབ་གྲྭ་ནང་ནས་ཁོ་མཐར་ཕྱིན་པ་རེད། ད་དེ་མཐར་ཕྱིན་ཡོང་དུས་ག་ལ་ཁོ་ཉི་མ་གཅིག་ལ་ཁོ་མགོ་ལོག་གི་ད་འདི་ཡོང་བ་རེད། ད་འདི་ཡོང་དུས་ག་ལ་ཁོ་སློབ་གྲྭ་དེ་མ་བཙུགས་པའི་སྔོན་ལ་ཁོ་རང་ག་ཚོར་བ་ག་འདྲ་བྱུང་འདུག་ལབ་པ་ཡིན་ན་ཁོ་རང་ག་རྦད་དེ་དམིགས་བསལ་སྤྱན་ཆབ་བཏང་འདུག་ག་རེ་བྱས་ནས་སྤྱན་ཆབ་བཏང་འདུག་ལབ་ན་ང་ཚོ་འབྲོག་པ་མང་ཚོགས་དེ་ད་ལྟ་རྦད་དེ་འདི་འདྲའི་གི་རྗེས་ལུས། ད་ལྟ་རྦད་དེ་ཤེས་རིག་རིག་གནས་སྐད་གི་མི་ཤེས་པ་འདི་འདྲའི་གི་རྦད་དེ་ད་རྗེས་ལུས་འདི་འདྲའི་ཆགས་བསྡད། ད་ལྟ་རྦད་དེ་དུ་སྤྲིན་རྦད་དེ་ང་ཚོ་འབྲོག་པ་གི་ཅིག་སྦྲ་ནག་དེ་འདྲའི་ནང་ནས་དུ་བ་རྦད་དེ་འདུག་སེ་ལྷོག་ལྷོག་ཏུ་འཕྱུར་གི་འདི་མཐོང་ན་ཁོ་རྦད་དེ་མིག་ཆུ་ཤོར་རེད། ད་དངོས་གནས་རྦད་དེ་དེ་ཡིན་དུས་ག་ལ་ཁོ་ད་ལྟ་ད་པེ་ཅིན་ནས་ཁོ་མིག་ཆུ་སྤྱན་ཆབ་བཏང་ནས་དངོས་གནས་ད་བོད་མི་རིགས་འདི་ལ་ཕན་པའི་གི་འདི་འདྲའི་གི་སློབ་གྲྭ་ཅིག་གི་ཅིག་ཡིན། ད་ཁོ་ད་ལྟ་གི་ཤེས་རིག་ནོར་བུ་གླིང་འདི་འདུག་སེ་ད་ཁོ་གི་རྦད་དེ་དཀའ་ངལ་འཛེམ་མེད་ཤུགས་བཅངས་ནས་ད་འདུག་སེ་གལ་ཆེ་རྒྱུ་རེད། དེ་ནས་སློབ་གྲྭ་འདི་འཛུགས་དུས་ག་ལ་ཁོ་དཀའ་ངལ་དེ་ག་ལ་བས་ན་དེ་ག་དེ་དཔལ་འབྱོར་མི་འདུག་དཔལ་འབྱོར་མེད་དུས་ག་ལ་ཁོ་གི་རྦད་དེ་ལྷ་ས་དང་འདི་འདྲའི་ལ་རྦད་དེ་མར་ཕྱུར་ར་ལུག་གི་བེབ་དེ་འདྲའི་ ཡང་ཁེ་ནས་པེ་ལྷ་ས་ལ་དེ་འདྲའི་གི་ནས་སློབ་གྲྭ་འདི་གི་དཔལ་འབྱོར་གི་སྐད་གི་ལ་ཀ་ཁོ་གི་འདི་འདྲའི་གི་པེ་དེ་དཀའ་ལས་རེད་ད་རིན་པོ་ཆེ་ཆ་ད་དང་པོ་འཛུགས་དུས་སྐབས་ལ་ཨ་ནི་དེ་བྱེད་དུས་སྐབས་ལ་ང་ཚོ་ད་ལྟ་གི་འདི་ར་སྐོར་འདི་བརྩམས་པ་ཡིན་ན་ང་ཚོ་སྐབས་དང་པོ་གི་སློབ་མ་དེ་ཚོ་གི་བརྩིགས་སྦྱང་གི་ར་བ་དེ་ད་ལྟ་སློབ་གྲྭ་འདུག་སེ་གཏོང་བ་རེད། ད་འདི་གི་ནང་ནས་ཤིང་སྡོང་ཁ་ཤས་བཙུགས་འདུག་འདི་ལ་ང་ཚོ་ཁ་ཤས་དེ་གི་དེ་ལོ་གསར་དེ་འདྲའི་གི་གཟའ་སྤེན་པ་ལ་ང་ཚོས་བཙུགས་ཡིན། འདི་ཤིང་སྡོང་ཁ་ཤས་གཏོང་ཡ། ཨ་ནི་འདི་ནི་ར་སྐོར་འདི་གི་སྒོ་ཁ་གི་འདི་གི་རྡོ་དེ་འདྲའི་ཡིན་ན་ང་ཚོ་གཟའ་སྤེན་པ་ང་ཚོ་གུང་སེང་དེ་འདྲའི་ལ་ང་ཚོ་གི་ལས་ཀ་ལས་ནས་ད་འདུག་སེ་རྡོ་དང་དེ་འདྲའི་ད་ཞིག་འདི་ད་ལྟ་ཡོན་བུ་ལ་ཁུར་དང་འདི་འདི་ཟུར་བ་འདྲ་བོ་རེད་ཤག་ད་འདུག་སེ་གལ་ཅི་ནས་ད། ཤེས་རིག་ནོར་བུ་གླིང་ལ་ཡ་དེ་དངོས་གནས་ཀྱི་ཅིག་ད་ད་ལྟ་གི་ཉིན་རེ་གི་ལོ་རྒྱུས་ཀྱི་ལ་ཀ་ནས་རེད། ད་ལོ་རེ་90་པ་ནས་བཟུང་ཅིག་དེ་འདྲའི་གི་ད་བོད་གཞོན་སྐྱེས་མང་པོ་ཞིག་ད་རྦད་དེ་གལ་ཆེ་བ། ད་ང་རང་ག་ཡིན་ན་འདི་འགྲོ་དུས་སྐབས་ལ་དང་པོ་རྦད་དེ་ང་རང་གི་སྤུན་ཀྱག་གིས་ཁྲིད་འགྲོ་ཡིན། ད་འགྲོ་ཡོང་དུས་སྐབས་ལ་རྒན་འཇིགས་མེད་རྒྱལ་མཚན་དང་ཁོ་གི་ནང་ལ་འདུག་སེ་ཁྲིད་སོང་རེད་བ། ཁོ་གི་ནང་ཁྲིད་ཡོང་དུས་སྐབས་ལ་ང་ཚོ་འཛིན་གྲྭ་བགོ་བཤའ་རྒྱག་ག་ལ་འཛིན་གྲྭ་ང་ཚོ་དྲུག་ཡོད་གི། འདི་གྲ་སྒྲིག་འཛིན་གྲྭ། དེ་ནས་དམའ་རིམ་འཛིན་གྲྭ། འབྲིང་རིམ་འཛིན་གྲྭ། མཐོ་རིམ་འཛིན་གྲྭ། མཐར་ཕྱིན་འཛིན་གྲྭ། འདི་འདྲའི་གི་འཛིན་གྲྭ་དྲུག་ཡོད་པ། ད་འདི་འཛིན་གྲྭ་བགོ་བཤའ་རྒྱག་དགོས་ལ་དང་པོ་ཡིག་ཚད་ཅིག་གཏོང་དགོས་རེད། ང་ཡིག་ཚད་བཏང་ནས་དང་པོ་མཚན་ལས་དེ་ག་རེ་ཡིན་ད་མིང་དེ་སྤྲད་རེད་ཤག་ངས་མཚན་ལས་དེ་ལ་ཤེས་མ་སོང་། དེ་ག་དེ་ང་བོད་ཡིག་དཔེ་ད་ཀློག་འདོན་ཤེས་གོ་མ་གཏོགས་ང་དེ་འགྲོ་ནི་མ་གཏོགས་སྐད་གི་ཤེས་གོ་མེད། དེ་འགྲོ་དེ་ག་ལ་ལོ་གཉིས་ཀྱི་ལོ་གཅིག་དང་ལོ་གཉིས་ནང་ལ་ངས་རྩོམ་རྒྱག་གི་ཅི། ཨ་ནི་དེ་ནས་ལྷ་ས་རེད། ད་ཚགས་ཤོག་གི་ལ་ཀ་ངས་རྩོམ་ཡིག་དཔེ་དེ་30་ཅིག་སྤེལ་ཐུབ་སོང་། ད་རྒན་ལགས་ཀྱིས་དཔེ་དེ་འདུག་སེ་སྐད་ཅིག་ནི། དེ་ནས་ལོ་གཅིག་གཉིས་ཙམ་ཡོང་དུས་དེ་དངོས་གནས་ང་དང་པོ་ག་རེ་བོད་ཡིག་ཁོ་ན་དགའ་བོ་མེད། དེ་ག་དེ་ང་ཚོ་ཕ་ཡུལ་དེ་ག་ལ་བས་ན་རྒྱ་མི་དཔེ་དེ་ཤུགས་ཆེ་ས་ཅིག་ཡིན་དུས། ཨ་ནི་རྒྱ་མི་གི་དེ་དཔེ་དེ་ཤུགས་ཆེན་པོ་ཅིག་སོ་སོ་གི་སྐད་ཡིག་ལ་ཀ་འགོས་པ། ད་ང་རྭ་རྒྱ་ཤེས་རིག་ནོར་བུ་གླིང་དེ་འགྲོ་ནས་ལོ་གཅིག་བསྡད་ནས། ཨ་ནི་དགེ་རྒན་དེ་ཚོས་བཀའ་སློབ་དང་འདུག་སེ་གནང་ཡོང་དུས་སྐབས་ལ་དངོས་གནས་ད་བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་འདི་གི་གལ་གནད་དེ་ག་འདྲ་རེད། བོད་མི་རིགས་འདི་ཁོ་འཚོ་གནས་ཐུབ་དགོས་པ་ལ་ག་འདྲ་དགོས་ཀྱི་འདུག་ད་རང་གི་དཔེ་དེ་ཐུན་མོང་མ་ཡིན་པའི་གི་བོད་ཀྱི་སྲོལ་རྒྱུན་རིག་གནས་སྐད་དང་ཡི་གེ་དེ་ད་བོད་མི་རིགས་ཀྱི་ད་དངོས་གནས་ཀྱི་བླ་སྲོག་འདྲ་བོ་ཆགས་དགོས་པ་སོང་ཙང་། དུས་སུ་རྒན་ལགས་ཚོས་བཀའ་སློབ་ལམ་སྟོན་བསླབ་བྱ་མང་པོ་ཅིག་བརྒྱབ་ཡོང་དུས་སྐབས་ལ་དངོས་གནས་ད་དེ་བོད་ཡིག་དེ་དངོས་གནས་གལ་ཆེན་པོ་འདྲ་མཐོང་སོང་། དེ་ནས་ང་དངོས་གནས་ང་རང་གི་མི་ཚེ་གི་འདི་ཅིག་བོད་ཡིག་གི་བོད་དང་སྐད་དང་ཡི་གེ་གི་འདི་དངོས་གནས་སློབ་གྲྭ་འདི་ནས་ཤེས་རིག་གི་སྒྲིག་འཛུགས་འདི་གི་ནས་དངོས་གནས་ཀྱི་ལྕག་ཚན་ཞིག་དང་དངོས་གནས་སོ་སོའི་ཞི་མོ་ཞིག་དེ་ནང་ནས་ཏན་ཏན་ད་ང་གཅིག་པུ་མ་རེད། འདི་གི་ནང་ལོགས་ནས་ད་སློབ་མ་དཔེ་དེ་ད་ལྟ་གི་ལོ་གསར་གཞོན་ནུ་མང་པོ་ཞིག་ཐོན་ཡག་གི་འདི་དངོས་གནས་ཀྱི་དེ་འདྲའི་ལྕག་ཚན་དཔེ་དེ་འདི་འདྲའི་གི་སྐད་ཅིག་ད་ཆགས་བསྡད་གོ། དེ་ཡིན་དུས་ག་ལ་ང་ཚོ་འདི་གི་སློབ་གྲྭ་གི་ད་གི་ཡིན་པ་ཡིན་ན་ཞོགས་པ་ནས་ཆུ་ཚོད་5་ནས་5་དང་ཕྱེད་ཀ་ནས་ཡར་ལངས་ནས་ད་སློབ་གྲྭ་གང་རུང་དཔེ་དེ་ད་དེ་ལོག་ནས་དཔེ་དེ་དེ་གི་དཔེ་དེ་སྒྲ་གི་ད་དཔེ་དེ་ཁེངས་བསྡད་པ། ད་འདི་འདྲའི་གི་སྐད་ཅིག་ནས་ནི་དགེ་རྒན་འདྲ་བོ་ཡིན་ན་རྒན་འཇིགས་མེད་རྒྱལ་མཚན་གི་ཁོ་གི་ད་ག་དུས་ན་ཁོ་དཔེ་དེ་ཁོ་རང་གི་རེ་བ་དེ་ག་ལ་བས་ན་བོད་ཀྱི་སྐད་ཡིག་དང་འདི་ཡིན་ཆ་ཁོ་གི་བོད་སྐད་ཅིག་བོད་ཡིག་བོད་འདི་ངོ་ཤེས་དགོས་ལ་ཡིན་གཅིག་མིན་གཉིས་བོད་སྐད་ཤེས་དགོས་རེད། དབྱིན་ཇི་ཅིག་ཤེས་དགོས་ལ་ཡིན་གཅིག་མིན་དབྱིན་ཇི་ཤེས་དགོས་རེད། རྒྱ་དེ་ངོ་ཤེས་དགོས་ལ་ཡིན་གཅིག་མིན་གཉིས་རྒྱ་ཡིག་ཤེས་དགོས་རེད། ཁོ་འདི་འདྲའི་བཀའ་སློབ་འདུག་སེ་ད་རེད། ད་རིམ་པ་ཅིག་སྐད་ཅིག་ཡང་འདུག་སེ་རེད་ཟེར། ད་ནི་ད་ལྟ་ཐུགས་རྗེ་གནང་། ལགས་སོ། ད་ད་ལྟ་ཁོང་རྣམ་པ་གཉིས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་རྭ་རྒྱ་སློབ་གྲྭ་འདི་འདི་འདྲའི་ཅིག་གི་ད་གནད་འགག་ཆེན་པོ་ཅིག་ང་ཚོ་བོད་ལ་འདི་འདྲའི་གི་གནད་འགག་ཆེན་པོ་ཅིག་དང་རྒྱ་མི་ལ་འདི་འདྲའི་གི་རྒྱ་མི་གི་སྡང་ཟུག་ཆེན་པོ་བྱེད་དགོས་ཡག་གི་རྒྱབ་ལྗོངས་འདྲ་བོ་དེ་ག་རེ་རེད་ཟེར་དུས་སྒང་ལ། ད་ཐོག་མར་རྭ་རྒྱ་འཇིགས་མེད་ལགས་ཀྱི་ཐོག་མའི་ཀུན་སློང་། དེ་ནས་བར་དུ་ལག་བསྟར། ད་མཐའ་མའི་ཆེ་མཐོང་ཟེར་ན་རེད། མཇུག་སྡོམ་འདི་གསུམ་གྱི་ཐོག་ནས་ལྟ་ཐུབ་ཀྱི་རེད་བསམ་གྱི་འདུག་རྭ་རྒྱ་འཇིགས་མེད་ཀྱི་ཐོག་མའི་ཀུན་སློང་ག་རེ་རེད་ཟེར་ན། རྭ་རྒྱ་འཇིགས་མེད་དེ་དང་པོ་པཎ་ཆེན་རིན་པོ་ཆེ་གི་རྩ་བར་སློབ་ཟུར་ཐོབ་བྱས་ནས། སློབ་ཟུར་དུ་ཐོབ་ཚར་བའི་རྗེས་ལ་ད་ཁོ་རང་གི་མི་རིགས་འདིའི་ཆེད་དུ་ཕྱག་ལས་ཅིག་གནང་དགོས་ཀྱི་འདུག་བསམ་ནས་ཀུན་སློང་དེ་ཚུར་འཁྱེར་ནས་སླེབས་པའི་སྐབས་སུ། ད་ངས་འདི་ཕྱག་ལས་འདི་གནང་ཡག་གི་ཆེད་དུ་ང་ཨ་ནི་སྦྱིན་བདག་བཙལ་ཡག་དང་ཚོགས་པ་སྒྲིག་འཛུགས་ལ་འབྲེལ་བ་བྱེད་མཁན་ལ་འགྲོ་ཡག་དེ་འདྲའི་བསམ་བློ་མ་བཏང་བྱས། སོ་སོ་རང་གི་ཨ་མ་ལ་ཡོད་པའི་རྒྱན་ཆ་དེ་ཆ་ཚང་བཙོངས་པ་རེད། ཨ་མ་ཁྱེད་རང་ཡང་ད་བསྡད་ས་ཁང་པ་ཅིག་ཡོད་ན་འགྲིག་གི་རེད་ཟེར། སློབ་གྲྭ་འདི་ཟེར་ཕལ་ཆེར་གཅིག་བྱས་ནས་ཡོད་ཀྱི་རེད། ཁང་པ་ཆུང་ཆུང་ཞིག་བརྒྱབ་ཡོད་རེད་ཟེར་གི་འདུག་ངས་མཐོང་མ་མྱོང་། ཁང་པ་ཆུང་ཆུང་ཅིག་ཨ་མ་ཁྱེད་རང་འདི་ནས་བསྡད་དང་འགྲིག་གི་རེད་ཟེར་ནས་ཨ་མ་གི་རྒྱན་ཆ་ཆ་ཚང་དེ་བཙོངས་ནས་སློབ་གྲྭ་དེ་འགོ་བཙུགས་རེད། ད་ཁོང་གི་ཀུན་སྤྱོད་དང་ཀུན་སློང་དེ་མཐོང་ནས། དེ་ནས་ད་རྭ་རྒྱ་ཕྱོགས་ཀྱི་དེ་ནས་དཔེ་དུ་ད་དགེ་རྒན་སྐད་གྲགས་ཆེན་པོ། དཔེར་ན་ད་ལྟ་འབའ་མཛེས་ལགས་རེད། ད་ག་ནང་བཞིན་ལྡོང་ཡོན་ཏན་རྒྱ་མཚོ་དེ་འདྲའི་གི་ད་བླ་མ་གྲྭ་པ་དེ་འདྲ་མང་པོ་ཅིག་ཨ་ནི་ཁོང་ལ་རོགས་པ་བྱེད་གི་ཕེབས། ཁོང་རྣམ་པ་ཚོ་ད་ལྟ་བར་དུ་སློབ་སྦྱོང་སྤྲད་པའི་སྐབས་སུ་ལ་ང་ཚོ་ཅིག་ཟླ་བ་ཟླ་བ་ཕོགས་ཟེར་དེ་འདྲའི་ཨ་ན་ཞར་གོ་ཅིག་ལེན་ཡོད་མ་རེད་ད། ཁོང་གི་ཀུན་སློང་དེ་བཟང་པོ་དེ་འཁྱེར་ནས་མི་རིགས་ཀྱི་རིག་གཞུང་དེ་སྲུང་སྐྱོབ་བྱེད་ཀྱི་ཆེད་དུ་ད་ལྟ་བར་དུ་ཕྱག་ལས་གནང་ཡོད། བྱས་ཙང་དེ་འདྲའི་ཀུན་སློང་བཟང་པོ་ཅིག་འཁྱེར་བ་དང་ལྷག་པར་དུ་ལག་བསྟར་བྱེད་པའི་སྐབས་སུ། དེ་ནི་སློབ་སྦྱོང་དེ་མི་རིགས་གཅིག་གི་བླ་སྲོག་དེ་མི་རིགས་ཀྱི་སྐད་དང་ཡི་གེ་ཡིན་པ་དེ་མ་རྩ་ཟིན། འདི་སྲུང་སྐྱོབ་བྱེད་ཡ་དང་ལྷག་པར་དུ་ང་ཚོ་བོད་གངས་ཅན་གྱི་སྐད་དང་ཡི་གེ་སྲུང་སྐྱོབ་བྱེད་ཡ་ལ་ཁ་བྲལ་ཐབས་མེད་པ་དེ་ནང་པའི་ཆོས་དེ་ཡིན་པ་ཡང་ཨ་ནི་ཁོང་གིས་ངེས་ཤེས་རྙེད་པའི་ཐོག་ནས་གང་ལྟར་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་འགྲོ་ཡོད་རེད། ད་མི་སྒེར་ལ་ད་ལྟ་ཕན་ཆད་རྭ་རྒྱ་སློབ་གྲྭ་གི་ནང་ལོགས་ལ་དེ་ཅིག་རིགས་ལམ་སྦྱང་བཞག་རྒྱུ་དང་ནང་ཆོས་སྦྱང་བཞག་རྒྱུ་དེ་འདྲ་མང་པོ་ཡོད། དེ་འདྲའི་གི་སློབ་གསོའི་འོག་ནས་ག་རེ་ཡོད་རེད་ཟེར་དུས་སྒང་ལ་བསམ་བློའི་ནར་མ་སོང་གོང་ཡང་དེབ་ཁ་ཤས་ལ་མ་ལྟ་ཨ་ཟེར་ནས་དགག་པ་རྒྱག་མཁན་དེ་འདྲ་བྱུང་ཡོད། ཁ་ཤས་ཀྱིས་དེ་འགྲིག་གི་མ་རེད་ལབ་མཁན་ཡོད་རེད། རེད་ཡོད་རེད། དེ་ཡིན་ན་ཡང་ང་ཚོ་བསམ་བློའི་ནར་མ་སོང་གོང་ལ་ཅིག་ཆོས་དང་རིག་གཞུང་ལ་དགག་པ་རྒྱབ་བསྡད་མཁན་དེ་ཚོ་ལྟ་བ་ཡིན་ན་སོ་སོ་བསམ་བློའི་ནར་དུ་སོང་པ་ཡིན་ན་གདམ་ག་དེ་ཡོད་རེད་བ། ནར་མ་སོང་གོང་དེ་འདྲའི་གི་དགག་བྱ་བྱེད་ཡག་གི་བསླབ་བཟོ་དང་། ཁོང་རྣམ་པ་ཚོ་གི་བླ་ན་མེད་པའི་བསླབ་བཟོ་དེ་ག་རེ་རེད་ཟེར་དུས་སྒང་ལ་ཁ་ནས་བཤད་དེ་མ་ཡིན་པ་བྱས། ཁོང་རྣམ་པ་ཚོ་ལུས་ངག་གི་ཀུན་སྤྱོད་ཀྱི་ཐོག་ནས། རྭ་རྒྱ་འཇིགས་མེད་ཁོང་རང་ཡིན་ན་ད་ད་ལྟ་ཟེར་གི་འདུག་ཞོགས་ཀྱི་སྔ་པོ་ཆུ་ཚོད་5་ཐོག་ནས་ཡར་བཞེངས་ནས་རྒན་ལགས་རྣམ་པ་ཚོ་ཡིན་ན་དེ་དེ་བཞིན་བྱས་ནས་དངོས་གནས་དྲང་གནས་ཀྱི་སློབ་གྲྭ་དང་མཉམ་དུ་གཤིབ་ནས་སློབ་གྲྭ་དེ་ཚོ་གི་རྒན་རྣམ་པ་ཚོ་གི་ཀུན་སློང་དང་ཀུན་སྤྱོད་དེ་ཚོ་མཐོང་འོང་དུས་སྒང་ལ་ཁྱོད་ནི་སོ་སོ་ཡིན་ན་སློབ་སྦྱོང་མ་བྱས་བསྡད་ནས་ཐུབ་ཡ་མེད་རྒྱུ་འདྲ་བོ་བཟོས་བཞག་ཡ་གི་དེ་འདྲའི་གི་ད་ཀུན་སྤྱོད་ཀྱི་སློབ་གསོ་བླ་ན་མེད་པ་ཅིག་སྤྲད་པའི་གྲུབ་འབྲས་ལ་བརྟེན་སློབ་གསོ་གི་ད་ང་ཚོ་མ་སོང་དུ་སློབ་གསོ་གི་རིམ་པ་དེ་ཨ་ནི་ཅིག་ང་ཚོ་བོད་ཀྱི་གནད་དོན་དེ་ངོས་ཟིན་པའི་ཐོག་ནས། དེ་ནས་སློབ་གསོ་གནང་བའི་སྐབས་སུ་ནི་དཔེ་ཁ་ནས་བཤད་པ་མ་ཡིན་པར་ཀུན་སྤྱོད་ཀྱི་ཐོག་ནས་གནང་བའི་སློབ་གསོ་དེ་འདྲས་ཅིག་གནང་བའི་གྲུབ་འབྲས་ལ་བརྟེན་ནས་མཐའ་མ་དེ་ལ་ད་ཁ་སང་རྒྱ་ནག་གིས་ང་ཚོ་འདི་ཤེས་དགོས་དེ་དཔེ་གལ་ཆེན་པོ་ག་རེ་ཟེར། རྒྱ་ནག་གི་རྭ་རྒྱ་སློབ་གྲྭ་ག་རེ་བྱས་སྒོ་བརྒྱབ་རེད། ང་ཚོ་འདི་རྩ་བ་ངོ་མ་དེ་རྒྱ་ནག་གིས་བོད་མི་རིགས་རིག་གཞུང་རྩ་མེད་བཏང་ཡག་གི་སྲིད་བྱུས་དེ་ལ་ཐུག་བསྡད་ཡོད་རེད། ང་ཚོ་བོད་མི་རིགས་རིག་གཞུང་རྩ་མེད་བཏང་ཡག་གི་སྲིད་བྱུས་དེའི་ཐོག་ནས་མི་རིགས་རིག་གཞུང་སླར་གསོ་བྱས་ད་རྭ་རྒྱ་ནས་བྱེད་ཀྱི་ཡོད་རེད། དེ་ཡིན་པ་དེ་ད་ལྟ་ས་ཁུག་ཆུང་ཆུང་ཅིག་མ་རེད་ད། དང་པོ་ཨ་མའི་རྒྱན་ཆ་ནས་འགོ་བཙུགས་ནས་ཕྲུ་གུ་ཁ་ཤས་བྱས་ནས་ད་ལྟ་ལོ་30་རྗེས་ལ་མདོ་དབུས་ཁམས་གསུམ་ཡོངས་སུ་རྫོགས་པ་ད་ཁ་ཚ་སྒོ་རྒྱག་དུས་མཇུག་འབྲས་དེ་ང་ཚོ་མཐོང་གི་འདུག་དྲ་རྒྱ་ཐོག་ནས་དཔེ་དུ་སྲོག་བློས་བཏང་དགོས་པ་རེད་ད། མི་གི་བོད་ནང་ནས་ཡོད་རྒྱུ་དེ་ཚོ་དྲ་རྒྱ་སྒང་ལ་ངུས་ནས་དཔེ་དུ་ལབ་གི་འདུག་ཕྲུ་གུ་གཅིག་གིས། ངའི་པཱ་ལགས་ཨ་མ་ཤི་ན་ང་འདི་མིག་ཆུ་བཏང་ས་མ་རེད་ཟེར། ཡིན་ན་ཡང་རྭ་རྒྱ་སློབ་གྲྭ་འདི་སྒོ་རྒྱག་དེ་ང་མིག་ཆུ་ད་ང་གར་བྱུང་ན་བྱུང་ལབ་ནས། བྱས་ཙང་སོ་སོ་སྲོག་བློས་བཏང་ཡག་གི་དེ་འདྲའི་གི་སློབ་གྲྭ་དེ་ལ་བརྩེ་བ་ཡོད་དགོས་ཡ་དང་དེ་ཡང་དེ་ནས་ཅིག་མདོ་དབུས་ཁམས་གསུམ་གྱི་དེ་འདྲའི་གི་ད་ཨ་ནི་ཅིག་ཆེ་མཐོང་ཆེན་པོ་ཅིག་རག་དགོས་ཡ་དེ་ག་ལབ་ན་ང་ཚོ་མི་རིགས་འདི་སྲུང་སྐྱོབ་བྱེད་ཐུབ་ཡོད། བྱས་ཙང་དེ་ཡིན་ཙང་རྒྱ་ནག་གི་མི་རིགས་འདི་རྩ་མེད་བཏང་དགོས་ཡ་སྲིད་བྱུས་དེ་གི་བཀག་རྡོ་ཆགས་པ་ཡིན་ཙང་སྒོ་བརྒྱབ་པ་ཡིན་པ་དེ་ད་གསལ་པོ་གསལ་རྐྱང་རེད། དེ་ཡིན་ཙང་དེ་ནི་ང་ཚོ་དེ་རིང་འདི་ལ་འཛོམས་ནས་སྤྱིར་བཏང་འཚོ་བ་ཡོད་དགོས་ཀྱི་རེད། འཚོ་བ་སྟོན་པ་གཅིག་པུ་མ་ཡིན་པ་ད་ང་ཚོ་བཙན་བྱོལ་ནང་ནས་ཡིན་པ་ཡིན་ན་རྭ་རྒྱ་ཤེས་རིག་སློབ་གླིང་གི་ཐོག་མཐའ་བར་གསུམ་གྱི་སློབ་སྦྱོང་སྤྲད་སྟངས་ཀྱི་རིགས་ལམ་དེ་ལ་བསམ་བློ་བཏང་ནས་ཨ་ནི་ང་ཚོ་འབྲེལ་ཡོད་ཚན་པ་དེ་ཚོ་ཡིན་ན་འདྲ་འགན་ཡོད་མཁན་དེ་ཚོ་ད་ག་འདྲས་བྱེད་དགོས་ས་རེད། དེ་དགོངས་པ་བཞེས་དགོས་གལ་ཆེན་པོ་རེད་བསམ། ད་ཕལ་ཆེར་ངའི་སྐར་མ་རྫོགས་ཡིན་གྱི་རེད། ལགས་སོ། ལགས་སོ། བཀའ་དྲིན་ཆེ་ཞུ་ཡ་ཡིན། རེད། ད་ད་ལྟ་དུས་ཚོད་ཞེ་དྲག་མེད་དུས་ནི་ངས་མང་པོ་གི་ཞུ་ཡ་མེད། རྩ་བའི་གི་ད་ང་ཚོ་དེ་རིང་འདི་ལ་འཛོམས་དགོས་ཡ་གི་རྒྱུ་མཚན་དང་། ཅིག་དངོས་གནས་དྲང་གནས་གི་ད་ང་ཚོ་དེ་རིང་འདི་ཅིག་སོ་སོ་རང་རང་གི་ཚོར་བ་གཏོང་ས་ཙམ་རེད་བསམ་གི་མི་འདུག་ངས། ཨ་ནི་དེ་ལ་ང་ཚོ་འཛོམས་དགོས་ཡ་དང་། ཨ་ནི་དེ་རིང་འཛོམས་སའི་གི་ཅིག་ང་ཚོ་དམིགས་ཡུལ་བཟུང་ས་དེ་སློབ་གྲྭ་ག་འདྲ་ཡིན་མིན་དེ་ངས་འགྲེལ་བཤད་རྒྱག་དགོས་མ། ད་ལྟ་གོང་དུ་འབྲེལ་ཡོད་རྣམ་པ་མང་པོ་ཅིག་གིས་གསུངས་སོང་། དངོས་གནས་དྲང་གནས་གི་ཅིག་ང་ཚོ་ཅིག་སོ་སོའི་གི་ནུས་པ་གཏོང་བ་ཡིན་ན། སོ་སོ་ལ་ཅིག་བོད་མི་རིགས་འདི་ལ་ཤ་ཚ་དང་ལྷག་བསམ་དངོས་གནས་སེམས་ཤུགས་ཡོད་པ་ཡིན་ན། ཁོ་དྲག་དྲག་སྦྱོང་བྱེད་ཀྱི་ཡ་ཡ་ཅིག་བྱེད་ཡོང་རེད། ང་ཚོ་སུ་འདྲ་ཅིག་ཡིན་ན་དེ་འདྲའི་གི་ཅིག་ལས་འགུལ་སྤེལ་ཐུབ་ཡ་དང་བོད་མི་རིགས་ལ་ཞབས་ཕྱི་ཞུ་ཐུབ་ཡོད་པ་དེ་ང་ཚོ་གསལ་པོ་རེད་བསམ་གི་འདུག་བྱས་ཙང་མི་དྲག་དྲག་སྦྱོང་བྱེད་ཀྱི་དངོས་གནས་གང་ཡང་མེད་འཇོག་བྱེད་ལ་རྒྱབ་ལྗོངས་དང་ཅིག་མིང་དང་གོ་ས་དང་གང་ཡང་མེད་པ་ཅིག་གི་ཨ་ནི་འདི་འདྲའི་ཅིག་བཟོ་འོང་དུས། ང་རང་ཚོ་ཚང་མས་གི་ཅིག་བྱེད་རྒྱུ་ཡོད་པ། ཨ་ནི་ང་ཚོ་ཅིག་བྱེད་པ་ཡིན་ན་བྱེད་ཐུབ་ཀྱི་ཡོད་པ་དེ། ལྷག་པར་དུ་ང་ཚོ་བཙན་བྱོལ་ནང་ལ་ཡ་ཕེབས་བསྡད་མཁན་གྱི་རྣམ་པ་ཚོ་ཚང་མས་གི་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། ད་དེ་རིང་འདི་ཅིག་ང་ཚོ་མིག་དཔེ་ཆེན་པོ་ཅིག་ང་ཚོ་ཁོང་གིས་བསྟན་པ་རེད་བསམ་གི་འདུག་ང་ཚོ་ཅིག་དངོས་གནས་དྲང་གནས་འདི་ལ་ཡ་དེ་བྱེད་དུས་ཨ་ནི་ཚང་མས་གི་དངོས་གནས་དྲང་གནས་ད་ང་ཚོ་ཅིག་རྒྱ་ནག་གི་ད་འདི་གི་སྲིད་ཇུས་དེ་སྤྱིར་བཏང་ཁོ་ལས་རིགས་མང་པོ་ཅིག་གི་ཐོག་ལ་ཨ་ནི་ཆོས་དང་ཆབ་སྲིད་མང་པོ་ཅིག་བཤད་ཡ་ཡོད་རེད་དེ། གང་ལྟར་ང་ཚོ་གི་སློབ་གྲྭ་འདི་འདྲའི་ཅིག་སྒོ་བརྒྱབ་དུས། དེ་ག་རེ་བྱས་ནས་རྒྱག་དགོས་ཟེར་ན་ང་ཚོ་ཚང་མས་དེ་དྲི་བ་རེད། དྲི་བ་ཤུགས་ཆེན་པོ་རེད། བྱས་ཙང་འདི་ཡིན་དུས་འདི་ད་རེས་དགེ་རྒན་གྱིས་ནི་ནམ་རྒྱུན་དུ་ཅིག་གང་ལྟར་ཐོག་མ་ཉིད་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་དངོས་གནས་ཀྱི་ཅིག་དགེ་ཕྲུག་ཡིན་པ་དེ་ནང་བཞིན་དུ་ཕ་ཤུལ་བུ་འཛིན་བྱས་ནས་དངོས་གནས་བོད་ཀྱི་སྐད་ཡིག་འདི་དེ་འདྲའི་གི་ཅིག་མ་ནམ་རྒྱུན་སྐྱོང་རླབས་ཆེན་པོ་འདི་འདྲའི་གི་ཕྱག་ལས་གནང་བ་དེ། དངོས་གནས་ཧང་སང་ཡ་རེད་བསམ་གི་རེད། བྱས་ཙང་དེ་ཡིན་དུས། ད་དེའི་གི་ཅིག་ང་ཚོ་དེ་རིང་འདི་གདུང་སེམས་མཉམ་སྐྱེད་ཟེར་དུས་ང་ཚོ་འདི་ནས་སྐད་ཁ་ཤས་རྒྱབ་པ་དང་ཅིག་ཚོར་བ་ཁ་ཤས་བསྟན་པ་ཙམ་མ་ཡིན་པ། ད་ང་ཚོ་གི་རྒྱ་ནག་གི་ཕ་ཡ་ག་རེ་དེ་མིང་པས་གསུངས་འདུག་ལོ་གས་དགོས་མ་ཡིན། ང་ཚོ་ཁྱོད་བོད་ཀྱི་སྐད་ཡིག་ལབ་ཡ་དེ་རེད། བོད་ཀྱི་སྐད་ཡིག་ལབ་ཡ་ག་རེ་ཅིག་ནག་སོ་གཏོང་དགོས་ཟེར། བོད་མི་རིགས་ཀྱི་སྐད་ཡིག་ཟེར་ཡ་དེ་ང་ཚོ་ཚང་མས་ནམ་རྒྱུན་བཤད་བསྡད་དགོས་རེད། ད་མི་རིགས་ཀྱི་སྲོག་རྩ་ཟེར་ན་ངོ་བོ་ཟེར་ན་དེ་ཆགས་དགོས་རེད་ཟེར་དེ་ཆགས་ཀྱི་ཡོད་རེད། ང་ཚོ་ཚང་མས་ཧ་གོ་གི་ཁ་རེད། མཁས་དབང་རྣམ་པས་མང་པོ་བཤད་དགོས་རེད། ང་རང་ཚོ་མང་པོ་བཤད་དགོས་རེད། ད་ག་ནང་བཞིན་གྱི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་དངོས་གནས། ད་ལྟ་ཡིག་འབྲུ་70000གྱི་རྣམ་པ་ཚོ་དེའི་ནང་ཅིག་གཟིགས་པ་ཡིན་ན། དེ་ང་ཚོ་ཅིག་བོད་མི་རིགས་ཀྱི་སྐད་ཡིག་ཟེར་ཡ་དེ་ག་འདྲས་ཅིག་ཚང་མས་དངོས་གནས་དེ་ནས་ཅིག་མཁྱེན་ཐུབ་ཀྱི་རེད་བསམ་གྱི་འདུག་དེའི་ཐོག་ལ་སྐུ་ལས་ག་ཚོད་བསྐྱོན་འདུག་ད་ད་ལྟ་ཁོང་འདྲ་བོ་ཡིན་ན། དངོས་གནས་དེ་ཡིན་དུས་ང་ཚོ་གི་ཅིག་སྐད་ཡིག་དེ་ག་འདྲས་ཅིག་བདག་པོ་རྒྱག་དགོས་འདུག་ང་ཚོ་འདི་ཅིག་རྩ་མེད་སོང་བ་ཡིན་ན་ང་ཚོ་མི་རིགས་ཟེར་ནས་གཙོ་བོ་དེ་ས་གང་ཡང་ཡོད་རེད་བསམ་གྱི་མི་འདུག་གི། ཡིན་ན་འདི་ཅིག་ང་ཚོ་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་འདུག་སྲུང་སྐྱོབ་བྱེད་ཀྱི་འདུག་སྐད་རྒྱབ་པ་ཙམ་མ་རེད། ད་མི་རེ་ངོ་རེ་གི་འགན་འཁུར་བྱས་ནས་དངོས་གནས་དྲང་གནས་ང་ཚོ་ཅིག་ཕྱི་ལོགས་ཡིན་དུས་ཅིག་སོ་སོ་རང་དབང་ལུང་པར་སླེབས་ཡོད་རེད། སོ་སོ་སློབ་སྦྱོང་བྱེད་སའི་ཁོར་ཡུག་ཆ་ཚང་རག་གི་ཡོད་རེད། གོ་སྐབས་ཆ་ཚང་རག་གི་ཡོད་རེད། དེ་ཡིན་དུས་དེའི་ཐོག་ནས་དངོས་གནས་ཀྱི་ང་ཚོ་མི་རིགས་ཀྱི་ཅིག་སྐད་ཡིག་འདྲ་བོ་དེ་ག་འདྲས་ཀྱི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་ང་ཚོ་གདུང་སེམས་མཉམ་སྐྱེད་དངོས་གནས་ག་འདྲས་བྱེད་དགོས་ཀྱི་འདུག་བོད་ནང་གི་བོད་མི་དེ་ཚོའི་ཆེད་དུ་དངོས་གནས་ང་ཚོ་གདུང་སེམས་མཉམ་སྐྱེད་དང་དམ་པའི་ཐོག་བྱེད་དགོས་ན་ང་ཚོ་ག་འདྲས་ཀྱི་བྱེད་དགོས་ཀྱི་འདུག་ང་རང་ཚོ་ཅིག་ཚོར་བ་འདྲ་བོ་དང་ད་ཅིག་མི་རིགས་ཀྱི་ལ་རྒྱ་དང་སེམས་ཤུགས་འདྲ་བོ་ཡོད་ན། ང་ཚོ་ཅིག་དངོས་གནས་བསྟན་ཡག་གི་དུས་ཚོད་རེད་བསམ་གི་ཡོད་རེད། བྱས་ཙང་ང་ཚོ་ད་ལྟ་དེ་བྱས་པ་ཡིན་ན་ང་ཚོ་ད་ལྟ་གོ་སྐབས་འདྲ་བོ་ཡིན་ན་དངོས་གནས་ཅིག་སོ་སོའི་གི་མི་རིགས་དང་སོ་སོའི་གི་སྐད་ཡིག་གི་ཞབས་ཕྱི་ཞུ་ཡག་གི་གོ་སྐབས་ཆེ་ཤོས་ཅིག་རེད་བསམ་གི་འདུག་ག་དུས་ཡིན་ན་ཅིག་སོ་སོ་མི་རིགས་ཀྱི་སྐད་ཡིག་དང་ཅིག་མི་རིགས་དེ་ཁོ་བདེ་ཞིང་སྐྱིད་པའི་ངང་གནས་བསྡད་པའི་སྐབས་སུ་ན་ང་ཚོ་ཚང་མས་གི་ཅིག་སོ་སོ་ཡིད་རུ་ཅིག་བསྡད་བཞག་པ་ཡིན་ན་ལྷོད་ལྷོད་ཅིག་བསྡད་བཞག་པ་གི་མ་འགྲིག་པ་གི་ཡོད་མ་རེད། བྱས་ཙང་ང་ཚོ་ད་ལྟ་གཉན་འཕྲང་གི་སྐབས་རེད། ད་ཆག་འཇིག་འདི་འདྲའི་ཅིག་གི་དུས་ཚོད་ལ་ཨེ་ནི་རྒྱ་ནག་གིས་ག་རེ་བྱེད་དགོས་རེད་ད། དངོས་གནས་ཀྱི་སྐད་ཡིག་ཐོག་ལ་བྱེད་ཀྱི་འདུག་ང་ཚོ་དཔེ་མཚོན་ཙམ་བྱས་པ་ན་རྩོམ་པ་པོ་དང་ཅིག་མི་རིགས་ཀྱི་སྐད་ཡིག་ཐོག་ལ་ལ་རྒྱ་ཡོད་མཁན་རྩོམ་པ་པོ་རེད། ད་ག་ནང་བཞིན་གྱི་ཅིག་ག་འདྲས་ཅིག་ཡིན་ན་ང་ཚོ་འཛིན་བཟུང་ག་འདྲས་བྱེད་ཀྱི་འདུག་སྡུག་སྦྱོང་མནར་གཅོད་ག་འདྲས་བྱེད་ཀྱི་འདུག་ད་ད་ལྟ་གི་སློབ་གྲྭ་འདྲ་བོ་ཡིན་ན་དངོས་གནས་བོད་མདོ་དབུས་ཁམས་གསུམ་ནས་ཕལ་ཆེར་ང་འདི་འདྲའི་འདྲ་བོ་སློབ་གྲྭ་ང་ཚོ་བོད་མི་རིགས་ཀྱི་སྐད་ཡིག་གི་ཅིག་སློབ་སྦྱོང་བྱེད་སའི་ཁོར་ཡུག་འདི་འདྲའི་འདྲ་བོ་ད་ལྟ་སྒེར་གྱི་ཅིག་དེ་ཅིག་གྲྭ་བ་གྲྭ་རྐྱང་ཅིག་གཙོ་བྱས་ཀྱང་འདི་འདྲའི་སློབ་གྲྭ་ཅིག་ད་ལྟ་བར་དུ་ང་ཚོ་མདོ་དབུས་ཁམས་གསུམ་ག་བ་བཙལ་ན་རག་གི་མ་རེད་བསམ་གི་རེད། བྱས་ཙང་ད་གཞུང་འབྲེལ་ཐོག་ལ་དེ་འདྲའི་སྐོར་ཡར་མར་སྤྱི་བཏང་གི་ཚོགས་པ་གི་ཐོག་ལ་དེ་འདྲའི་ཡོང་ཆོག་གི་རེད། ཡིན་ན་འདི་འདྲའི་གི་དེའི་གི་ནང་ལ་བསླབ་ཡག་དེ་ཚོ་ད་ཅིག་སློབ་གསོ་ཡིན་ན་འདྲ། ད་ག་ནང་བཞིན་གི་ཅིག་དངོས་གནས་གི་ང་ཚོ་སྐད་ཡིག་ཐོག་ལ་ཅིག་སློབ་སྦྱོང་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་དེ་ཚོ་རྒྱབ་ལྗོངས་དེའི་གི་མཐོང་འོང་ཆོག་གི་སོ་སོ་ཡིན་ན་དེའི་ནང་ལ་སློབ་སྦྱོང་ཐོན་བསྡད་ཆོག་གི་ཨ་ནི་ཅིག་སློབ་མ་ཁ་ཤས་ཀྱི་འབྲེལ་བ་ཡོད། དངོས་གནས་དྲང་གནས་ཅིག་བོད་ཀྱི་ཅིག་ལ་རྒྱ་འདྲ་བོ་དང་བོད་ཀྱི་ཅིག་མི་རིགས་ཀྱི་ཅིག་དེ་འདྲའི་གི་ཐོག་ལ་སེམས་ཤུགས་མ་འདྲ་བ་ཡོད་རེད་ད། བྱས་ཙང་དེ་ཚོ་ག་ནས་ཅིག་ནས་ཆགས་དགོས་རེད་ཟེར་ན་ཁོ་མ་ཡའི་ཁོར་ཡུག་དེ་འདྲའི་ཅིག་གི་ནང་ལ་འཚར་ལོངས་བྱུང་དུས་དེ་མ་འདྲ་བ་ཅིག་ཆགས་དགོས་རེད། བྱས་ཙང་དེ་ཡིན་དུས་ང་ཚོ་གི་དངོས་གནས་དྲང་གནས་ཀྱི་དེ་རིང་ད་ང་ཚོ་ཚང་མ་རྣམ་པ་ཚོ་རྩ་བའི་གི་ནམ་རྒྱུན་དུ་ཚང་མས་གི་འགན་འཁུར་གནང་བསྡད་མཁན་ཅིག་སྤྱི་ཚོགས་ཀྱི་ཐོག་ལ་སྣེ་ཁྲིད་གནང་བསྡད་མཁན་དེ་འདྲའི་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། དམིགས་བསལ་དུ་ང་ཚོ་ད་ལྟའི་གི་དུས་སྐབས་འདི་ལ་ཅིག་དངོས་གནས་དྲང་གནས་ང་ཚོ་ཅིག་དེ་ག་སེ་ཅིག་ཚོར་བ་འདྲ་བོ་བཏང་ཡང་སྐད་རྒྱབ་པ་ཙམ་མ་ཡིན་པ། ཨ་ནི་ང་ཚོ་འདིའི་ཐོག་ལ་ག་འདྲས་བྱེད་དགོས་ས་རེད། ལས་འགུལ་སྤེལ་དགོས་ན་ག་འདྲས་ཅིག་སྤེལ་དགོས་ས་རེད། ད་ག་ནང་བཞིན་གྱི་ང་ཚོ་ཁྱད་པར་དུ་ང་ཚོ་ཅིག་ཁོང་གི་ཅིག་གདུང་སེམས་མཉམ་སྐྱེད་འདྲ་བོ་བྱེད་དགོས་ན་ང་ཚོ་མི་རིགས་འདི་གི་སྐད་ཡིག་ཐོག་ལ་ང་ཚོ་ཅིག་གང་ལྟར་འདི་ལས་ཅིག་ཅིག་འདི་འདྲས་ཅིག་ད་ཁོང་གི་ཅིག་སློབ་གྲྭ་ཆེན་པོ་དེ་འདྲས་ཅིག་གི་ཅིག་ཁོར་ཡུག་ཆེན་པོ་དེ་འདྲས་ཅིག་སྒོ་བརྒྱབ་པ་རེད། དེ་ཡིན་ན་དངོས་གནས་དེ་བརྒྱབ་པར་བརྟེན་ནས་ཨ་ནི་ཕྱི་ལོགས་ལ་ཅིག་དེ་ལ་འགྱུར་བ་ཅིག་འགྲོ་སོང་ཨ་བསམ་ཡ་དང་མི་རིགས་ཀྱི་ཅིག་ལ་རྒྱ་ཡིན་ན་འདྲ་སྐད་ཡིག་ཐོག་ལ་དངོས་གནས་དེ་ལ་ཤུགས་རྐྱེན་ཆེན་པོ་ཅིག་ཐེབས་སོང་ཡ་བསམ་ཡ་དེ་འདྲའི་གི་ང་ཚོ་ཚོར་བ་ཅིག་དང་ཨ་ནི་ཁོར་ཡུག་ཅིག་ང་ཚོ་བསྐྲུན་ཐུབ་པ་ཡིན་ན་དངོས་གནས་དོན་དམ་པའི་གི་ཐོག་ལ་ང་ཚོ་གདུང་སེམས་མཉམ་སྐྱེད་ཆགས་ཡོད་རེད་ལ། ང་རང་ཚོ་གི་མི་རིགས་ཀྱི་ཞབས་ཕྱི་ཟེར་ན་འདྲ་བོད་མི་རིགས་ཀྱི་ལ་རྒྱ་ཟེར་ན་འདྲ་ཨ་ནི་དེ་ཆགས་ཡོད་རེད། དེ་བྱེད་དུས་ཨ་ནི་ངས་དེ་རིང་བརྒྱུད་ལམ་འདིའི་ཐོག་ནས་རྣམ་པ་ཚོ་ང་ཚོ་ཕྱི་ལོགས་བཞུགས་བསྡད་མཁན་མང་པོ་ཅིག་ད་ཅིག་སོ་སོ་སྤྱི་བཏང་གི་ཅིག་མང་པོ་ཅིག་ལ་ཁོ་འདུལ་འཇུག་བྱེད་དགོས་ཡ་དང་སློབ་སྦྱོང་བྱེད་དགོས་ཡ་དང་ཅིག་མང་པོ་ཅིག་དཀའ་ལས་རྒྱག་དགོས་དགོས་རེད་དེ། ཡིན་ན་གལ་ཆེ་ཤོས་དེ་ང་ཚོ་ཅིག་ད་ཅིག་ཉི་མ་ཁ་ཤས་ཙམ་དང་ཟླ་བ་ཁ་ཤས་ཙམ་མ་ཡིན་པ་ང་ཚོ་འདི་ལ་ཅིག་དངོས་གནས་གདོང་ལེན་ཆེན་པོ་ཅིག་བྱས་ནས་འགྱུར་བ་ཆེན་པོ་ཅིག་དེའི་ཐོག་ལ་དངོས་གནས་ཁོང་གིས་དེ་སྒོ་བརྒྱབ་པར་བརྟེན་ནས་རྒྱ་ནག་ཡིན་ན་ལྟ་འདུག་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་ང་ཚོ་ག་རེ་བྱེད་ཀྱི་འདུག་ད་འདི་འདྲས་ཅིག་སྒོ་བརྒྱབ་པ་ཡིན་ན་ག་རེ་བྱེད་ཀྱི་འདུག་ཨ་ནི་ཁོ་ཚོའི་གི་དམིགས་ཡུལ་བཟུང་ས་དེ་ཁོ་དངོས་གནས་དྲང་གནས་ཀྱི་ག་རེ་ཡིན་པ་དེ་ང་ཚོ་ཧ་གོ་དགོས་པ་རེད་བསམ་གྱི་འདུག་བྱས་ཙང་དེ་ཡིན་དུས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཕྱི་ལོགས་ལ་ཡིན་དེ་ལས་ཤུགས་ཆེ་བྱེད་ཀྱི་འདུག་ཨ་ནི་ཅིག་དངོས་གནས་ཅིག་མ་འདྲ་བ་ཅིག་བྱེད་ཀྱི་འདུག་ཚོར་བ་ཤུགས་ཆེ་བསྟན་གྱི་འདུག་ཨ་ནི་སློབ་སྦྱོང་ཤུགས་ཆེ་བྱེད་ཀྱི་འདུག་ཨ་ནི་ང་ཚོ་བསམ་ཡག་གི་དེ་འདྲའི་གི་ཁོ་ཚོ་ལ་ཚོར་བ་ཅིག་སྤྲད་ཐུབ་དགོས་ཡ་དེ་ང་ཚོ་ལས་འགན་ཆེ་ཤོས་ཅིག་ཆགས་དགོས་རེད་བསམ་གྱི་འདུག་དེ་ཡིན་དུས་རྣམ་པ་ཚོ་ཚང་མས་གི་དངོས་གནས་དྲང་གནས་ང་ཚོ་དེའི་ཐོག་ལ་ཨ་ནི་སྐུ་ལས་བསྐྱོན་ཡ་དང་དངོས་གནས་སློབ་སྦྱོང་བྱེད་ཡ་དང་མི་རིགས་ཀྱི་སྐད་ཡིག་ཐོག་ལ་ཤུགས་རྒྱག་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ། སྐད་ཡིག་དེ་ང་ཚོ་ག་རེ་ཆགས་རེད། ང་ཚོ་བོད་མདོ་དབུས་ཁམས་གསུམ་ལ་ད་ལྟ་ཅིག་དངོས་གནས་ངོ་བོ་ཟེར་ན་ཅིག་ང་ཚོ་ཅིག་ད་གནད་འགག་གནས་སྟངས་ཅིག་ལ་བརྟེན་དགོས་ཀྱི་ན་བོད་མི་རིགས་སྐད་ཡིག་མ་གཏོགས་གང་ཡང་ཡོད་མ་རེད། དྲང་མོ་བཤད་པ་ཡིན་ན་ད་ང་ཚོ་གཞན་པ་མང་པོ་བཤད་ཡ་ཡོད་རེད། ང་ཚོ་ཆོས་དང་རིག་གཞུང་དང་ཅིག་རིག་གཞུང་ནང་ལ་སྡེ་ཚན་མང་པོ་ཅིག་བཤད་ཡ་ཡོད་རེད་དེ། གང་ལྟར་འདི་ཅིག་ལབ་པ་ཡིན་ན་ཨ་ནི་ང་ཚོ་ཅིག་དངོས་གནས་གཅིག་གྱུར་གྱི་ང་ཚོ་ཅིག་བོད་མི་རིགས་ཀྱི་ཅིག་ ད་ཐུན་མོང་གི་ང་ཚོ་གཅིག་ལ་ངོས་འཛིན་བྱེད་ས་ཡོད་ན་སྐད་ཡིག་དེ་མེད་ན་དེ་ནི་ཚར་རེད་བསམ་པ་དེ་ང་རང་ནམ་རྒྱུན་དུ་ང་ངོས་འཛིན་བྱེད་བསྡད་ཀྱི་ཡོད་ལ། དེ་ང་ཙམ་མ་རེད། དངོས་གནས་དྲང་གནས་དེ་སྔོན་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདིར་བཙན་བྱོལ་ནང་ཚོ་ཕེབས་མ་ཐག་པ་ནས་བོད་མི་རིགས་སློབ་གྲྭ་བཙུགས་སྐབས་རྒྱུ་མཚན་ག་རེ་ཐུག་རེད། ང་ཚོ་ཧ་གོ་གོ་ག་རེ། བྱས་ཙང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཕ་ཡའི་དཀའ་ལས་དེ་འདྲས་ཀྱི་སྐུ་ལས་བྱུང་བ་རེད། དངོས་གནས་དྲང་གནས་དེའི་ཐོག་ལ་བོད་མི་རིགས་ཀྱི་སྐད་ཡིག་ཐོག་ལ་ག་འདྲས་སོང་འདུག་གནས་སྟངས་མཐའ་མ་དེ་དེའི་ཐོག་ལ་སོང་བ་རེད། གནད་འགག་ཆེ་ཤོས། མི་ལོ་9་ལྷག་ཙམ་བཙོན་ཁང་ནང་ཡོད་དགོས་རྒྱུ་མཚན་ག་རེ་ཐུག་དེ་ང་ཚོ་ཚང་མས་ཧ་གོ་གོ་ག་རེ། བྱས་ཙང་དེ་ཚོ་ང་ཚོ་ཅིག་དེ་ག་སྐྱབས་སུ་མཆི་ནི་ཁོང་རྣམ་པ་དཔེ་རྩ་ཆེན་པོ་རེད། གལ་ཆེན་པོ། ཁོང་རྣམ་པ་དཔེ་ཡག་པོ་གནང་བཞག་ཟེར་ཡ་དེ་འདྲའི་ཙམ་མ་ཡིན་པ། སོ་སོ་རང་རང་གི་དངོས་གནས་འགན་འཁྲི། ཁོང་རྣམ་པ་གནང་བཞག་རྒྱུ་དེ་ང་ཚོ་དངོས་གནས་ཀྱི་ཅིག་དོན་དམ་པའི་ཐོག་ལ་ཞབས་ཕྱི་སྒྲུབ་དགོས་ན་འདྲ། ཁོང་རྣམ་པའི་གི་ཅིག་དངོས་གནས་དྲང་གནས་ཀྱི་བཀའ་སློབ་ལམ་སྟོན་དེ་ཚོ་ང་ཚོ་ཅིག་གནང་དགོས་དགོས་ན་དེ་ཚོ་ཐོག་ལ་གནང་དགོས། དེ་མ་གཏོགས་ང་ཚོ་ཚགས་རྒྱག་བྱས་ཅིག་དེ་འདྲས་ཅིག་ཡག་པོ་རེད་ཟེར། ཞོགས་ཀས་ཡག་པོ་དགོང་དག་ཡག་པོ་ལབ་ལབ་བསྡད་པ་ཙམ་གྱིས་གང་ཡང་ཕན་ཐོགས་བསམ་གྱི་མི་འདུག་བྱས་ཙང་དེ་ཡིན་དུས་རྣམ་པ་ཚོ་ཚང་མས་ཀྱི་ད་དེ་མ་མཁྱེན་པ་གང་ཡང་ཡོད་མ་རེད་ལ། དེའི་ཐོག་ལ་ཤུགས་སྣོན་སྐྱོན་རོགས་གྱིས་ཟེར་བ་དེ་ཞུ་ཡ། ཐུགས་རྗེ་ཆེ། ལགས་སོ། བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། དེ་ནས་ཡ་ཨ་ནི་སྲིད་ཉམས་ཞིབ་ཁང་གི་དེ་ནས་ཅིག་གོ་སྒྲིག་བྱས་བྱས། དེ་དང་ལ་ཡ་ང་ཚོ་སྤྱི་འཐུས་གསུམ་ལ་སྐད་བཏང་རེད། དེ་ནས་མ་གཞི་དེ་རང་ཡ་སྤྱི་འཐུས་ཀྱི་དྲང་པོ་བཤད་ན་ཡ་དེང་སང་ག་རེ་ཟེར་དེ། ང་ཚོའི་རྒྱུན་ལས་ནང་ཡིན་ན་ཡང་ནང་སྲིད་དང་ཨ་ནི་བདེ་སྲུང་གི་ལས་བསྡོམས་དེ་སླེབས་བསྡད་ཡོད་རེད་བ། ང་དཔེར་ན་ང་འདྲ་ཞིག་ཆ་བཞག་པ་ཡིན་ན། དེ་ལས་ཀ་དཔེ་ཛ་དྲག་འདྲ་བོ་ཡིན། གང་ཟེར་ན་སང་ནས་ཡར་མར་མགྱོགས་པོ་ལྡི་ལི་ལ་ཡང་ཞུ་གཏུག་ག་འགྲོ་དགོས་ཀྱི་འདུག་དེའི་བར་དུ་ཡ་ཚར་དགོས་ཀྱི་བསམ། ལས་ཀ་ཛ་དྲག་འདྲ་བོ་ཡིན་ཏེ། དེ་རང་ཡ་བགྲོ་གླེང་དེ་ནས་འཛིན་ན་ད་གང་ལྟར་རྭ་རྒྱ་ག་རེ་ཟེར་ནོར་བུ་སློབ་གླིང་གི་སྐོར་ར་དེ་རིགས་བྱས་ནས་ཅིག་བགྲོ་གླེང་ཅིག་ཡོད་རེད་ས། དགའ་བོ་ཤོར་ཤོར། དཔེ་གལ་ཆེན་དུ་ཚོར་སོང་། དཔེ་མི་ཚེ་གི་ད་ཅིག་ཉམས་ཞིབ་བྱེད་དགོས་པ་གི་རྒྱུ་མཚན་འདྲ་དཔེ་ཞེ་དྲག་གི་གལ་ཆེན་དུ་མཐོང་བྱས་བྱས་བྱས་པ་ཡིན། ཨ་ནི་མ་གཞི་ད་མ་གཞི་ངའི་བསམ་བློ་བཏང་དེ་འདི་ག་དུས་ལ་ལྡོག་ཕྱོགས་རེད། ཁ་སང་ཡ་རྭ་རྒྱ་ཤེས་རིག་སློབ་གླིང་གི་སྒོ་བརྒྱབ་སོང་ཟེར་མི་མང་པོ་གི་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་དངོས་གནས་བྱས་ན་ང་ཚོ་བོད་ཀྱི་དེང་དུས་ཀྱི་སྐད་དང་རིག་གཞུང་གི་ཆ་ནས་བཤད་ན་ཞེ་དྲག་གི་བློ་ཕམ་རེད། ཡིན་ན་ཡང་ཕྱོགས་གཅིག་ནས་བསམ་བློ་བཏང་དུས་ཡིད་བརྟན་ཡོང་གི་རེད་བསམ་འདུག་རེད་ད། གང་ཡིན་ཟེར་ན་ང་མ་གཞི་བོད་ནང་ཏོག་ཙམ་ཏོག་ཙམ་འབྲེལ་བ་ཡོད་ཀྱི་ཡོད་རེད། ཡོད་དུས་ཚང་མ་ཡ། བོད་ནང་གི་དགེ་རྒན་ཆེན་པོ་དེ་ནི་ཁ་ཤས་འབྲེལ་བ་ཡོད། ཁོ་ཚོས་དེ་ནི་གསུང་གི། ག་རེ་བྱས་ནས་རེད་ལབ་ན། ང་ཚོ་བོད་མི་རིགས་ལ་སུས་ཕན་ཐོགས་ཀྱི་ཡོད་ཡིན་ན་དེ་རྩ་མེད་བཟོ་ཡ། མ་གཞི་རྒྱ་ནག་གི་ཆེད་ལས་རེད་བ་ཡ། རིག་གཞུང་སུ་ལ་ཕན་ཐོགས་ཀྱི་ཡོད་ན་དེ་སྒོ་རྒྱབ་ཡ། ད་རྭ་རྒྱ་ཤེས་རིག་ནོར་བུ་ད་ལྟ་ཁོང་གསུངས་སོང་བ། སྡོང་པོ་དེ་ཁོས་བཙུགས་ཡིན་ཟེར། ཁོ་ཚོ་ཆུང་ཆུང་ཡིན་འདུག་ད་དེ་རིགས་ཆེན་པོ་ཆགས་ཤག་ཟེར། རེད་བ་ཡ། དེའི་དཔེ་མཚོན་གྱིས་ག་རེ་མཚོན་གྱི་འདུག་ཟེར་ན། སྡོང་བོ་རྒྱས་ཡ་ནང་བཞིན་གྱི་སློབ་གྲྭ་རྒྱས་བསྡད་ཡོད་རེད་བ། རྒྱས་བསྡད་ཡོད་རེད་བ། དེ་རྒྱས་པའི་སྐབས་སུ། སུ་ལ་ཕན་གྱི་ཡོད་རེད། བོད་མི་རིགས་ལ་ཕན་གྱི་ཡོད་རེད། བོད་ཀྱི་སྐད་དང་རིག་གཞུང་ལ་ཕན་གྱི་ཡོད་ཙང་སྒོ་བརྒྱབ་པ་རེད། དེ་ཅི་ལྟར་རྒྱ་ནག་གི་ག་རེ་ལབ་དགོས། ད་ཆེད་ལས་འཛིན་པའི་ཆོས་ཉིད་འདྲ་བོ་རེད་བ། པཎ་ཆེན་རིན་པོ་ཆེ་གསེར་རེད་ད། ད་ང་ཚོ་ཁ་རི་ཁ་ཐུག་ཞུ་ཡ་ཡིན་ན། དེ་ག་ནང་བཞིན་གྱི་དཔེ། ད་ཉེ་བའི་ཆར་ཁམས་ཕྱོགས་ནས་དགོན་པ་ཚོ་གཏོར་སོང་བ། ལོ་1000་གི་ལོ་རྒྱུས་ཡོད་རེད། རིམ་པས་རིམ་པས་ང་ཚོའི་བོད་ལ་གང་ནས་བྱས་རྗེས་བཞག་གི་འདུག་ག་བ་ཟིག་ནས་ཕན་ཐོགས་གི་འདུག་དེ་རིགས་རྩ་མེད་བཟོ་ཡ་དེ་སྤྱིར་བཏང་རྒྱ་ནག་གི་ག་རེ་རེད། ག་དུས་ན་ཁོ་རང་གི་ལས་འགན་རེད། དེའི་ལས་འགན་ཡོད་པ་ནང་བཞིན་ང་ཚོའི་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་དེ་ངས་ག་དུས་ན་གདོང་ལེན་དེ་རེད་བསམ་གྱི་འདུག་དེ་རེད་བསམ་གྱི་འདུག་རྭ་རྒྱ་ཤེས་རིག་སློབ་གླིང་དེ་ད་ལྟ་ཅིག་ཁོང་རྣམ་པ་གཉིས་བཤད་སོང་བ། ཆ་རྒྱུས་ཡོད་མཁན་གྱི་མི་རྣམ་པ་ཅིག་གསུང་སྟངས་དེ་ཡོང་དུས་འཛིན་ན་འགྲིག་གི་འདུག་རང་ཉིད་ཀྱི་ཡ། དེའི་སྐོར་ནས་དེ་ཚོ་གོ་ཐོས་ལྟར་ན་འགྲིག་གི་འདུག་དཔེ་བོད་མི་རིགས་ལ་དཔེ་ཧ་ཅང་བྱས་རྗེས་ཅན་གྱི་སློབ་གྲྭ་ཅིག་སློབ་གྲྭ་དེའི་བྱས་རྗེས་འཇོག་པ་དེ་ལ་ཡང་ང་ཚོ་ཤེས་དགོས་ཅིག་འདུག་བསམ་གྱི་འདུག་ག་རེ་ཟེར་ན། དང་པོ་སློབ་གྲྭ་དེ་བཙུགས་མཁན་གྱི་མི་དེ་སུ་རེད། མི་དེ་རྭ་རྒྱ་འཇིགས་མེད་གཙོ་བོ་གྱུར་དགེ་འདུན་པ་གསུམ་ཞིག་རེད། ད་ཅི་ཀུ་རེ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། ལྷག་བསམ་རྣམ་དག་གིས་ཟླ་ཕོགས་སྐར་མ་གང་མེད་པ། བོད་ཀྱི་རིག་གཞུང་སྐད་དང་རིག་གཞུང་གི་ཆེད་དུ་དཔེ་ལྷག་བསམ་རྣམ་དག་གི་དཔེ་དུ་སློབ་གྲྭ་བཙུགས་བྱེད་དགོས་ཀྱི་དེ་འདྲ་གི་དང་པོ་ཀུན་སློང་ལམ་ཐག་ཟིག་ཡོད་ཡིན་ཙང་། ཏན་ཏན་དེའི་སློབ་གྲྭ་དེ་ཡག་པོ་ཡོང་གི་རེད། སློབ་གྲྭ་ཡག་པོ་ཡོང་དགོས་པ་གི་རྒྱུ་མཚན་དེ་དང་པོ་ཀུན་སློང་ལ་རག་ལས་རེད་བསམ་གི་འདུག་ངས། ང་ཚོ་དགོན་པ་གྲྭ་ཚང་དེ་རེད་ད། དགོན་པ་གྲྭ་ཚང་ཞེ་དྲག་ཡར་རྒྱས་འགྲོ་ཡ་དེ། ད་གཞོན་ཕྲུག་འདྲ་བོ་ཅིག་བཤད་ཡིན་ན། དགོན་པ་གྲྭ་ཚང་དེ་གྲྭ་བ་ཚོས་ལས་ཀ་ག་རེ་བྱེད་ཡ་ལས་ན་ཅིག་ཡིན་པ། ཉིན་མཚན་ག་རེ་ལས་དགོས་ན་ཡིན་པ་ཅིག་རེད། དེ་ཟླ་ཕོགས་སུ་སྤྲད་ནི་ག་བ་ཡོད་རེད། དེ་རིགས་ཀྱིས་ནི་དང་པོ་གི་ཀུན་སློང་རྣམ་དག་ཅིག་དུས་ཞེ་དྲག་གི་ཡག་པོ་ཡོང་གི་འདུག་བ། དགོན་པ་གྲྭ་ཚང་ལ་ཡེད་དགོས་པ་གི་རྒྱུ་མཚན་གཅིག་དེ་རེད། ད་རྭ་རྒྱ་ཤེས་རིག་སློབ་གྲྭ་དེ་ག་རེད། དང་པོ་བཙུགས་མཁན་དེ་རྭ་རྒྱ་འཇིགས་མེད་གཙོ་བོ་གཅིག་རེད། དགེ་འདུན་པ་གསུམ་རེད་ད། འབའ་འཛིན་དཀར། འབའ་འཛིན་དཀར་ས། འབའ་འཛིན་ཚུལ་ཁྲིམས་རེད་བ། ཚུལ་ཁྲིམས་དང་ཨ་ནི་ལྡོང་ཡོན་ཏན་རེད། ཨ་ནི་དེ་ག་ནང་བཞིན་འཇིགས་མེད་ལགས། དགེ་སློང་གསུམ་རེད། རྦད་དེ་བོད་ཀྱི་སྐད་དང་རིག་གཞུང་རང་། བོད་ཀྱི་མི་རིགས་རང་སེམས་མ་ཉར་ནས་བཙུགས་རྒྱུ་རེད་མ་གཏོགས། དེ་ལས་ཕར་ནང་ནས་ཁེ་ཕན་བཟོ་ཡོད་ར་བསམ་བཙུགས་རྒྱུ་མ་རེད། དེ་གཅིག་ཀུན་སློང་ལ་རག་ལས་ཡ་ཡོད་དུས་ཀུན་སློང་ལ་བརྟེན་པའི་འབྲས་བུ་ཡང་དག་ཅིག་བྱུང་བ་རེད། ཡང་དག་དེ་ད་དེ་རེད། དེ་རིང་གུང་ཁྲན་ཏང་གི་སྒོ་བརྒྱབ་བྱས་རྗེས་ད་ལྟ་ང་ཚོ་དེ་ཅིག་ཚོགས་བསྡད་ཡོད་རེད་བ། འོ་འདི་གཅིག་དུས་ད་ངས་ད་ཅིག་གང་ཞུ་ཡ་དེ་རེད། ངས་དང་པོ་རྒྱབ་དུས་ནས་ད་དེ་ནི་རེད་ད། ད་ང་ཚོ་མི་རིགས་ཁོ་རང་རྩ་མེད་བཟོ་དགོས་རེད། ད་ཡིན་པ་རེད་བ་དེ། ད་དུང་དེ་མཚོན་གི་མ་རེད། ད་དེ་ལས་གཞན་པའི་སློབ་གྲྭ་མང་པོ་སྒོ་བརྒྱབ་འདུག་བ། ད་ཕལ་ཆེར་དེ་གསར་འགོད་པ་ཡོད་དེ་གི་ལྷག་པར་དུ་དཔེ་ང་རང་ཚོ་ཡ་སྲིད་ཉམས་ཞིབ་ཁང་དེར་མཁྱེན་གི་ཡོད་རྒྱུ་རེད་བ། ད་ཁ་ཤས་རེད། དེའི་སྔོན་ལ་འདི་མགོ་ལོག་ནས་ཡང་སློབ་གྲྭ་ཅིག་སྒོ་བརྒྱབ་ཡོད་མ། རིམ་པས་རིམ་པས་ཚང་མ་བརྒྱབ་འོང་གི། ད་ང་ཚོས་དེ་རིང་ག་རེ་བྱེད། ད་མ་འོངས་པ་ང་ཚོས་དགོན་པ་གྲྭ་ཚང་ཡང་བསྐྱར་རིམ་པས་རིམ་པས་སྒོ་རྒྱག་གི་རེད། དེ་བརྒྱབ་པ་ལ་ང་ཚོའི་སྒྲིག་འཛུགས་ངོས་ནས་ག་རེ་བྱེད་དགོས་ཀྱི་འདུག་ང་ཚོས་ག་རེ་བྱེད་དགོས། མ་འོངས་པ་གྲ་སྒྲིག་ག་རེ་ཡོད་ཟེར་ཡ་ཅིག་ལྷག་པར་དུ་དེ་ལ་དེ་རིང་འདི་ལ་ཡང་ནས་མི་སྣ་མང་པོ་ཕེབས་ཤག་ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་དཔེ་ནམ་རྒྱུན་སེམས་མ་ཡོང་མཁན་གྱི་ཚོགས་པ་གཉིས་ཀྱི་ཚོགས་གཙོ་གཞོན་དྲུང་ཆེ་ཡང་ཕེབས་འདུག་བ། ད་རྣམ་པ་ཚོའི་ངོས་ནས་ཡིན་ན་ར་ལས་འགུལ་སྤེལ་བྱས་ཀྱི། ད་དངོས་གནས་སྒོ་བརྒྱབ་པ་དེ་ག་རེ་རེད། བོད་ཀྱི་སྐད་དང་རིག་གཞུང་རྩ་མེད་བཟོ་ཡ་གི་ཆེད་དུ་སློབ་གྲྭ་དེ་འདྲའི་གལ་ཆེ་ཚུལ་སྒོ་བརྒྱབ་པ་རེད་བ། དེའི་སྒང་ལ་ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ང་ཚོས་རང་ཉི་མ་གཅིག་ག་ལས་འགུལ་སྤེལ་ཆོག་ལོ་འགྲིག་གི་མ་རེད་དྲན་དགོས་རེད། ངས་ག་དུས་ན་ང་ཚོས་དེ་དང་མཚུངས་པའི་བོད་ཀྱི་སྐད་དང་རིག་གཞུང་དགོས། ང་ཚོས་ག་རེ་བྱེད་དགོས་ཀྱི་འདུག་ཐ་ན་སོ་སོ་གི་སྤུ་གུ་ཟིན་ཆེད་ལ་སོགས་པ་སློབ་གྲྭ་གང་ན་བཞག་དགོས་ཀྱི་འདུག་དེ་ལ་བོད་ཡིག་ག་རེ་བསླབ་དགོས་ཀྱི་འདུག་ད་ང་ཚོ་ཚང་མ་འགན་དེ་རེད་བ། ད་ང་ཚོ་ད་སྤུ་གུ་ཡོད་མ་རེད་དེ། དེ་ན་ད་ཅིག་སོ་སོ་གི་ཅིག་ག་བ་ཡིན་ན་ཅིག་བོད་ཀྱི་སྐད་ཡིག་རིག་གཞུང་དེ་དཔེ་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱེད་ཡ་གི་དང་ཤུགས་རྒྱབ་པ་ཡིན་ན། འདི་དང་པོ་རྭ་རྒྱ་ཤེས་རིག་སློབ་གླིང་འཛིན་མཁན་རྣམ་པ་ཚོའི་ཀུན་སློང་དེ་རེད་ད། བོད་ཀྱི་སྐད་ཡིག་དེ་རིག་གཞུང་མ་ཉམས་གོང་འཕེལ་ཉམས་པ་སླར་གསོ་བྱས་ཏེ་ཁོ་ཚོའི་ཀུན་སློང་དེ་ཆགས་བསྡད་ཡོད་རེད། མ་གཏོགས་ད་སྒོ་ད་བརྒྱབ་རེད། རྒྱབ་གི་རེད། མ་འོངས་པར་མུ་མཐུད་དུ་ད་ང་ཚོའི་དཔེ་དགོན་པ་གྲྭ་ཚང་རེད། སློབ་གྲྭ་ཁག་ད་དུང་ན་མུ་མཐུད་དུ་བརྒྱབ་པ་དེ་རྒྱ་ནག་གི་ཆོས་ཉིད་རེད། དེ་དམིགས་བསལ་གྱི་ཧང་སང་དགོས་མ་རེད་དེ། ཡིན་ནའང་དེ་ལས་ང་ཚོས་གདོང་ལེན་ག་རེ་བྱེད་དགོས་ཀྱི་འདུག་ཟེར་ཡ་གཅིག་ད། ཨ་ནི་མ་འོངས་པ་ང་ཚོས་རྭ་རྒྱ་ཤེས་རིག་སློབ་གླིང་ནང་བཞིན་གྱི་སློབ་གྲྭ་དེ་འདྲ་ཟིག་བཙུགས་མ་ཐུབ་པ་དེ་དང་དཔེ་མཚོན་ཙམ་ཟིག་བཙན་བྱོལ་སྒྲིག་འཛུགས་ནང་ཡོང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་ཡ་དེ། དེ་རིགས་སྒང་ཡང་བསམ་བློ་བཏང་ས་གི་གཞི་ཟིག་ཡོད་རེད་བསམ་གི་འདུག་མ་གཏོགས་གཞན་ང་མང་པོ་ཞུ་ཡ་མེད། ཨ་ནི་འདི་ལ་ཕེབས་མཁན་དང་ཚང་མ་ལོ་ལ་དམིགས་བསལ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐུགས་རྗེ་གནང་། བོད་སྲིད་ཉམས་ཞིབ་ཁང་གི་དེ་རིང་གི་དམིགས་བསལ་གྱི་ད་ལྟ་དེ་རུ་བ་དེ་ད་ལས་བྱ་དེ་ཡང་གལ་ཆེན་པོ་ཞིག་མཐོང་སོང་། རུ་བ་ཁ་སང་དང་མགྲོན་ཤོག་སླེབས་པ་དང་ལམ་སང་ཅིག་བཅར་གྱི་ཡིན་ཞུས་ཡིན། གང་ཡིན་ཟེར་ན་གནད་དོན་དེ་ང་རང་ཚོ་བོད་མི་སྒྲིག་འཛུགས་ཡིན་པ་ཡིན་ནའི་གི་བོད་རྒྱ་ཆེ་མི་མང་གི་ཚབ་རེད་ཞུས་བསྡད་ཀྱི་ཡོད་རེད། ཞུས་བསྡད་དུས་ཙམ་པ་ལ་ད་ལྟ་བོད་ནང་གི་ཛ་དྲག་གནས་སྟངས་དེ་ཚོ་ཡང་ང་ཚོས་གི་དེའི་སྐོར་ལ་གྲོས་གླེང་བྱུང་བ་དང་དེའི་ནང་ལོགས་ལ་གནད་དོན་དངོས་གནས་ཞིབ་ཞིབ་ཕྲ་བ་ག་རེ་ག་རེ་ཡིན་མིན་དེ་ཚོ་ཡང་ང་ཚོས་ཤེས་དགོས་ཡ་དེ། ང་རང་རུ་ད་བོད་མི་སྒྲིག་འཛུགས་མགྲིན་ཚབ་ཅིག་བྱེད་དུས་ཙམ་པ་ལ་དེ་བཤད་དགོས་དེ་ཡང་གལ་ཆེན་པོ་རེད་བསམ་བྱས་དེ་བཅར་བ་ཡིན། ད་རྩ་བའི་ད་ལྟ་ཁ་སང་ཁེ་ཉིན་དེ་བ་ལས་ད་གསར་འགྱུར་བརྒྱུད་ལམ་ནང་དེའི་ཐོག་ལ་བཀའ་མོལ་བྱུང་ཡོད་རེད། ད་གིན་གོང་དུ་བཀུར་འོས་སྤྱི་འཐུས་རྣམ་པ་ཚོས་གསུངས་རེད། རྭ་རྒྱ་ད་སློབ་གྲྭ་འདི་རྩ་ཆེན་པོ་ཞིག་རེད། ལོ་30་རེད་བ། འཇིགས་མེད་རྒྱལ་མཚན་གྱིས་ད་མཇུག་བསྡོམས་དེ་ལ་བཀའ་མོལ་གནང་རྒྱུ་དེ་ཚོ་ནང་གཟིགས་པ་ཡིན་ན་རེད་བ། ཕག་པོ་ཞིག་རེད་བ། ད་བོད་མི་རིགས་ཀྱི་གནས་སྟངས་དང་འབྲེལ་བའི་ཐོག་ནས་ཅིག་གསོ་སྐྱོང་ག་ཚོད་ཅིག་ཡོང་བ་ཡིན་ན་གི་ཅིག་སླེབས་ས་ཅིག་སླེབས་དུས་ཙམ་པ་ལ་ད་མར་ཟག་འགྲོ་ཡ་གི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་ད་འདི་རྭ་རྒྱ་འཇིགས་མེད་རྒྱལ་མཚན་གྱིས་གསུངས་འདུག་ད་བྱས་པ་མི་རྟག་པ། མི་རྟག་པ་གི་གནས་སྟངས་འདི་སྒང་ལ་གསུངས་ཡོད་དུས་ཙམ་པ་ལ་དེའི་ཐོག་ནས་ད་ལྟ་བཀུར་འོས་སྤྱི་འཐུས་ཀྱིས་གསུངས་སོང་། ད་དེ་ཡོང་ཡ་ཡིན་པ་རེད་ཅེས་བྱས་གསུང་གི་ཡོད་རེད། ད་དེ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་རྒྱ་ཕྱིར་བསྒྲགས་བྱས་དེ་ལ་བོད་མི་རིགས་ཀྱི་ཅིག་ད་སྲོལ་རྒྱུན་གྱི་རིག་གཞུང་དང་གང་ཅིའི་ཐོག་ནས་ཡར་རྒྱས་བཏང་གི་ཡོད་པ་དང་རེད་བ། འཛུགས་སྐྲུན་གྱི་ལས་གཞི་ནང་ལ་ཅིག་གོང་མཐོར་བཏང་གི་ཡོད་པ་དེ་རྒྱ་གྲགས་བོད་གྲགས་ཅིག་བྱེད་སྡོད་ཀྱི་ཡོད་རེད་དེ། ད་རིང་ང་ཚོའི་གི་རྭ་རྒྱ་སློབ་གླིང་འདི་སྒོ་བརྒྱབ་པ་འདི། རྒྱ་ནག་གཞུང་གིས་ག་རེ་བྱས་པ་དེ་ལ་ལབ་པ་དེ་ཏག་ཏག་བསྡད་ཀྱི་མེད་པ་ཅིག་དེ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། ག་རེ་རྒྱ་གྲགས་བོད་གྲགས་ག་རེ་བྱས་པ་ཡིན་ནའི་གི་བོད་ནང་ལོགས་ཀྱི་བོད་ཀྱི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་ གང་འདྲ་ཅིག་ཡར་གསོ་སྐྱོང་བྱེད་པའི་གི་སྒྲིག་འཛུགས་ཅིག་ཡོད་པ་ན་སྒྲིག་འཛུགས་མེད་པ་བཟོ་ཡ་དེ་ཁོང་ཚོས་ཀྱི་ད་རིང་ཐེངས་མ་དང་པོ་མ་རེད། དེ་སྔ་ཡང་བྱུང་ཡོད་རེད། ཉེ་བའི་ཆ་ནས་ཀིརྟི་དགོན་པའི་ནང་ལ་དཀའ་ངལ་བྱུང་། དགོན་པའི་སློབ་གྲྭ་ལ་དཀའ་ངལ་བྱུང་ཡོད་རེད། རེད་བ། གསང་སྔགས་སློབ་གྲྭའི་དཀའ་ངལ་བྱུང་ཡོད་རེད། འདིའི་སྔོན་ལ་རེད་བ། ད་ལྟ་བྲག་འགོ་ལ་དཀའ་ངལ་བྱུང་ཡོད་རེད། ད་རབ་དང་རིམ་པ་བྱུང་བསྡད་ཀྱི་ཡོད་རེད། སློབ་གྲྭ་སྒོ་རྒྱབ་པའི་གི་གནས་སྟངས། ད་ཕྱོགས་གཅིག་ནས་ག་རེ་ལབ་ན་གཏན་སྡོད་སློབ་གྲྭ་འདི་བོད་བཙུགས་བསྡད་ཀྱི་ཡོད་རེད། རེད་བ། བོད་པའི་གི་ད་དགེ་འདུན་པ་ཚོ་གི་བོད་པ་རང་གི་སློབ་གྲྭ་བཙུགས་བཞག་པ་དེ་ལས་གཏན་སྡོད་སློབ་གྲྭ་དེ་གཅིག་གཞི་རྒྱ་ཆེར་ཅིག་ཡོང་ཐུབ་པས། གཏན་སྡོད་སློབ་གྲྭ་ཡིན་ན་སློབ་གསོ་རྒྱབ་བྱས་རྒྱ་ནག་དེ་བོད་དེ་རྒྱ་དེ་བསྒྱུར་རེད་གི། བོད་མི་རིགས་དེ་རྒྱ་མི་བསྒྱུར་རེད་གི། དེ་བསམ་བློ་ཇུས་ངན་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཡོད་ཙམ་པ་དེའི་ཐོག་ནས་བོད་མིའི་སྒྲིག་འཛུགས་ངོས་ནས་གནས་སྐབས་དེའི་ཐོག་ལ་རེད་བ་ལས་འཆར་མ་འོངས་པ་ལ་གནས་སྐབས་དེའི་ཐོག་ལ་ང་ཚོ་གི་ལས་འཆར་བརྩམ་གྱི་ཡོད་རེད། གཏན་སྡོད་སློབ་གྲྭ་དང་འབྲེལ་བའི་ཐོག་ནས་ང་ཚོ་གི་ལས་འཆར་བརྩམ་ཡས་ཀྱི་ང་ཚོ་གི་འཆར་གཞི་སྒྲིག་གི་ཡོད་རེད། དེ་ཡོད་ཙམ་པ། ཡང་གང་ལྟར་ད་ལྟ་འདི་རྭ་རྒྱ་སློབ་གྲྭ་འདི་སྒོ་བརྒྱབ་པ་ཙམ་མ་ཡིན་པ། བོད་སྤྱི་ཡོངས་ཀྱི་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་ག་འདྲའི་གི་འཚོ་གནས་ཐུབ་པའི་གི་སྒྲིག་འཛུགས་ག་འདྲ་བྱས་ནས་གི་འདི་མེད་པ་བཟོས། རེད་བ། བོད་སྤྱིའི་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་སྐད་དང་གོམས་གཤིས་ཡར་གོང་མཐོར་བཏང་ཡ་གི་མི་ག་འདྲ་ཅིག་ཡར་འབུར་དུ་ཐོན་པ་ནས་འདི་མེད་པ་བཟོས། སྒྲིག་འཛུགས་ཙམ་མ་ཡིན་པ་མིས་མེད་པ་བཟོ་ཡ་གི་འདི་བསམ་བློ་ཇུས་ངན་ཞིག་བཏང་གི་ཡོད་ཙམ་པ་འདིའི་ཐོག་ལ་བོད་མིའི་སྒྲིག་འཛུགས་ངོས་ནས་ཀྱི་དེ་སྔ་ཡི་ཞུས་ཡིན། དེ་ལ་དེ་དགག་བྱ་ལབ་དགོས་རེད་བ། ད་འདི་རྒྱ་ནག་གཞུང་གི་བྱས་པ་དེ་ལ་ཏག་ཏག་བསྡད་ཀྱི་མེད་པ་ཅིག་ནན་པོ་བྱས་བྱས་ཞུས་ཡོད་རེད། ད་རིང་འདི་གྲོས་གླེང་འདིའི་ནང་ལོགས་ལ་ད་ང་རང་ཡིན་པ་ཡིན་ན་གི་སྒེར་ལ་སྦྱང་ཡས་ཀྱི་སློབ་གསོ་ཨ་ནི་མང་པོ་ཞིག་རག་སོང་ཞེས་བྱས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཚང་མ་ལ་སྐུ་ཁམས་བཟང་ཞུ་ཡས་ཡིན། ཨ་ནི་ད་རིང་ང་ཚོ་དེ་འཛོམས་བསྡད་ཡ་དེ་རྣམ་པ་ཚོས་མཁྱེན་གསལ་རེད། ད་བློ་ཕམ་པའི་གི་གནས་ཚུལ་དེ་འདྲ་ཅིག་བྱུང་བ་རེད། ད་ང་རང་འདྲ་བོ་ཅིག་ལ་བསྟན་པ་ལགས་ཀྱིས་དེ་གསུང་དུས་སྐབས་སུ་ཨ་ནི་དགའ་ཚོར་དགའ་སྐྱོ་ཟུང་འབྲེལ་ཞུ་དགོས་རེད་བ། ཚོར་བ་དེ་འདྲ་ཅིག་བྱུང་སོང་། གང་ཡིན་ཟེར་ན་ད་ད་ལྟ་ང་ཚོ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་དེ་ང་རང་བློ་ཐག་ཉེ་བོ་ཞེ་པོ་ཅིག་ཡོད། 2013-14ནས་བྱས་ནས་ཨ་ནི་ང་སློབ་གྲྭ་དེ་ལ་ཅིག་ལྟ་ཀློག་བྱེད་ཡ་དང་དེ་སྒང་ལ་རྩོམ་ཡིག་བྲིས་ཡ་རེད་བ། ཨ་ནི་དེ་ཙམ་དུ་མ་རེད། བོད་ནང་ལོགས་ལ་དགེ་བཙུན་སློབ་གྲྭ་འདི་འདྲ་བའི་གི་ད་འདོད་ད་ཅིག་ང་ཚོ་ལི་ཐང་ལ་རྒྱུང་པ་སློབ་གྲྭ་རེད། ཨ་ནི་མགོ་ལོག་ལ་ད་ལྟ་སྟག་བྲག་ཟླ་དྲུག་སློབ་གྲྭ་རེད་བ། ཨ་ནི་རྟའུ་ལ་ཡང་སྟག་བྲག་ཟླ་དྲུག་སློབ་གྲྭ་རེད། དེ་ནང་བཞིན་གྱི་དེ་འདྲའི་གི་དགེ་བཙུན་སློབ་གྲྭ་དངོས་གནས་གཟེངས་སུ་ཐོན་པ་རེད་བ། ང་རང་དེ་ཚོའི་གི་སྐོར་ལ་མར་ཨ་འདྲ་ཟེར་ནས་བལྟས་དུས་སྐབས་ལ་ད་དེ་2013-14གི་ནས་དུས་ཚོད་སྐབས་སུ་རེད། ཨ་ནི་དངོས་གནས་ཁོ་རང་ད་དངོས་གནས་བོད་ནང་ལོགས་ལ་རང་དབང་ཏིལ་འབྲུ་ཙམ་ཡང་མེད་ན་ཡང་དངོས་གནས་མི་གང་ཟག་སྒེར་སྒེར་གྱིས་དེ་འདྲའི་གི་ད་གཟེངས་སུ་ཐོན་པའི་གི་རླབས་ཆེན་གྱི་དེ་འདྲའི་གནང་ཐུབ་ཀྱི་འདུག་ཨ་བསམ་ནས་དེ་དུས་ཞེ་པོ་ཅིག་སེམས་ཤུགས་སྐྱེས་སོང་ར། སེམས་ཤུགས་འཕར་མ་སྐྱེས་སོང་། དེ་ག་ནང་བཞིན་གྱི་ད་ད་ལྟ་ང་ཚོ་སྐབས་སུ་བབས་པའི་གི་རྭ་རྒྱ་འཇིགས་མེད་རྒྱལ་མཚན་ལ་མཚོན་པ་ཡིན་པ་ཡིན་ན་དེ་དུས་སྐབས་སུ་ད་ང་ཚོ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་རེད་བ། དང་པོ་དེ་ལ་འཇིགས་མེད་རྒྱལ་མཚན་ཕན་བདེ་སློབ་གྲྭ་ལབ་ནས་དབུ་འཛུགས་གནང་བ་རེད། དེ་ནས་ཨ་ནི་རྭ་རྒྱ་འཇིགས་མེད་རྒྱལ་མཚན་རེད་བ། དགེ་བཙུན་སློབ་གྲྭ། ད་དེ་ནས་ཕྱིས་སུ་ཨ་ནི་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ལབ་ནས་མར་མཚན་བྱང་ཡང་རིམ་པས་བྱས་ནས་དེ་འདྲས་བྱས་ནས་གང་ལྟར་བསྒྱུར་བཅོས་ཅིག་ཕྱིན་ཤག་ད་དེའི་དགོས་པ་རྒྱུ་མཚན་ངེད་ཀྱིས་ཤེས་མ་སོང་། གང་ལྟར་ཡང་ངེད་ཀྱི་རྒན་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་སློབ་གྲྭ་འདི་དབུ་འཛུགས་གནང་པའི་སྐབས་སུ་ཁོ་རང་དགུང་ལོ་30ཙམ་རེད་ཤག་དེ་དུས་ང་ལྟ་ཀློག་བྱེད་པའི་སྐབས་སུ་ང་རང་ལོ་30བརྒལ་ཚར་ཡིན། ཨ་ནི་དངོས་གནས་ད་མིའི་ལོ་30བརྒལ་བ་དེ་འདྲས་ཅིག་གི་བྱས་རྗེས་དེ་འདྲས་བཞག་དུས་སྐབས་ལ་དངོས་གནས་ཁོ་རང་གི་ཅིག་ང་རང་ཚོ་བཙན་བྱོལ་ནང་ལ་རང་དབང་ལུང་པ་ལ་ཡོད་མཁན་ང་ཚོ་ལ་ད་མིག་དཔེ་བཟང་པོ་ཞེ་པོ་ཅིག་སྟོན་གྱི་འདུག་བ་བསམ་བསམ་གྱི་ཚོར་བ་ཞེ་པོ་ཅིག་བྱུང་སོང་བ། ད་སྐབས་སུ་བབས་པའི་གི་ད་ལྟའི་གི་ང་གནས་ཚུལ་དེ་བྱུང་དུས་སྐབས་སུ་ལ། ད་གིན་སྐུ་ངོ་སྤྱི་འཐུས་ཀྱིས་གསུངས་པ་ནང་བཞིན་རེད། སེམས་ནང་ལ་གྲ་སྒྲིག་ག་ལ་གང་འཚམ་ཅིག་ཡོད། གང་ཡིན་ཟེར་ན་ལོ་2008-10ནང་ལོགས་ལ་དགེ་བཙུན་སློབ་གྲྭ་རིམ་པས་སྒོ་བརྒྱབ་པ་རེད། མང་པོ་སྒོ་བརྒྱབ་པ་རེད། དེ་ནས་ཡང་ཕྱིས་སུ་ཡང་ག་ལེ་ག་ལེ་སྒོ་བརྒྱབ་དུས་ག་ལ་ད་ང་རང་གི་སྔས་མ་གི་ལྟ་ཀློག་བྱེད་རྒྱུ་གི་དགེ་བཙུན་སློབ་གྲྭ་དེ་ཚོ་ཨ་ཙི་མིང་ག་དུས་ཐོན་ཡོང་ཨ་བསམ་ནས། དངངས་སྐྲག་འདྲ་བོ་ཅིག་བསྡད་བསྡད་ཀྱི་ཡོད། ཨ་ནི་ཡིན་ན་ཡང་ཨ་ཙི་ད་དེ་མ་རེད་ཤག་ད་དེ་ཀ་དགེ་བཙུན་སློབ་གྲྭ་ཆུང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 ་དེ་ཚོ་ཅིག་ཁོ་ཚོས་སྒོ་བརྒྱབ་བདེ་བོ་ཡོད་ཀྱི་རེད་བ། ད་དེ་ཚོ་དངོས་གནས་ཁོ་རང་ས་བརྟན་པོ་ཞེ་པོ་ཅིག་བཙུགས་བྱས་ནས་ད་ལྟ་བར་དུ་གནས་སོང་ཨ་བསམ་ནས་ཡང་དགའ་སྤོབས་སྐྱེ་ཡོང་གི་ཡོད། དེ་ནས་2014ལོ་ལ་ཉིས་སྟོང་ད་ལོ་20འཁོར་བ་རེད། ང་ཚོ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་དེ། ད་འདི་ལ་རྒྱ་ནག་གཞུང་རང་གིས་དངོས་གནས་ད་ཁོ་རང་ཚོ་2002ལོ་ལ་ཁོ་རང་ཚོས་ཀྱི་སྒེར་ཚུགས་སློབ་གྲྭའི་གི་ཁྲིམས་ཡིག་ཅིག་ཁོ་རང་ཚོས་གཏན་འབེབས་གནང་བ་རེད། དེ་གཞིར་བཟུང་ལ་ད་རྭ་རྒྱ་འཇིགས་མེད་རྒྱལ་མཚན་ལ་ཕུལ་བྱུང་གི་ རེད་བ། ད་སློབ་གཙོ་ཞུས་པ་ནས་རེད། ཕུལ་བྱུང་མི་སྣའི་གི་གཟེངས་རྟགས་དེ་འདྲས་རིམ་པ་ཕུལ་ཡོད་རེད། དེ་ནང་བཞིན་སློབ་གྲྭའི་གི་གཟེངས་སུ་ཐོན་པའི་གི་གྲུབ་འབྲས་དེ་ཚོ་ལ་གཞི་ལ་བཞག་པའི་ཐོག་ནས་སློབ་གྲྭ་ལ་གཟེངས་རྟགས་ཕུལ་ནས་གང་ལྟར་ལོ་20་འཁོར་བའི་གི་2014་ལོ་ལ་དཔེ་སློབ་གྲྭ་དེ་དངོས་གནས་ཁོ་རང་ཡོངས་གྲགས་ཞེ་པོ་ཅིག་ཆགས་བྱས་ནས། ཨ་ནི་རྒྱ་ནག་ནས་ཡར་སློབ་གྲྭ་དེ་ལ་ལྟ་སྐོར་སླེབས་ཡ་ལ་སོགས་པ། སློབ་གྲྭ་དགེ་རྒན་གཞན་པ་དེ་འདྲས་ལྟ་ག་སླེབས་ཡ་ལ་སོགས་པ་དེ་འདྲས་སྣ་ཚོགས་ཅིག་བྱུང་བ་རེད། ད་དེ་དུས་དེའི་དུས་ཚོད་ཀྱི་བརྒྱུད་རིམ་དེ་འདྲས་ཅིག་གི་ནང་ལོགས་ལ་ད་དུང་དེ་ལས་ལྷག་ཅིག་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་ད་མཚོ་སྔོན་ཞིང་ཆེན་གྱི་དམངས་འཐུས་དང་སྲིད་གྲོས་དེ་འདྲས་ཀྱི་ཚོགས་ཆེན་གལ་ཆེན་པོ་དེ་འདྲའི་ནང་ལོགས་ལ་བོད་ནང་ལོགས་ཀྱི་སློབ་གསོའི་གི་གནས་སྟངས། ད་ལྟའི་གི་འགྲོ་སྟངས་འགྲོ་ལུགས་དེ་ནོར་གྱི་ཡོད་པ། རེད་བ། བོད་ནང་ལོགས་ཀྱི་སློབ་ཚན་ཚང་མ་ད་རྒྱ་ཡིག་ལ་འདྲེས་ནས་བྱེད་ཀྱི་ཡོད་པ། རེད་བ། ཨ་ནི་བོད་ཀྱི་ས་ཁུལ་དེ་ཚོ་ནང་ལོགས་ལ་དགེ་རྒན་གྱི་གནས་ཚད་སྐྱོ་བོ། དེ་དགེ་རྒན་གྱི་གྲངས་ཀ་ཉུང་ཉུང་ལ་སོགས་པ་དེ་ཚོའི་གི་སྐྱོན་བརྗོད་ཅིག་ཡང་གནང་བ་རེད། ཡང་དེ་དུས་དངངས་སྐྲག་བྱུང་། དངོས་གནས། པཎ་ཆེན་རིན་པོ་ཆེ་གིས་དེ་འདྲས་ད་ཡིག་འབྲུ་ཁྲི་བདུན་མའི་གི་སྙན་ཞུ་བྱས། དེའི་རྗེས་ལ་ང་ཚོ་མཇུག་འབྲས་དེ་ང་ཚོའི་ཚང་མས་ཧ་གོ་གི་ཡོད་རེད། ད་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཀྱིས་དེ་འདྲས་ཅིག་གནང་དུས་སྐབས་ལ་ཨ་ཙི་ད་དཔེ་བསགས་སོང་། ད་སློབ་གྲྭ་དེ་ཚོ་ག་འདྲས་འགྲོ་བྱུང་གི་ཡོད་ན། དགེ་བཤེས་ལགས་ཁོ་རང་ག་འདྲས་འགྲོ་བྱུང་གི་ཡོད་ན་བློ་འཚབ་བྱུང་མྱོང་། ཡིན་ན་ཡང་ལོ་རིམ་པས་རིམ་པས་འགྲོ་དུས་སྐབས་ལ་དགེ་བཤེས་ལགས་ལ་དེ་འདྲས་ཀྱི་གནས་ཚུལ་བྱུང་བ་ཅིག་གོ་ཐོས་མེད་དུས། ཡང་དངོས་གནས་ཡང་ཏོག་ཙམ་ཅིག་དགའ་ཚོར་ཅིག་ཨོ་ད་ད་ལྟ་ཨོ་ཙི་ཡོད་ས་རེད་བ་བསམ་བསམ་ཅིག་རེད་བ། ད་ཁ་སང་ཁ་ཉིན་ད་ཉེ་ཆར་རང་ད་ལྟ་ང་རང་ཚོ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་སྒོ་བརྒྱབ་པའི་གནས་ཚུལ་དེ་གོ་དུས་སྐབས་ལ་ཡང་སེམས་འཚབ་ཞེ་པོ་བྱུང་སོང་། གང་ཡིན་ཞུས་པ་ཡིན་ན་ད་ང་རང་སྔོན་མ་འདི་འདྲའི་སློབ་གྲྭ་འདིའི་སྐོར་ལ་ཏོག་ཙམ་ཅིག་ལྟ་ཀློག་ཅིག་བྱེད་ཡོང་དུས་སྐབས་ལ་ད་རྒན་འཇིགས་མེད་རྒྱལ་མཚན་ལགས་ལ་བཀའ་དྲིན་ཆེ་ཞུས་ནས་རྩོམ་ཡིག་ཐུང་ཐུང་ཅིག་རགས་ཟིན་ཅིག་བྲིས། ད་ཐེ་ཚོམ་སྐྱེ་གི་འདུག་ང་དེ་དུས་སྐབས་སུ་རྩྭ་ཐང་བུད་མེད་སློབ་གྲྭ་འདི་གཞུང་བཞེས་བཏང་ཡིན་པ་དེ་ངས་ཤེས་ཀྱི་ཡོད་མ་རེད། ད་ང་དང་པོ་སེམས་ཁྲལ་ག་རེ་བྱུང་ལབ་ན། ད་ང་ཚོའི་བཙན་བྱོལ་ནང་ལོགས་ལ་ཅིག་བྱེད་སྟངས་མ་ཤེས་བྱས་ནས་ཅིག་འཚོ་བ་འདྲ་ཅིག་བཏོན་བྱས། ད་ང་ཚོ་ཡང་གངས་ལྗོངས་རྩྭ་ཐང་བུད་མེད་སློབ་གྲྭ་དེ་ལ་ག་འདྲས་ཆགས་ཡོང་། དེའི་སློབ་གྲྭ་དེ་ད་ལོ་ལོ་20་འཁོར་གྱི་ཡོད་རེད། རེད་བ། དེ་ནང་བཞིན་གྱི་ད་སློབ་གྲྭ་དེ་ཚོ་འཚོ་ཐབས་ཀྱི་ཆེད་དུ་ཨ་ནི་དགེ་བཤེས་ལགས་ཀྱིས་ང་ཚོའི་གི་ད་འབྲོག་པའི་གི་ཐོན་ཁུངས་དེ་ཚོའི་གི་ཆེད་དུ་བཟོ་གྲྭ་ཅིག་བཙུགས་གནང་ཡོད་རེད། ཕྱུར་ར་གི་བཟོ་གྲྭ། དེ་ཡང་ང་ཚོའི་གི་ད་ཅིག་ཕྱི་རྒྱལ་ཁག་ལ་མར་ཚོང་འགྲེམས་གནང་ཡ། དེ་འདྲས་ཀྱི་ལས་གཞི་ཅིག་སྤེལ་གྱི་ཡོད་རེད། ཨ་ཙི་ད་དེ་ཚོ་ལ་ཡང་ང་ཚོའི་གི་བྱེད་སྟངས་ནོར་བྱས་ནས་ཡང་ཕ་གི་ལ་ཡང་གནོད་ག་འདྲས་བྱུང་གི་ཡོད། ད་གང་ལྟར་སེམས་འཚབ་ཀྱི་དངོས་གནས་ག་རེ་ཞུ་རེད། རྫོགས་ཡ་མི་འདུག་ཡིན་པ་ཡིན་ན་ད་ག་རེ་ང་རང་ལ་དགའ་སྤོབས་བྱུང་སོང་ཞུས་པ་ཡིན་ན། ད་དགེ་བཤེས་ལགས་དགུང་ལོ་30་ནས་60་བར་དུ་ད་རྒན་ཡོལ་ལ་ཕེབས་ཡ་གི་དུས་ཚོད་དེ་ཨ་ལས་སྙིང་རྗེ་རེད་འདུག་བ། རེད་བ། དངོས་གནས་སོ་སོ་གི་མི་ཚེ་གི་དངོས་གནས་ད་ཅི་བསྟན་པ་ལགས་གསུངས་པ་ནང་བཞིན་རེད། དངོས་གནས་ལོ་30་ནས་60་ལབ་དུས་སྐབས་ལ་ང་ཚོས་ཀྱི་ནུས་པ་བཏོན་ཡས་ཡོད་ན་མེད་ན་གི་དུས་ཚོད་ཅིག་རེད། ད་འདི་ལ་དངོས་གནས་ཁོ་རང་རྒན་ཁོ་རང་གཅིག་པུ་གིས་དེ་འདྲས་ཀྱི་སྐུ་ལས་བསྐྱོན་པ་མ་ཟད། ཁོ་རང་གིས་ད་རྣམ་པ་ཚོ་རིམ་པས་ཀྱིས་གསུངས་པ་ནང་བཞིན་རེད། མིག་དཔེ་བཟང་པོ་ཅིག་སྟོན་བྱས་ནས་ངས་ཀྱི་ཧང་སང་དགོས་ཡ་གཅིག་དེ་ག་རེ་ལབ་ན། དེའི་སློབ་གྲྭའི་གི་ནང་ལོགས་ལ་དགེ་རྒན་ཚང་མ་གིས་ལོ་15་རིང་རེད་བ། 1994་ནས་2009་བར་དུ་དགེ་རྒན་ཚང་མ་གླ་མེད་རེད་དོ། དགེ་རྒན་ཚང་མ་དང་བླངས་ཐོག་ནས་ལས་ཀ་བྱེད་ཀྱི་འདུག་བ། ད་འདི་ལས་མིག་དཔེ་བཟང་ང་ཅིག་ང་ཚོ་གི་མི་རབས་རྗེས་མ་ལ་ག་རེ་སྟོན་ཐུབ་རེད་བ། ད་ང་ཚོ་འདི་ཚོ་ལྟ་དུས་ག་ལ་ད་ང་ཚོ་སོ་སོ་རང་ཉིད་ལ་མཛུབ་གུ་བཙུགས་ཐུབ་བཙུགས་དགོས་ཁེལ་གྱི་འདུག་བ། རེད་བ། ང་ཚོས་ཀྱི་ལས་ཀ་ཆེ་ཆུང་ག་འདྲས་ཅིག་བྱེད་པ་ནས་ཁེ་ཕན་ག་རེ་འདུག་བས། ཐོབ་ཐང་ག་རེ་འདུག་བས། མཐུན་རྐྱེན་ག་རེ་འདུག་བས། འདི་ཚོ་གཞི་ལ་བཞག་ནས་ང་ཚོས་ཀྱི་ཅིག་བྱེད་པ་མ་གཏོགས། ད་བོད་ནང་ལོགས་ཀྱི་མི་གི་དེ་འདྲས་གནང་ཡས་དེ་ཚོ་ཧ་ཅང་གི་དངོས་གནས་རླབས་ཆེན་རེད་བ། ད་དངོས་གནས་ཁ་ནས་ལབ་པ་ཙམ་མིན་པ་སེམས་གཏིང་ནས་ཚོར་གྱི་འདུག་ད་བསྟན་པ་ལགས་ཀྱིས་ཡང་ང་བཙན་བྱོལ་བོད་མིའི་གི་ད་ཤེས་ཡོན་དང་འབྲེལ་བ་ཡོད་ཀྱི་འགྲོ་སྟངས་ནས་གསུངས་ཨ་འདྲས་གསུངས་སོང་ཨ་ཞུ་རོགས་བྱེད། ཟེར་དུས་སྐབས་ལ་ངེད་ཀྱི་སྔོན་མ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་གི་བྱས་རྗེས་དེ་ཚོ་ཚང་མ་ང་ལྟ་གི་ལྟ་གི་མ་བྱེད་དུས་སྐབས་སུ་རང་བཞིན་རེད་ཤག་ཡར་ཐོན་ཅན་གྱི་རྒྱལ་ཁབ་ཀྱི་ནང་ལོགས་ཀྱི་སྲིད་བྱུས་ག་འདྲས་འདུག་འདི་ལག་ལེན་ལ་ག་འདྲས་འགྲོ་གི་འདུག་བཙན་བྱོལ་བོད་མི་གི་ཤེས་ཡོན་སྲིད་བྱུས་ག་འདྲས་འདུག་འདི་ལག་ལེན་ག་འདྲས། མཚུངས་བསྡུར་དེ་ང་སྔ་མ་ནས་ངེད་ཀྱིས་བྱེད་ཀྱི་ཡོད། སོང་ཙང་ད་ང་ད་ལྟ་ཚུར་ཨ་ལོག་ཅིག་རྒྱག་གི་ཡོད་དུས་སྐབས་སུ་ཧང་སང་ཡ་རེད་ཤག་སློབ་གྲྭ་འདི་94་ལོ་ལ་གཏན་འབེབས་གནང་བ་རེད། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་2004་ལོ་གཏན་འབེབས་གནང་བ་རེད། ལོ་10་གི་ཁྱད་པར་དེ་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་རྣམ་པ་ཚོས་ཀྱིས་གཟིགས་པ་ཡིན་ན་ཡང་གསལ་ཐག་ཆོད་ཡོད་རེད། རེད་བ། ང་རང་ཚོ་ཤེས་ཡོན་གྱི་ངོས་འཛིན་གྱི་ཐོག་ནས་ཞུས་པ་ཡིན་ན། རྭ་རྒྱ་འཇིགས་མེད་རྒྱལ་མཚན་གྱིས་སློབ་གྲྭ་འདི་འགོ་བཙུགས་དུས་སྐབས་སུ་ལ་ད་དམིགས་ཡུལ་རེད་བ། ད་ང་ཚོ་དྲ་རྒྱ་གི་ཐོག་ནས་ཡིག་ཆ་དེ་ཚོ་མཁོ་སྒྲུབ་བྱེད་ཀྱི་ཡོད་དུས་སྐབས་སུ་དམིགས་ཡུལ་དེ་ག་རེ་གསུངས་པ་རེད། ང་ཚོ་བོད་ནང་ལོགས་ལ་སྲོལ་རྒྱུན་གྱི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན། སྲོལ་རྒྱུན་གྱི་ཤེས་ཡོན་དེ་དགོན་པ་གྲྭ་ཚང་ལ་མ་གཏོགས་ཡོད་མ་རེད། ད་དེང་རབས་ཀྱི་ཤེས་ཡོན་དེ་ཨ་ནི་རྒྱ་ནག་གཞུང་གིས་མར་བཙུགས་བཞག་རྒྱུ་གི་དེ་ཚོ་ལ་དེང་ཡོང་གི་ཡོད་རེད། སོང་ཙང་ད་ང་ཚོ་ལ་མི་རབས་ལ་ག་རེ་དགོས་ཀྱི་འདུག་ལབ་ན། ཨ་ནི་སྲོལ་དེང་ཟུང་འབྲེལ་གྱི་ཐོག་ནས། དགོས་ཀྱི་འདུག་ཟེར་བ་འདི་དེ་དངོས་གནས་ད་མེད་དུ་མི་རུང་བ་རེད་ཤག་འདི་གཉིས་ཀ་གཅིག་གིས་གཅིག་ལ་ཕན་ཐོགས་ཡ་འདུག་དེ་འདྲའི་གི་ང་ཚོ་ཤེས་ཡོན་ལྟེ་གནས་ཅིག་དགོས་འདུག་དེ་འདྲའི་གི་དགོངས་པ་ཅིག་དམིགས་ཡུལ་ཅིག་ཟིན་བྱས་ནས་ཨ་ནི་སློབ་གྲྭ་འདི་བཙུགས་བྱས་ནས་གང་ལྟར་མངོན་སུམ་དུ་ད་ལྟ་རྣམ་པ་གསུང་བཤད་གནང་མཁན་གཉིས་ཀྱིས་གསུངས་པ་ནང་བཞིན་རེད། སློབ་གྲྭ་འདི་ནང་ལོགས་ལ་དངོས་གནས་ཀྱི་སྲོལ་རྒྱུན་གྱི་ཤེས་ཡོན་བོད་ཀྱི་སྐད་ཡིག་གཙོ་བོ་ཐོག་ནས་རེད་བ། ཨ་ནི་གསོ་བ་རིག་པ་གཙོ་བོ་ཐོག་ནས་བསླབ་གནང་གི་འདུག་དེ་ག་ནང་བཞིན་གྱི་ད་བཟོ་རིག་པ་ཐོག་ནས་ལྷ་བྲིས་དེ་ཚོ་བསླབ་གནང་གི་འདུག་དེ་ག་ནང་བཞིན་གྱི་དེང་རབས་ཀྱི་ཐོག་ནས་ཨིན་ཇིའི་སྐད་ཡིག་རེད། རྒྱ་ཡི་སྐད་ཡིག་རེད་རེད་བ། ཨ་ནི་གློག་ཀླད་རེད། དངོས་གནས་ཁོ་རང་ད་ཅིག་ཁོ་ཚོ་ལ་ཞེ་པོ་སྲིད་ཇུས་དེ་འདྲ་མེད་པ་ཡིན་ན་ཁ་ཡོད་ལག་ཡོད་ལ་དངོས་གནས་ཁོ་རང་སྲོལ་རྒྱུན་དང་དེང་རབས་ཀྱི་ཤེས་ཡོན་མཉམ་དུ་འཛོམས་བསྡད་པ་ཅིག་དཔེ་གསལ་བོ་རེད་ཤག་དེ་ནང་བཞིན་གྱི་ད་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྤྲོད་པའི་དམིགས་ཡུལ་དེ་ནི་ང་རང་ཚོའི་རང་དབང་རེད། རེད་བ། ནི་གཞན་ཕན། རྒྱུན་འཛིན། གསར་གཏོད། ད་འདི་ཚོ་རིགས་འདི་ཚོ་ཁ་ཡོད་ལག་ཡོད་ལ་ཕ་གི་ལ་100%ལག་ལེན་ལ་འགྲོ་བསྡད་ཀྱི་འདུག་རེད་བ། ད་འདི་རིམ་པས་རིམ་པས་ད་དུས་ཚོད་མང་པོ་འགོར་གྱི་རེད་བ། ག་འདྲས་འགྲོ་གི་ཡོད་མེད་དེ། དེ་ག་ནང་བཞིན་གྱི་བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་བྱུས་འདི་ཨ་ནི་སྐད་ཡིག་གསུམ་ལྡན་གྱི་ཤེས་ཡོན་སྲིད་བྱུས་ཆགས་ཀྱི་ཡོད་རེད། རེད་བ། དེ་ནང་བཞིན་ཕ་གི་ལ་ཡང་དེ་དེ་བཞིན་བོད་ཡིག་རྒྱ་ཡིག་དབྱིན་ཡིག་ལ་ནི་སྐད་ཡིག་གསུམ་རང་ཅིག་རེད་ཤག་དེ་ནས་སློབ་ཚན་གྱི་ངོ་བོ་ཐོག་ནས་ད་གིན་ཞུས་པ་ནང་བཞིན་རེད། གཅིག་ང་ཚོ་ཤེས་ཡོན་སྲིད་བྱུས་ནང་ལ་ཡོད་པ་ནང་བཞིན་གྱི་ཕ་གི་ལ་ལག་བསྟར་མཐིལ་ཕྱིན་པ་ཅིག་དེ་འདྲ་ཟེར་ནས་ད་གང་ལྟར་ཡང་ངས་དངོས་གནས་ཁོ་རང་ད་ཅིག་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཁོ་རང་གི་ལྷག་བསམ་རྣམ་དག་ངོས་ནས་ཅིག་མི་རིགས་བོད་མི་རིགས་ཙམ་དུ་མ་ཟད་ད་དངོས་གནས་ད་ལྟའི་ཆ་ལ་སྤྱི་ཡོངས་ལ་ཕན་ཐོགས་ཡས་ཀྱི་མི་སྣ་ཅིག་ཆགས་བསྡད་ཀྱི་འདུག་ད་ང་ཚོ་བོད་པའི་གི་སྤྱི་ཚོགས་བོད་པའི་མི་རིགས་ལ་དངོས་གནས་ཀྱི་བློ་ཕམ་པ་གནས་ཚུལ་ཅིག་རེད་དེ། ཡིན་ནའི་འདི་མཉམ་དུ་ལ་ང་ཞུ་ཡས་ཀྱི་དམིགས་བསལ་གྱི་ཞུ་འདོད་པ་དེ་ག་དུ་ཞུ་བ་ལབ་ན། ཨ་ཙི་ད་རྒྱ་ནག་གུང་ཁྲན་རྒྱ་ནག་གཞུང་དེ་དེ་འདྲས་གླེན་རྟགས་ཚ་ལ་དེ་འདྲས་ལྐུགས་ག་ལ་དེ་འདྲས་ཀྱི་ཚོར་བ་ཅིག་ང་དཔེ་སླེབས་སོང་ར། དེ་ག་ཅི་ནས་དོན་ཚན་གསུམ་ཐད་ནས་ཞུ་ཡས་ཡིན། དང་པོ་དེ་རིམ་པ་ཡིན་པ་ཡིན་ན། ད་དཔེར་ན་ང་ཚོའི་གི་མཚོ་སྔོན་ཞིང་ཆེན་ནང་ལོགས་ལ་ད་2010གི་མི་འབོར་ཞིབ་བཤེར་བརྩིས་པ་ཡིན་ན་ས་ཡ་50ལྷག་གི་མི་འབོར་ཡོད་མཁན་གྱི་རྫོང་། མཚོ་སྔོན་ཞིང་ཆེན་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་ནང་ལ་ང་ཚོ་ཡིག་རྨོངས་བརྒྱ་ཆ་ག་ཚོད་འདུག་རེད་བ། ད་དཔེར་ན་ང་ཚོའི་གི་མཚོ་སྔོན་ཞིང་ཆེན་གྱི་ནང་ལོགས་ལ་ད་ང་རང་ཚོ་ད་ལྟའི་གི་སྐབས་སུ་བབས་པའི་གི་ད་བོད་པའི་གི་གནས་ས་གི་ཁུལ་དེ་ཚོ་གི་ད་ག་ད་མཚོ་སྔོན་ཞིང་ཆེན་ས་ཡ་50ལྷག་གི་མི་འབོར་ནང་ལོགས་ལ་སྒེར་ཚུགས་སློབ་གྲྭ་ཆེས་ཐོག་མ་དེ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ཆགས་ཀྱི་ཡོད་རེད། ད་དེ་ཧང་སང་ཡ་འདྲ་ཆགས་བསྡད་ཀྱི་འདུག་རེད་བ། ད་དེ་སློབ་གྲྭ་འདི་གིས་ཨ་ནི་རྒྱ་ནག་རང་གི་ཡིག་རྨོངས་སེལ་ཡ་ལ་ཡང་ག་ཚོད་ཀྱི་ཕན་ཐོགས་ཡོད་རེད། གཅིག་དེ་ཡིན། གཉིས་པ་དེ་ད་དེ་དུས་སྐབས་ལ་རེད། 2014་15དེ་བ་ལ་ད་ཅིག་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་དེ་དཔེ་སྐད་གྲགས་ཚ་བོ་མཚན་སྙན་གྲགས་ཆགས་པའི་སྐབས་སུ་རྒྱ་གཞུང་རྒྱ་ནག་གི་གསར་ལམ་ཁག་མང་པོ་ད་ང་ཚོ་དབྱིན་ཇི་དང་བོད་ཡིག་མ་ལྟ་ཐུབ་ཀྱི་མ་རེད་བ། དེ་འདྲའི་ནང་ལོགས་ལ་ཡང་གནས་ཚུལ་གཅིག་ག་རེ་བྱུང་སོང་ཞུ་བ་ན། ཨ་ནི་རྭ་རྒྱ་འཇིགས་མེད་རྒྱལ་མཚན་གྱིས་སློབ་གྲྭ་དེ་ག་རེ་བྱས་ནས་བཙུགས་པ་རེད། ཁོ་ཚོས་ཀྱི་དམིགས་ཡུལ་བཤད་སྟངས་ལོགས་ཀ་རེད་ཤག་གང་ཡིན་ཟེར་ན་མགོ་ལོག་ཁུལ་དེ་ཨ་ནི་ང་ཚོའི་གི་ཁུལ་གཞན་པ་དེ་ཚོ་ལ་བསྡུར་བ་ཡིན་ན་དཔལ་འབྱོར་གྱི་ཆ་ནས་རེད། སྤྱི་ཚོགས་ཀྱི་ཆ་ནས་རེད། རྗེས་ལུས་ཤིག་ཐེབས་ཤག་རེད་བ། ད་འདི་ང་ཚོའི་གི་སྤྱི་ཚོགས་ས་གནས་གཞན་པ་དང་ང་ཚོ་འདྲ་འདྲ་བསྡུར་བ་ལ་ད་མེད་དུ་མི་རུང་བ་དེ་ཤེས་ཡོན་རེད་ཤག་དེ་འདྲ་སོང་ཙང་ད་ང་ཚོས་དེ་ལ་ཤེས་ཡོན་གྱི་ལྟེ་གནས་ངེས་པར་དུ་དགོས་ཀྱི་འདུག་དེ་འདྲ་སོང་ཙང་རྭ་རྒྱ་འཇིགས་མེད་རྒྱལ་མཚན་གྱིས་དེ་འདྲ་ཞིག་བཙུགས་པ་རེད། ཁོ་རང་ཚོ་གི་དམིགས་ཡུལ་དེ་འདྲ་ཞིག་གསུངས་གནང་གི་འདུག་དེ་ནས་གསུམ་པ་དེ་ག་རེ་ཞུས་པ་ན། སློབ་གྲྭ་འདི་གི་ང་རང་ཚོ་བོད་པ་གཅིག་པོ་མ་རེད་ཤག་རྒྱ་མི་ལ་ཡང་ཤུགས་རྐྱེན་བཟང་པོ་མང་པོ་ཐེབས་ཤག་རེད་བ། དཔེ་མཚོན་ཅིག་ཞུས་པ་ཡིན་ན། ཧུན་ཁྲུང་། ཧུན་ཁྲུང་རེད་ཤག་པེ་ཅིང་མཐོ་འབྲིང་བཞི་པའི་གི་དགེ་རྒན་ད་སློབ་གྲྭ་འདི་ཡོངས་གྲགས་རེད་ཤག་འདི་ནང་བཞིན་གྱི་དཔེ་མཚོན་ད་ཁོ་རང་ཕ་གིའི་སློབ་གྲྭ་འདིར་ཁྲིད་བྱས་ནས་ཁོ་རང་གིས་ག་རེ་བྲིས་ཡོད་ལབ་ན། སློབ་གྲྭ་འདི་ག་རེ་ཤག་དགེ་རྒན་གྱི་ལྷ་ཡུལ་རེད་ཤག་རང་སློབ་ཕྲུག་ཚོ་ཤེས་ཡོན་ལ་ཧ་ཅང་དགའ་པོ་དང་ཁོ་ཚོས་སོ་སོའི་དགེ་རྒན་ལ་གུས་བརྩི་དང་ཁོ་ཚོ་ནི་མུན་ནག་སེལ་བའི་སྒྲོན་མེ་ངོས་འཛིན་བྱེད་ཀྱི་འདུག་དགེ་རྒན་དང་སློབ་ཕྲུག་བར་ལ་འབྲེལ་བ་ནི་འདྲ་མཉམ་དང་མཐུན་པོ་ཞེ་དྲག་འདུག་དེ་འདྲས་ཀྱི་ད་རྒྱ་མི་དགེ་རྒན་དེ་ཚོ་ཡང་ཁོ་རང་ཚོ་དེ་ལ་སླེབས་དུས་སྐབས་ལ་དངོས་གནས་ཀྱི་མིག་དཔེ་བཟང་པོ་དེ་འདྲས་སྟོན་ཡ་དང་། དེ་ནང་བཞིན་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ནས་སྤུ་གུ་དེ་ཚོ་སློབ་གྲྭ་གཞན་པ་ལ་འགྲོ་དུས་སྐབས་སུ་ང་ཚོ་དེ་ནས་ཐོན་པའི་གི་སྤུ་གུ་དེ་ཚོ་ག་རེ་རིག་པ་སྦྱང་ང་དཔེ་རིགས་འགྲེ་བཏང་ནས་སློབ་སྦྱོང་དེ་ཚོ་དཔེ་གཟེངས་སུ་ཐོན་པ་ཡོང་གི་ཡོད། ཁོ་ཚོའི་དགེ་རྒན་དེ་ཚོ་གི་ཧང་སང་ནས་ཡང་སློབ་གྲྭ་དེ་ལ་ལྟ་ག་སླེབས་དེ་འདྲ། ཁྱོད་ཚོ་ག་རེ་བསླབ་ཀྱི་ཡོད། ག་འདྲས་བསླབ་ཀྱི་ཡོད། ཁྱེད་རང་ཚོ་ནས་ཐོན་པའི་གི་སྤུ་གུ་དེ་ཚོ་དེ་འདྲས་དེ་འདྲས་འདུག་དེ་འདྲའི་ཡིན་ཅེས་བྱུང་ཤག་རེད་བ། ད་ཐ་ན་ག་རེ་ཞུ་ཡིན་ལབ་ན། ད་དངོས་གནས་ང་ཚོ་རྒྱ་མི་རིགས་བོད་མི་རིགས་ད་རྒྱ་གར་སུ་འདྲ་བྱས་པ་ཡིན་ན་ང་ཚོ་ལ་སྲོལ་རྒྱུན་གྱི་རིག་གཞུང་རྩ་ཆེན་པོ་མང་པོ་ཡོད་རེད། ད་རྒྱ་ནག་ནང་ལོགས་ལ་ཁོ་རང་ཚོ་རང་གིས་ག་རེ་ལབ་ཀྱི་ཡོད་རེད། ད་ང་ཚོ་སྲོལ་རྒྱུན་གྱི་ཤེས་ཡོན་དེ་ཚོ་ཞེ་པོ་ཉམས་སོང་། ཉམས་རྒུད་འགྲོ་གི་འདུག་ད་གལ་སྲིད་རང་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་འདི་འདྲ་བ་རྒྱ་མི་གི་ས་ཁུལ་ ཡིན་ནའི་རེད། བོད་ཀྱི་ས་ཁུལ་རེད། ག་བ་ལ་ག་ཚོད་མང་ང་ཡོད་ན་ཡང་ཨ་ནི་ང་ཚོའི་གི་རྒྱ་མི་རིགས་ལ་ཕར་མིག་དཔེ་སྟོན་ཡ། རེད་བ། ཕར་སེམས་ཤུགས་སྤར་ཡ། ང་ཚོ་སོ་སོའི་གི་སྲོལ་རྒྱུན་གྱི་རིག་གཞུང་འདི་འདྲས་ཉར་ཚགས་བྱེད་ཀྱི་ཡོད་ད། ཁྱེད་རང་ཚོ་ད་སྟོབས་ཆེན་ལོས་བྱེད། རེད་བ། མིག་དཔེ་བཟང་པོ་སྟོན་ཡ། སོང་ཙང་ང་ཚོའི་གི་ངོས་ནས་མི་མང་མི་ཉུང་ཉུང་ཅིག་གིས་རེད་བ། ཨ་ནི་ལྷག་བསམ་རྣམ་དག་ངོས་ནས་དེ་འདྲས་བྱེད་ཀྱི་ཡོད་པ་དེ་ཁོ་རང་ཚོ་ལ་དགེ་མཚན་དང་ཁེ་ཕན་དེ་འདྲས་ཡོད་པ་ཅིག་ཡིན་གཅིག་མིན་གཅིག་ཁོ་རང་ཚོ་འདིའི་ཕྱོགས་ནས་གི་ལྟ་དགོས་ཡ་དེ་གནད་འགག་ཆེན་པོ་རེད་ཤག་ཞུ་ཡིན། ཐུགས་རྗེ་ཆེ། དེ་རིང་འདི་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་ཨ་ནི་ད་ལྟ་བཀུར་འོས་སྤྱི་འཐུས་རྣམ་པ་རེད། འདི་ག་ནང་བཞིན་པའི་ཨ་ནི་གཏམ་བཤད་པ་རེད། འདི་ག་ནང་བཞིན་པའི་ང་ཚོའི་གི་དྲུང་འཕར་རེད། དྲུང་ཆེ་རྣམ་པ། འདི་ག་ནང་བཞིན་པའི་གསར་འགོད་པ་རྣམ་པ་དང་། འདི་གཞུང་འབྲེལ་མ་ཡིན་པ་འདི་ག་ནང་བཞིན་པའི་ཨ་ནི་ལས་བྱ་མང་པོ་ཞིག་ཕེབས་ཤག་འདི་ག་ཚང་མ་ལ་ཐོག་མར་འཚམས་འདྲི་ཞུ་ཡ་ཡིན། འདི་དང་ཕྱོགས་མཚུངས་པའི་ཨ་ནི་དེ་རིང་འདུག་ད་ཁ་སང་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་གི་ད་ལྟ་འཛམ་ལྷ་བསྟན་པ་རྒྱལ་མཚན་ལགས་ཀྱིས་འདུག་ད་ཞལ་པར་ཐོག་བྱས་འབྲེལ་བ་གནང་སོང་། འདི་དཔེ་མི་སྲིད་དགའ་བོ་བྱུང་སོང་། ང་ཚོ་འདྲ་བོ་ཞིག་ཆ་བཞག་ན་ད་ཅིག་གཞུང་འབྲེལ་མ་ཡིན་པ་ཅིག་ཡིན་དུས་ཙམ་པ་ལ་ཅིག་ག་དུས་ནས་ག་ལབ་དགོས་རེད། ད་སོ་སོ་རང་གིས་ཅིག་ལས་འགུལ་ག་ལབ་དགོས། ལས་འགུལ་བྱེད་དུས་ཙམ་པ་ཅིག་ག་ལབ་དགོས་རེད། ཅིག་ཚོར་བ་དང་ཡང་སྐབས་རེ་ཅིག་ག་ལབ་དགོས་རེད། ལམ་སང་ཅིག་ག་རེ་ཛ་དྲག་གི་གནས་སྟངས་འདི་འདྲས་ཀྱི་རྐྱེན་པས་བྱས་ཡང་ཅིག་ང་རང་ཚོ་ལམ་སང་ལམ་སང་ལས་འགུལ་བྱེད་དགོས་དུས་ཙམ་པ་ཡང་ཅིག་གནས་ཚུལ་མཁོ་སྒྲུབ་བྱེད་སྟངས་ཡིན་ནའི་རེད། ཡང་ཅིག་ག་རེ་གི་ཐོག་ནས་ང་ཚོ་ལ་ཏིས་ཅིག་འདི་འདྲས་ཞིག་ཡོང་བསྡད་ཀྱི་འདུག་འདི་གས་ལ་ཡང་ཅིག་ག་ལབ་དགོས་རེད། ད་རེས་ཀྱི་འདི་འདྲས་ཀྱི་ཅིག་བགྲོ་གླེང་གི་གོ་སྐབས་འདི་འདྲས་ཅིག་ནང་ལོགས་ལ་མཉམ་ཞུགས་བྱེད་དུས་ཙམ་པ་ལ་ང་ཚོ་ལ་དངོས་གནས་ཁོ་ར་ཅིག་གི་ལེགས་ཆ་ལེན་དང་འདི་ག་ནང་བཞིན་པའི་དངོས་གནས་ཁོ་ར་སོ་སོ་སྒེར་གང་ཟག་འདྲ་བོ་ཆ་བཞག་ན་འདི་ནང་ལ་དངོས་གནས་ཁོ་ར་དེ་རིང་གི་ཉིན་མོ་དེ་ལ་དཔེ་མང་པོ་ཤེས་སོང་ཞུ་ཡ་ཡིན་རེད་བ། ད་ཅིག་སོ་སོ་སྒེར་འདྲ་བོ་བྱས་ན་དེབ་ཅིག་ཀློག་ན་དེབ་འདི་རང་ཀློག་འདི་མ་ཚར་བར་དུ་ཀློག་དགོས་དུས་ཡང་ཅིག་དཀའ་ལས་ར་ཞིག་འདུག་ཡིན་ནའི་ད་རེས་འདི་ན་ད་རྣམ་པ་ཚོས་ཚང་མས་ཀྱི་ཅིག་དེབ་ཚང་མ་ནས་འདི་འདྲས་ཅིག་ག་ལབ་དགོས་རེད། ད་ང་ཚོ་ཨིན་ཇི་དང་མ་སོང་ནས་ཨིན་ཕོར་མེ་ཤིན་ཚང་མ་ཅིག་ཡོད་དུས་དངོས་གནས་ཁོ་ར་ག་ལབ་དགོས་རེད། སོ་དགའ་བོ་བྱུང་སོང་ར། ད་དེ་རིང་ང་དེ་དམིགས་བསལ་ཞུ་ད་གས་ཞུ་ཡས་མེད། ཁ་ཅན་རྣམ་པ་གོང་དུ་ཚང་མ་གིས་ཞུས་གྲུབ་སོང་། ད་ད་རིང་ང་ཅིག་གི་བགྲོ་གླེང་འདིའི་ཐོག་ནས་ང་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ལ་དངོས་གནས་ཁོ་ར་ཁོ་རང་གིས་བོད་མི་རིགས་ལ་བཞག་པའི་བྱས་རྗེས་དང་དངོས་གནས་ཁོ་ར་ང་རང་ཚོའི་བོད་མི་རིགས་ཀྱི་སྤོབས་པ་དང་གཟི་བརྗིད་དངོས་གནས་ཁོ་ར་ལ་རྒྱ་འདི་འདྲས་ཀྱི་ཁོ་རང་ལ་ང་ཚོས་ཀྱི་ད་ཅིག་གི་ད་རེས་གདུང་སེམས་མཉམ་སྐྱེད་ཡིན་ནའི་རེད། ཁོ་རང་ལ་དངོས་གནས་རྗེས་སུ་ཡི་རང་ཞུ་ཡ་ཡིན། དེ་དང་ཕྱོགས་མཚུངས་པའི་ད་ད་ལྟ་གོང་དུ་ཁོ་རང་ཚོས་མང་པོ་ཅིག་གསུངས་སོང་། འདིའི་ནང་ལོགས་ནས་ཅིག་ད་ག་ལབ་དགོས་རེད། དངོས་གནས་ཁོ་རང་སོ་སོ་ལ་ཁ་ཡོད་ལག་ཡོད་ཅིག་ག་རེ་བྱུང་སོང་ལབ་ན། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་སོ་སོའི་གི་སྙིང་རུས་དང་སོ་སོའི་གི་ཅིག་ཀུན་སློང་འདི་ཅིག་གཙང་མ་ཅིག་འཁྱེར་ན་ལས་ཀ་ག་རེ་ནས་བྱེད་མ་ཐུབ་ཡ་མི་འདུག་ག་ཅི་བྱས་ལབ་ན། ད་རིང་གི་ཅིག་རྭ་རྒྱ་འཇིགས་མེད་རྒྱལ་མཚན་ལགས་ཚོ་ཆ་བཞག་ན་དངོས་གནས་ཁོ་རང་བོད་ནང་ལོགས་ལ་རྒྱ་ནག་དམར་པོ་གི་སྲིད་བྱུས་ངན་པ་འདི་འདྲས་ཅིག་གི་འོག་ནས་དངོས་གནས་ཁོ་རང་ཁོ་རང་གི་སློབ་གྲྭ་འདི་འདྲས་ཆེན་པོ་ཅིག་བཙུགས་བྱས་ད་ལྟ་བར་དུ་ད་ལོ་30་གནས་ཐུབ་ཡ་འདི་གས་ཅིག་དངོས་གནས་ཁོ་རང་ཁོ་རང་གི་གང་ཟག་ཅིག་ཀུན་སློང་དང་སྙིང་རུས་རང་ལ་རག་ལས་པ་ཅིག་རེད་མ་གཏོགས་ཅིག་གི་གཞན་པ་དངོས་གནས་འདིའི་རྒྱབ་ལོགས་ལ་ཡང་ཅིག་ག་རེ་ཟེར་དགོས་རེད། དེ་འདྲས་ཀྱི་འཆར་གཞི་གཞན་པ་ཅིག་དང་དེ་འདྲ་ཡོད་པ་ཅིག་རྩ་བ་ཉིད་ནས་མཐོང་མི་འདུག་སོང་ཙང་ད་ཅིག་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རྒྱུ་གི་ཅིག་གཞུང་གི་སྣེ་མོ་བ་རེད། འདི་ག་ནང་བཞིན་པའི་ང་རང་ཚོ་དངོས་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། འདི་ག་ནང་བཞིན་པའི་ང་ཚོའི་དངོས་གནས་མི་མང་ཆ་ཚང་གི་ད་ཅིག་གི་ད་རེས་ཀྱི་རྭ་རྒྱ་ཤེས་རིག་ནོར་གླིང་སློབ་གྲྭ་འདི་སྒོ་བརྒྱབ་པ་ཙམ་མ་ཡིན་པའི་ཅིག་ག་ལབ་དགོས་རེད། ད་འདི་འདྲས་ཀྱི་ག་དུས་ཅིག་ད་ག་ལབ་དགོས་རེད། སེམས་པའི་ནང་ལ་ག་ལབ་དགོས་རེད། ད་ད་ཅི་གསུངས་པ་ནང་བཞིན་རེད། རྒྱ་ནག་དམར་པོའི་སྲིད་བྱུས་འདི་ཉི་མ་ནས་ཉི་མ་འདུག་སེ་བྱས་དམ་རུ་འགྲོ་གི་རེད། སོང་ཙང་ང་ཚོས་ག་དུས་ནས་ཀླད་པའི་ནང་ལ་གྲ་སྒྲིག་དགོས་ཡ། ད་ཅིག་ད་འདི་འདྲས་ཅིག་སླེབས་ན་ང་ཚོས་ག་རེ་བྱེད་དགོས་ས་རེད་བསམ་ཡས་སྔོན་ནས་ང་རང་ཚོ་གི་ཅིག་གྲ་སྒྲིག་ཅིག་བྱེད་ཐུབ་པ་ར་ཅིག་ཡིན་ན་ཡང་དེ་ལ་ཅིག་རྒྱ་ནག་གི་ངོས་ནས་ཏན་ཏན་ཅིག་འདི་སྒང་ལ་ཁོ་རང་ཚོས་ཡང་སྲིད་བྱུས་འདིང་ཡས་རེད། ག་རེའི་ཐོག་ནས་ཏིས་ཅིག་འཛེམ་ཟོན་ཡིན་ནའི་རེད། ཅིག་ཡང་དུས་ཚོད་འགོར་རེད། ད་འདི་འདྲས་ཅིག་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་སོང་ཙང་ཅིག་གི་ད་འདི་འདྲས་ཅིག་ཞུ་ཡ་ཡིན། གཞན་པ་དམིགས་བསལ་གང་ཞུ་ཡ་མི་འདུག་ཐུགས་རྗེ་གནང་། ལགས་སོ། ཐོག་མ་དེ་ལ་ཡ་ཨ་ནི་དེ་རིང་དམིགས་བསལ་ད་ལྟ་སྲིད་བྱུས་ཉམས་ཞིབ་ཁང་ནས་ཨ་ནི་དུས་དང་འཚམས་པའི་གི་བརྗོད་གཞི་འདི་ག་ལ་བགྲོ་གླེང་དེ་འདྲས་དེ་ཡང་ཅིག་ཨ་ནི་ཅིག་འབྲེལ་ཡོད་ཚང་མ་ཅིག་མཉམ་རུབ་ཀྱི་ཐོག་ནས་ཨ་ནི་དེ་འདྲས་ཅིག་གོ་སྒྲིག་བྱས་པ་དེ་ལ་ཐུགས་རྗེ་ཆེ་ཟེར་བ། ཨ་ནི་དམིགས་བསལ་གང་ནས་ད་ཉམས་ཞིབ་པ་རེད། ཨ་ནི་ཅིག་སོ་སོ་འབྲེལ་ཡོད་ཨ་ནི་དེ་འདྲས་མང་པོ་ཅིག་གིས་མང་པོ་བཤད་ཡོང་དུས་ཙམ་པ་ལ་དེ་སྒང་ལ་རང་དམིགས་བསལ་གྱི་བཤད་ཡ་མང་པོ་ཅིག་མེད། ཡིན་པ་ཡིན་ན་ང་ཚོ་ཚང་མ་གིས་ཧ་གོ་གི་ཡོད་རེད། དགྲ་བོ་རྒྱ་དམར་གཞུང་གིས་ཨ་ནི་ཅིག་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་ཨ་ནི་ཅིག་སྲིད་བྱུས་འདྲ་མིན་སྣ་ཚོགས་ཅིག་གང་ལྟར་ལག་བསྟར་བྱས་རྗེས་ཨ་ནི་བོད་སྡེ་དེ་རྒྱ་སྡེ་ལ་བཟོ་ཡ། ཨ་ནི་ཅིག་བོད་རིགས་དེ་རྒྱ་རིགས་ལ་བསྒྱུར་ཡ་གི་ལས་འགུལ་རབ་དང་རིམ་པ་མང་པོ་ཅིག་བརྩམས་བསྡད་ཀྱི་ཡོད་རེད། ཨ་ནི་ཁ་ཁོར་ཡུག་དང་འཛུགས་སྐྲུན་གྱི་ལས་གཞི་ལ་གཡར་བྱས་ཨ་ནི་སློབ་གྲྭ་དང་ཨ་ནི་ཅིག་དགོན་སྡེ་ཁག་གང་ཚ་ཅིག་ཨ་ནི་མེད་པ་བཟོ་བཞག་ཡོད་རེད། རྩ་མེད་བཟོ་གི་ཡོད་རེད། དེ་ནང་བཞིན་ཨ་ནི་ཅིག་མི་རིགས་མཐུན་སྒྲིལ་དང་ཨ་ནི་ཅིག་རྒྱལ་ཁབ་ཀྱི་བདེ་འཇགས་ལ་ཁ་གཡར་བྱས་གང་ལྟར་ཨ་ནི་ཅིག་ང་རང་ཚོ་བོད་མི་བླ་སྤྲུལ་རེད། སློབ་གསོ་བ་རེད། ཉམས་ཞིབ་པ་རེད། ཨ་ ཨ་ནི་ཅིག་ཐ་ན་གཞས་པ་གཞས་མ་རེད། དེ་ཚོ་ཡིན་པ་ཡིན་ན་འཇུ་བཟུང་བཙན་ཁྲིད་བྱེད་ཡ། མ་ཉེས་ཁ་གཡོག་བྱེད་ཡ། གང་ལྟར་ཁོང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ལས་ཀ་བྱེད་ཐུབ་ཡ་མེད་པའི་གི་གནས་སྟངས། ཨ་ནི་དམིགས་བསལ་བོད་མི་རིགས་ཀྱི་སྐད་ཡིག་དང་ཨ་ནི་སློབ་གསོ་དེ་འདྲའི་སྒང་ལ་བྱས་རྗེས་བཞག་མཁན་དེ་ཚོ་ཡིན་པ་ནི་ཁོང་ཚོས་རིམ་པས་ཀྱི་མེད་པ་བཟོ་ཡ། སྤྱི་ཚོགས་ནང་ལོགས་ལས་ཀ་བྱེད་ཐུབ་ཡ་མེད་པའི་གི་གནས་སྟངས་དེ་འདྲའི་ཁོང་ཚོས་རིམ་པས་བཟོ་བསྡད་ཀྱི་ཡོད་རེད་བ་ལ། དེ་འདྲའི་གི་ཐོག་ནས་ང་ཚོའི་ངོས་ནས་ཁོང་ཚོ་ལ་གདོང་ལེན་བྱེད་དགོས་འདུག་དེ་ཅིག་ཞུ་ཡ་ཡིན། ཉེ་བའི་ཆ་ནས་ཡིན་པ་ནི་ང་ཚོས་ཧ་གོ་གི་ཡོད་རེད། དཔེ་ཆ་བཞག་ན་བྲག་འགོ་དགེ་ལྡན་ནང་བསྟན་སློབ་གྲྭ་རེད། ཨ་ནི་དེ་ནང་བཞིན་ཨ་ནི་དཀར་མཛེས་ཁུལ་གྱི་སློབ་གྲྭ་རེད། ཨ་ནི་ད་ཉེ་བའི་ཆ་ཡིན་ན་ཨ་ནི་རྭ་རྒྱ་གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་། ཨ་ནི་དེ་ནང་བཞིན་གྱི་ཨ་ནི་ཅིག་སྟག་ཚང་ལྷ་མོ་ཨ་ནི་ཀིརྟི་དགོན་གཙོས་པའི་གི་དེ་ཚོ་ཆ་ཚང་ཅིག་སྒོ་བརྒྱབ་ཅིག་གང་ལྟར་ཨ་ནི་དེ་ཚོ་ནང་ལོགས་ལ་སློབ་གཉེར་བ་དེ་ཚོ་ཨ་ནི་ཅིག་རྒྱ་ནག་གཞུང་གིས་གཏན་འཇགས་སློབ་གྲྭ་ནང་ལོགས་ལ་ཕར་བཅུག་ཐུབ་ཡ། དེ་འདྲའི་གི་ཁོང་ཚོ་གི་སྲིད་ཇུས་ངན་པ་བཟུང་བྱས་གང་ལྟར་ཨ་ནི་བོད་ཕྲུག་དེ་རྒྱ་ཕྲུག་ལ་རང་བཟོ་ཡ་གི་དེ་འདྲའི་གི་སྲིད་ཇུས་ངན་པ་ཅིག་ཟིན་བསྡད་བཞག་ཟེར་བ་ལ། ཨ་ནི་ང་ཚོ་ཚང་མ་གི་ཧ་གོ་གི་ཡོད་རེད། གཏན་འཇགས་སློབ་གྲྭ་གི་སློབ་ཕྲུག་དེ་ཚོ་སོ་སོའི་ནང་ལ་ཚུར་གུང་སེང་ལ་སླེབས་ཡོང་དུས་ཙམ་པ་ལ་ཕྱི་མིའི་ནང་ལ་སླེབས་པ་ནང་བཞིན་གི་སོ་སོའི་ཕ་མ་སྤུན་མཆེད་ལ་ཡ་སྐད་ཆ་བཤད་མ་ཤེས་ཡ། ཨ་ནི་སོ་སོ་སྐད་ཆ་བཤད་པ་ཡིན་ན་རྒྱ་སྐད་རྒྱབ་བསྡད་ཡ། ཨ་ནི་ང་རང་ཚོའི་རང་མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་ལ་ཁོང་ཚོས་འཛེམ་ཟོན་བྱས་བྱས་ལྟ་སྟངས་སྡུག་ཅག་འདྲ་བོ་ཅིག་ཆགས་བསྡད་ཡ། ད་གང་ལྟར་དེ་འདྲའི་གི་ཁོང་ཚོས་བཟོ་བསྡད་ཡ་སྲིད་ཇུས་ངན་པ་བསྟན་བྱས་དེ་འདྲའི་མང་པོ་ཅིག་རབ་དང་རིམ་པ་ཅིག་དེ་འདྲའི་བྱས་བསྡད་ཡོད་རེད། དམིགས་བསལ་གཏན་འཇགས་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ་བསྡད་ཡ། དེ་འདྲའི་གི་ཐོག་ནས་ང་ཚོའི་ངོས་ནས་དེ་ཚོ་ལ་ཡ་དམིགས་བསལ་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ངོས་ནས་ལས་འགུལ་སྤེལ་དགོས་རེད། དེ་ལས་ལྷག་ཅིག་ངའི་ངོས་ནས་དེ་དང་འབྲེལ་བ་ཡོད་ཆོག་གི་ཡང་སློབ་གཉེར་ཁང་རེད། དགོན་སྡེ་ཁག་རེད། དེ་ཚོ་ངོས་ནས་དམིགས་བསལ་གི་ཡང་ཅིག་དེ་དང་འབྲེལ་བའི་གི་སོ་སོའི་རྣམ་འགྱུར་སྟོན་ཐུབ་པ་ཡིན་ན་ཡང་དེ་ལ་དཔག་པའི་གི་ནུས་པ་ཅིག་ཡོད་རེད་བསམ་བསྡད་ཀྱི་ཡོད། དེ་འདྲའི་གི་ཐོག་ནས་ཡང་ཅིག་ང་ཚོས་ག་རེ་བྱེད་དགོས་འདུག་ལྟ་ཡ་གཅིག་དེ་རེད་ཤག་གཅིག་ནས་བོད་ནང་ལོགས་ལ་ཡ་ཨ་ནི་ཅིག་དགོན་པ་རེ་རེ་གཏོར་ཡ། སློབ་གྲྭ་རེ་རེ་མེད་པ་བཟོ་ཡ། ཨ་ནི་ཅིག་བོད་མི་ལ་རྒྱ་ཅན་སེམས་ཤུགས་ཅན་དེ་ཚོ་རེ་རེ་འཛིན་བཟུང་བཙོན་འཇུག་བྱས་མེད་པ་བཟོ་ཡོང་དུས་ཙམ་པ་ལ་ང་ཚོ་དེ་ལ་ཡོད་རྒྱུ་ཚང་མ་གི་སོ་སོའི་ཕྲག་པ་སྒང་ལ་འགན་དེ་ལྗིད་རུ་འགྲོ་གི་ཡོད་རེད། དེ་ང་ཚོ་ཚང་མ་གི་ཧ་གོ་བའི་ཐོག་ནས་ཨ་ནི་ཅིག་སོ་སོ་གི་ནུས་པ་སྤུངས་དགོས་ཡ། ཨ་ནི་ལུས་ངག་ཡིད་གསུམ་གི་ཐོག་ནས་ཨ་ནི་ཅིག་རྣམ་འགྱུར་སྟོན་དགོས་ཡ། ཨ་ནི་དེ་དཔེ་གལ་ཆེན་པོ་འདྲ་བོ་ཅིག་མཐོང་གི་འདུག་ཞུ་ཡ་ཡིན། ཨ་ནི་དམིགས་བསལ་ད་གིན་གི་དམིགས་བསལ་ཤེས་རིག་གི་ཐོག་ནས་དེ་ཚོ་ལ་དཔེ་ཨ་ནི་ཅིག་རྒྱུས་མངའ་ཡོད་བསྡད་པ། ཨ་ནི་དེ་ཚོ་གི་སློབ་ཁྲིད་དེ་ཚོ་ཡིན་ན་ཅིག་དེ་ཚོ་ལ་ཕར་ཚུར་ཞིབ་བསྡུར་བྱེད་ཡ། དེ་ཚོ་དངོས་གནས་སོ་སོ་ནས་དཔེ་དགའ་བོ་བྱུང་སོང་། ང་ཚོ་ངོས་ནས་གཅིག་ནས་ལས་འགུལ་གྱི་ཐོག་ནས་ཁོང་ཚོ་ལ་དགྲ་བོ་རྒྱ་དམར་གཞུང་ལ་འགོག་རྒོལ་གྱི་ལས་འགུལ་སྤེལ་ཡ་གཅིག་ཡོད་རེད། གཉིས་ནས་ང་རང་ཚོ་བཙན་བྱོལ་ནང་ལོགས་རང་དབང་ཡོད་བསྡད་དུས་ཙམ་པ་ལ་ཡ་འབྲེལ་ཡོད་ཅིག་སློབ་གྲྭ་ཁག་རེད། དགོན་པ་ཁག་རེད། དེ་ཚོ་ངོས་ནས་བོད་ནང་ལོགས་ལ་དེ་འདྲའི་གི་གཟི་བརྗིད་ཅན་གྱི་སློབ་གྲྭ་ཅིག་སྒོ་རྒྱག་ཡོང་དུས་ཙམ་པ་དེ་འདྲའི་གཟི་བརྗིད་ཆེན་པོ་དེ་ག་འདྲས་ཆགས་ཤག་དེ་ཚོ་གི་སློབ་གཞི་སློབ་གསོ་སློབ་ཁྲིད་བྱེད་སྟངས་དེ་ཚོ་ང་ཚོ་ངོས་ནས་གླེང་ན་མ་འགྲིག་པ་ཡོད་མ་རེད་བ། དེ་འདྲའི་ཐོག་ནས་དེ་ཚོ་ཡིན་ན་ཚོ་ནི་སློབ་ཁྲིད་ནང་ལོགས་བཞག་ཡ་ག་འདྲས་བྱེད་དགོས་འདུག་དེ་འདྲའི་ཐོག་ནས་ང་རང་ཚོ་ངོས་ནས་བྱེད་ཡ་མང་པོ་ཅིག་ཡོད་རེད་བསམ་བསྡད་ཀྱི་འདུག་དེ་ངོས་ནས་དམིགས་བསལ་གྱི་ད་གིན་ཤེས་རིག་དང་དེ་འབྲེལ་བ་ཡོད་རྒྱུ་མང་པོ་གསུངས་ཡོང་དུས་སོ་སོ་ངོས་ནས་དཔེ་དགའ་བོ་བྱུང་སོང་། དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་རོ། ཨིན་དེ་ནང་བཞིན་ད་ང་ཚོ་གི་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་དེའི་ནང་ལོགས་ནས་སློབ་ཐོན་གྱི་ནང་ལོགས་ནས་ད་ང་ཚོ་དེ་ལ་ཚབ་མཚོན་མི་སྣ་གཅིག་ཡོད་རེད། ཁོ་རང་སྐོར་ཅིག་བཤད་པ་ཡིན་ན། ད་དེ་སྔོན་ནས་ཅིག་དེ་གི་སློབ་ཟུར་རེད་ལབ་དུས་ཙམ་པ་ལ་སོ་སོ་ཡིན་ན་དཔེ་དགའ་བོ་བྱུང་སོང་། ཞི་བདེ་ཟླ་བ་ལབ་དུས་ཙམ་པ་ལ་ད་སུ་ཇཱ་སློབ་གྲྭ་གི་ནམ་རྒྱུན་དུས་དེབ་དེ་ཚོ་ཡིན་པ་ཡིན་ན་དགོན་སྡེ་གྲྭ་ཚང་ཁག་གི་འཚང་ཁ་བརྒྱབ་བསྡད་ས། ཨིན་ཅིག་དུ་བ་ནས་ཤེས་ཡོན་པ་ཚོ་གི་ལྟ་བསྡད་ས་འཚང་ཁ་བརྒྱབ་བསྡད་ས་ཅིག་རེད། སུ་ཇཱ་སློབ་གྲྭ་དུས་དེབ་ཀྱི་རྩོམ་སྒྲིག་པ་མང་པོ་བྱས་རེད། ཅིག་ཤེས་རིག་གི་ཨ་ནི་དུ་བ་ལ་རྩོམ་འབྲི་ཡག་གི་འགྲན་བསྡུར་ག་དུས་ཡོད་པ་ཡིན་ན་ད་ཨང་དང་པོ་རྐྱང་རྐྱང་རེད། ད་ཞི་བདེ་ཟླ་བ་ལབ་དུས་སློབ་གྲྭའི་ནང་ལོགས་ལ་ཧ་མ་གོ་མཁན་ཅིག་ཡོད་མ་རེད་ད། ད་ཁོ་རང་ཕལ་ཆེར་ཤེས་རིག་གི་ཕྱག་ཆས་དེ་ཚོ་བེད་ད་ཨ་ནི་དེབ་བཟོས་ནས་བཟོ་ཐུབ་ཡག་གི་གནས་སྟངས་ཅིག་ཡོད་རྒྱུ་རེད། ད་དེ་འདྲའི་དེའི་སློབ་གྲྭ་དེ་གི་ཚབ་མཚོན་མི་སྣ་གཅིག་གི་ཨ་ནི་གཅིག་ང་ཚོ་དེ་ལ་དེ་འདྲའི་ཅིག་ཡོད་བསྡད་དུས་གཞན་པའི་དེ་ཚོ་ག་འདྲས་ཡོད་རེད་ད། དེ་འདྲས་ད་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་གི་ཨ་ནི་བོད་མི་འཐབ་རྩོད་རིག་གཞུང་སྐད་ཡིག་སྲུང་སྐྱོབ་དེ་འདྲས་ཀྱི་ནང་ལོགས་བྱས་རྗེས་བཞག་ཐུབ་མཁན་གྱི་མི་སྣ་གསོ་སྐྱོང་བྱེད་ས་གི་དེ་འདྲའི་སྒྲིག་འཛུགས་ཆེན་པོ་གཅིག་སློབ་གྲྭ་ཆེན་པོ་གཅིག་མེད་པ་བཟོ་དགོས་ཡོད་རེད། དེ་ཐོག་ནས་ང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་གཅིག་གདོང་ལེན་བྱེད་ཡ་དེ་ཚོ་ལ་གཅིག་ཐབས་མཁས་པོ་ག་འདྲའི་ཐོག་ནས་བྱེད་དགོས་འདུག་ཚང་མ་གི་གང་ལྟར་ལུས་ངག་ཡིད་གསུམ་གྱི་ཐོག་ནས་རྣམ་འགྱུར་སྟོན་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཟེར་བ་ལ་མང་པོ་བཤད་ཀྱི་མེད། དམིགས་བསལ་གྱི་རྣམ་པ་ཚོ་ཚང་མ་ལོག་ལ་འབྲེལ་ཡོད་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། བོད་ནང་གི་གནས་ཚུལ་འདི་འདྲ་བྱུང་དུས་ག་ལ་ང་རང་ཚོ་སྤྱི་ཚོགས་ནང་ལ་བསམ་ཚུལ་གཅིག་ད་བོད་ནང་ལ་འདི་འདྲ་བྱུང་དུས་ད་ང་ཚོ་དེ་ལ་ལས་འགུལ་སྤེལ་ན་གཅིག་བྱས་ན་ཁ་ཤས་གནོད་ཀྱི་རེད། འདི་འདྲའི་ལབ་མཁན་འདི་འདྲའི་ད་ང་རང་གི་ཉམས་མྱོང་འདི་འདྲ་བྱུང་རེད་བ། ད་ཡིན་ནའི་ད་ད་ལྟ་གི་གནས་ཚུལ་ད་དཔེར་ན་སྔས་མ་འདི་ངས་ནས་སྡེ་དགེ་གི་ད་ལྟ་ཆུ་རགས་ཀྱི་གནས་ཚུལ་འདི་འདྲ་ལྟ་བ་ཡིན་ན་བོད་ནང་རང་གི་མི་གི་གནས་ཚུལ་འདི་ཚུར་བཏང་ཡོང་དུས་ག་ལ་འདི་གི་ང་རང་ཚོ་ལ་ད་དང་ལེན་ང་རང་གི་བསམ་ཚུལ་ལ་དང་ལེན་ག་རེ་སྤྲད་ཀྱི་ཡོད་རེད་ལབ་ན། ད་ང་རང་ཚོ་གི་གཅིག་བྱེད་ཆོག་ག་བསམ་ནས་ཨ་ནི་ཁོང་ཚོ་གི་ད་པར་ཡིན་ན་རེད། གནས་ཚུལ་ཡིན་ན་རེད། འདི་བཏང་དགོས་ཡ་རྒྱུ་མཚན་འདི་འདྲ་ཅིག་རེད་བསམ་ནས་ད་འདི་འདྲ་ཅིག་བསམ་ཆོག་གི་རེད་འགྲོ་བསམ་གི་འདུག་གང་ཡིན་ཟེར་ན་ད་ལྟ་བོད་ནང་ལ་སློབ་གྲྭ་སྒོ་བརྒྱབ་པ་དེ་ཐེངས་མ་དང་པོ་ཡང་མ་རེད། ཐེངས་མ་མཐའ་མ་ཡང་ཡིན་སྲིད་གི་མ་རེད་བསམ་གི་འདུག་ཡ། ང་རང་གི་ཕ་ཡུལ་འདྲ་བོ་ཅིག་ཆ་ཡིན་ན་རྒྱལ་བསྟན་སློབ་གྲྭ། སྒོ་རྒྱག་ཡ་ར། ཡིན་ནའི་ད་འདི་དུས་སྐབས་ལ་རྒྱལ་བསྟན་སློབ་གྲྭ་གི་གནས་ཚུལ་འདི་ད་སྤྱི་ཚོགས་ནང་ལ་ད་ང་རང་གིས་ཤེས་རྟོགས་བྱས་ན་ཞེ་དྲག་ད་ཐོན་མ་སོང་ཡོད། ད་ཡིན་ན་ད་ལྟའི་གི་གནས་ཚུལ་འདི་ཐོན་ཡོང་དུས་ག་ལ་ཨ་ནི་ད་བོད་ནང་གི་བོད་པའི་བོད་མི་གི་འདི་འདྲ་བཏང་ཡོང་དུས་ག་ལ་ཁོ་རང་ཚོ་གི་ད་ང་ཚོ་ལ་རེ་བ་ཆེན་པོ་ཅིག་བྱས་ནས་ད་ང་རང་གི་བསམ་ཚུལ་ལ་འདི་གནས་ཚུལ་འདི་བཀྲམ་ཡོད་ཀྱི་རེད་བསམ་གྱི་འདུག་དེ་ནང་བཞིན་གྱི་ཡིན་ན་ང་རང་ཚོ་གི་ད་མུ་མཐུད་ནས་འདི་ལ་ད་ང་རང་ཚོ་གི་ག་རེ་བྱེད་ཐུབ་ཀྱི་རེད། ལས་འགུལ་ག་རེ་སྤེལ་ཐུབ་ཀྱི་རེད། འདི་ག་ལ་བསམ་ཤེས་གནང་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་གཉིས་པ་དེ་ད་ལྟ་འདི་ཞུ་ཡ་ཡིན། ད་ང་རང་ད་སྒེར་གྱི་ངོས་ནས་ནི་ད་པད་མ་མཚོ་ལགས་དང་ནི་ཞི་བདེ་ཟླ་བ་ལགས་ནི་ད་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། གང་ཡིན་ཟེར་ན་བོད་ཀྱི་གནས་ཚུལ་འདི་འདྲའི་བྱུང་ཡོད་དུས་ད་བོད་ནས་ཡོང་རྒྱུ་ཅིག་གི་ད་དེ་འདྲའི་གནས་ཚུལ་འདི་ད་མར་ཐོན་ནས་བཤད་ཡས་དེ་ལས་སླ་པོ་ཅིག་ཡོད་མ་རེད་ཡོ། ཨ་ནི་ད་ང་རང་གི་གོ་ཡ་དང་གྲོགས་པོ་གྲོགས་མོ་དང་སོ་སོ་གི་ད་ཉམས་མྱོང་དང་དེ་འདྲ་ལྟ་ཡོང་དུས་ག་ལ་བོད་ནས་དོན་ངན་ཅིག་བྱུང་ན་ནང་གི་ཕ་མ་དང་དེ་འདྲ་ལ་དཔེ་སྐྱ་སེང་པོ་བཟོ་ཡས་དང་འདི་ད་ང་རང་ཚོ་ཚང་མ་གིས་མཁྱེན་གྱི་ཡོད་རེད་བ། ད་འདི་ང་རང་གིས་ག་རེ་ཚོར་སོང་ལབ་ན་དེང་སང་ཡིན་ན་འདི་གནས་ཚུལ་འདི་མང་རུ་མང་རུ་དང་ཆེ་རུ་ཆེ་རུ་འགྲོ་གི་འདུག་ཟེར། འདི་ང་རང་ཚོ་གི་ད་སྤྱི་ཚོགས་ཀྱི་ནང་ལ་འདི་འདྲའི་དཀའ་ངལ་ཅིག་ཡོད་པ་འདི་ཚང་མ་གིས་མཁྱེན་རྟོགས་བྱེད་ཡས་དེ་ངོས་འཛིན་བྱེད་དགོས་ཡས་དེ་དཔེ་གལ་ཆེན་པོ་འདུག་དེ་ནང་བཞིན་གྱི་འདི་འདྲའི་གི་དཀའ་ངལ་འདི་མང་རུ་མང་རུ་འགྲོ་དུས་ག་ལ། དེང་སང་ད་མཚམས་མཚམས་ཨ་ནི་ང་རང་ཚོ་གི་གནད་དོན་འདི་འདྲའི་སྐབས་ལ་བྱུང་དུས་ག་ལ། ཕྱི་ལ་མར་ཐོན་ནས་གནས་ཚུལ་འདི་ཚོ་ཧ་གོ་གི་ཡོད་ན་གི་མར་ཐོན་ནས་ཨེ་འདྲ་བཤད་ཐུབ་མཁན་རག་ཡ་དཔེ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད་ཡ། དེ་འདྲ་ཆགས་བསྡད་དུས་ག་ལ་ད་ང་ཚོ་གི་འདིའི་དཀའ་ངལ་འདི་ལ་ང་རང་ཚོ་གི་གདོང་ལེན་ག་རེ་བྱེད་དགོས་རེད། སོ་སོ་གི་འདི་རི་སི་ཀི་ལབ་གི་རེད་ད། འགན་འདི་འཁྱེར་ནས་མར་ཐོན་ཡོང་མཁན་ལ་ང་རང་ཚོ་གི་རྒྱབ་སྐྱོར་ག་རེ་བྱེད་ཐུབ་ཀྱི་རེད། ཁོང་ཚོ་གི་ཕྱག་ལས་གནང་དུས་ག་ལ་ང་རང་ཚོ་མཐུན་རྐྱེན་ག་རེ་སྦྱར་དགོས་རེད། འདི་ག་ལ་ང་བསམ་བློ་བཏང་ཐུབ་པ་གནང་རོགས་གནང་ལབ་ནས་ངེད་ཀྱི་རེ་སྐུལ་འདི་གཅིག་ཞུ་ཡས་ཡིན་རོ། ཨ་ནི་གསུམ་པ་དེ་ད་མཐའ་མ་དེ་ད་ག་རེ་ཞུ་བ་ཡིན་ན་ད་ང་རང་ཚོ་གི་ག་རེ་བྱེད་དགོས་རེད་ལབ་ཡས་དེ་རོ། ད་གཅིག་ད་ཞུ་གཏུག་གི་བྱེད་པའི་སྐབས་ལ་གལ་ཆེ་ཤོས་གཅིག་དེ་ད་ཨིན་སྐད་ཐོག་ནས་ཞུ་བ་ན་བྷི་རི་ཕིང་པེ་པར་ཉམས་ཞིབ་ཀྱི་དུས་དེབ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་ཡོ། ད་ད་ལྟའི་གི་སློབ་གྲྭའི་གི་གནས་ཚུལ་དེ་ཆ་བཞག་པ་ཡིན་ན་ངེད་ཀྱི་ད་ཉམས་ཞིབ་འདི་ད་དེ་ལ་ཉམས་ཞིབ་པ་གནང་མཁན་མང་པོ་ཞེ་པོ་ཅིག་ཕེབས་འདུག་རེ་བ་ཞུ་ཡས་ལ། སྤྱིར་བཏང་ཁོ་ར་དང་པོ་ཉིད་ལ་ད་ཉམས་ཞིབ་འདི་ག་ལ་བར་ད་རྒྱ་ནག་གིས་བོད་ནང་གི་ཤེས་ཡོན་དང་འབྲེལ་བའི་སྲིད་བྱུས་ག་རེ་འཛིན་གྱི་ཡོད་མེད། སྲིད་བྱུས་ལ་ག་རེ་འདི་ནོར་གྱི་ཡོད་མེད། དེའི་ནང་ནས་ད་ལྟ་བར་དུ་ཨ་ནི་བོད་ནང་ལ་ཨ་ནི་བོད་པའི་གི་ད་ག་ལ་བར་ད་སློབ་གྲྭ་ག་ཚོད་ཅིག་སྒོ་བརྒྱབ་ཡོད་མེད། ག་རེ་བྱས་ནས་སྒོ་བརྒྱབ་ཡོད་མེད། སྒོ་བརྒྱབ་ནས་ཨ་ནི་ག་ཚོད་ཅིག་ད་སྤྱི་ཚོགས་ལ་དོ་ཕོག་འགྲོ་ཡོད་མེད་འདི་བྱས། ཨ་ནི་དེ་ནས་མཐའ་མ་དེ་ལ་ཨ་ནི་ང་ཚོ་རྭ་རྒྱ་ཤེས་རིག་ནོར་གླིང་གི་ཀེ་སི་སི་ཊ་ཌི་ལབ་ཀྱི་རོ། འདི་ག་ཨིན་ཌེབ་ཌི་ཊེལ་ཤུགས་ཆེན་པོ་ཞིག་འགྲོ་ན་ང་རང་གི་བསམ་ཚུལ་མ་འོངས་པ་ལ་ད་འདི་གི་ག་ལ་བར་ད་ཨིམ་པེཀ་ནུས་ཤུགས་འདི་ད་ཤུགས་ཆེ་ཡ་ཅིག་ཡོང་གི་རེད་བསམ་གྱི་འདུག་ཨ་ནི་ད་རྒྱལ་སྤྱི་དང་ག་རེ་ཡིན་ནའི་ད་ཞུ་གཏུག་བྱེད་པའི་སྐབས་ལ་ཨ་ནི་ད་ཕ་གི་རང་གི་མི་གི་བསྡད་རྒྱུ་གི་སོ་སོ་ཊེ་སི་ཊི་མོ་ནི་ཅིག་མྱོང་ཚོར་དང་དེ་འདྲའི་ཉམས་མྱོང་ཡོད་རྒྱུ་འདི་གི་ཊེ་སི་ཊི་མོ་ནི་འདི་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་ད་དཔེར་ན་ཞི་བདེ་ཟླ་བ་ལགས་ཀྱིས་ཊེ་སི་ཊི་མོ་ནི་གནང་རེད། སོ་སོ་གི་ད་རི་སི་ཀི་འདི་ལེན་ནས་གནང་དུས་འདི་ང་ཚོ་གི་རྩ་ཆེན་པོ་ཅིག་ཟེར་ད་ཞི་བདེ་ཟླ་བ་གི་ད། དཔེར་ན་ད་ང་ཚོ་གཞུང་འབྲེལ་མ་ཡིན་པའི་གི་ལས་འགུལ་སྤེལ་བའི་སྐབས་ལ་ཞི་བདེ་ཟླ་བ་ལགས་ལ་རེ་བ་ཞུ་རྒྱུ་རེད་ཡོ། ཨ་ནི་ད་མུ་མཐུད་ནས་ག་ལ་བར་ད་དྲག་པོ་བྱས་ནས་ཨ་ནི་ང་ཚོ་ལ་རྒྱབ་སྐྱོར་གནང་རོགས་གནང་། འོ་དེ་གཅིག་ཞུ་ཡས་ཡིན། ཨ་ནི་མཐའ་མ་དེ་ད་དཔེར་ན་རྒྱ་མི་གིས་ད་རྒྱུ་མཚན་ག་རེ་བཤད་ནས་སློབ་གྲྭ་དེ་སྒོ་བརྒྱབ་པས་འདི་ང་ཚོ་གི་ཧ་གོ་ཡས་ད་འདི་ལ་ང་རང་ཚོ་གི་ད་གདོང་ལེན་ལན་ག་འདྲ་ཅིག་རྒྱག་དགོས་འདུག་འདི་བསམ་བཏང་དགོས་ཡས་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་དཔེར་ན་རྒྱ་ནག་གི་ད་ཁོ་རང་ཚོ་ཁྲིམས་ཡིན་ན་རེད། སྒྲིག་འཛུགས་ཀྱི་ནང་ནས་ཤེས་ཡོན་དང་འབྲེལ་བའི་སྲིད་བྱུས་ག་རེ་རེད་འདུག་འདི་ནང་ལ་ག་རེ་ཚང་མི་འདུག་ཡིན་ན་དངོས་ཡོད་གནས་ཚུལ་གྱི་ག་རེ་རེད། འོ་འདི་ང་རང་ཚོ་གི་ད་བཟོ་ཐུབ་ཡས་དེ་དཔེ་གལ་ཆེན་པོ་དང་། མཐའ་མ་མཐའ་ཐོག་ལ་ད་ངས་ཞུ་ཡས་ལ་བོད་པའི་གི་གནད་དོན་ག་རེ་ཡིན་ན་རེད། ལས་འགུལ་ག་རེ་སྤེལ་བ་ཡིན་ན་རེད། དཔེ་ང་རང་ཚོ་ད་ཕུགས་རྒྱང་རིང་པོ་བསམ་བློ་བཏང་ཡ་དང་ལོ་མང་པོ་འགོར་ཡ་དང་དེ་འདྲའི་ཅིག་གནད་དོན་ཆགས་དུས་ག་ལ་ཨ་ནི་ཀོན་སིས་ཊེན་སི་ཅིག་མུ་མཐུད་ནས་བྱས་ལོ་ད་ད་ལྟ་ང་རང་ཚོ་ད་དཔེར་ན་བོད་ཀྱི་དུས་བབ་ཀྱི་ངོས་ནས་ད་ལྟ་ཞུ་གཏུག་གི་དེའི་ཐོག་ནས་ད་ལྟ་ལས་འགུལ་ཅིག་སྤེལ་ཡོད་རེད། ལས་འགུལ་དེ་ཡིན་ནའི་ད་ང་རང་གི་བསམ་ཚུལ་ལ་ཅིག་འབྲས་བུ་ཐོན་ལ་ལོ་གསུམ་བཞི་ལྔ་འགོར་སྲིད་ཀྱི་རེད་བ། ད་འོ་དེ་ཡིན་དུས་ང་ཚོ་ཀོན་སིས་ཊེན་སི་དགོས་ཡ་དེ་དཔེ་གལ་ཆེན་པོ་དེ་འདི་དང་མཉམ་དུ་ང་ཚོ་གི་ཞུ་གཏུག་དང་དེ་འདྲའི་གི་ཐོག་ནས་ཕྱག་ལས་གནང་མཁན་མ་ནང་ཁུལ་ལ་ཀོ་ཨོར་ཌི་ནེ་ཤན་ནང་ཁུལ་ལ་ཕར་ཚུར་གྲོས་བསྡུར་བྱེད་ཡ་དེ་ཁྱོད་ག་རེ་བྱེད་ཐུབ་རེད། ངེད་ཀྱིས་ག་རེ་བྱེད་ཐུབ་རེད། ཁྱོད་ཀྱིས་འདི་བྱེད་ངེད་ཀྱིས་འདི་བྱེད་ནི་ང་རང་ཚོ་གནས་ཚུལ་ཨིན་ཕོར་མེ་ཤན་ག་རེ་ད་ཕེག་ཊི་ཅིག་ཡོད་ར། འོ་དེ་ག་རེ་སྤྲད་བ་ནི་འདི་ཀོན་སིས་ཊེན་སི་བརྟན་པོ་བསྡད་ཡ་ཅིག་ཡོད་ར། འོ་དེ་དཔེ་གལ་ཆེན་པོ་འདུག་ལབ་ནས་ཞུ་ཡ་ཡིན། མཐའ་མ་དེ་འགོ་ནས་ཞུ་ཡ་ལ་དངོས་གནས་ཁོ་ར་ད་ཞི་བདེ་ཟླ་བ་ཡིན་ན་རེད། ད་མི་ཚང་མ་གིས་ལྟ་འདོད་ར། ང་ཚོ་བོད་པའི་གི་གནས་ཚུལ་ཚང་མ་གིས་རེད། སོ་སོ་རང་གི་ད་དཔེར་ན་ང་རང་གི་བསམ་ཚུལ་ལ་སློབ་གྲྭ་འདི་ནས་ཐོན་མཁན་གྱི་མི་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཁྱོད་རང་གི་སོ་སོ་གི་རི་སི་ཀི་དེ་ལེན་ནས་མ་ དོན་ནས་ད་བཀའ་མོལ་གནང་བ་དེ་ལ་ད་ང་རང་སྙིང་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ། སྤྱིར་བཏང་དེ་རེད་དེ། མ་འོངས་པ་ག་འདྲ་ཆགས་ཀྱི་རེད་ཟེར་དུས། འདས་པ་ག་འདྲ་ཆགས་བཞག་ང་ཚོ་གཙོ་ཆེ་དེ་ལྟ་ཡ་རེད་བ། དེ་ལ་ལྟ་འདི་འདས་པ་ལ་ལྟ་འདི་མ་འོངས་པ་ཆགས་བཞག་དགོས་རེད། དེ་འདྲ་བྱེད་དུས། ད་ལྟ་གི་གནས་སྟངས་དེ་ཚོ་ལ་བལྟས་པ་ཡིན་ན། ད་ལྟ་ཁོ་རྒྱ་ནག་གཞུང་ཟེར་ནི་མི་འདུག་དེ་དུས་མགོ་ནས་མཐའ་ལ་བོད་ཐོག་འཛིན་བསྡད་པ་སྲིད་ཇུས་དེ་མུ་མཐུད་དུ་འགྲོ་བསྡད་ཡ་དེ་འདྲ་ཅིག་རེད་ཤག་མགོ་མཐའ་ལ་ག་རེ་རེད་ཟེར་ན་བོད་ཀྱི་ཆོས་དང་རིག་གཞུང་དེ་རྩ་མེད་བཟོ། རྩ་མེད་བཟོ་ཡ་དམིགས་ཡུལ་དེ་ག་རེ། བོད་མི་རིགས་དེ་རྒྱ་མི་ལ་བསྒྱུར་ཡ། བོད་མི་རིགས་རྒྱ་མི་ལ་བསྒྱུར་འདི་ནས་བོད་དེ་རྒྱ་ཡུལ་ལ་བསྒྱུར་ཡ། འོ་ད་དེ་ཁོ་རྩ་བའི་གི་དམིགས་ཡུལ་དེ་དེ་ག་རང་རེད་འདུག་ལོ་རྒྱུས་ཐོག་ལ་ང་ཚོ་དེ་ད་ལྟ་དམར་ཤོག་ཚོགས་པ་གུང་ཁྲན་ཏང་གཅིག་པོ་མ་རེད། གོ་མིན་ཏང་ལྟ་དང་ཁོ་ཚོ་བོད་ས་ཆ་ལ་ས་ཆ་གཅིག་ཟིན་པ་དང་ཁོ་ཚོ་ག་རེ་བྱེད་གི་རེད། དེ་ས་ཆ་སློབ་གྲྭ་ཅིག་བཞག་གི་རེད། གཞུང་གིས་བཙུགས་གི་རེད། གཞུང་དེ་ལས་ཀ་བྱེད་ཡ་མེད་ན་བཙུགས་གི་རེད། དེ་ནས་དམག་སྒར་ཅིག་བཞག་གི་རེད། འོ་ཅོ་སློབ་གྲྭ་དེ་ལས་ཀ་ཡོད་པ་བྱེད་གི་རེད། བོད་པ་ས་ཆ་ན་སྤུ་གུ་གང་མང་མང་བསྡུས་ནས་ཁོ་ག་རེ་ཟེར་རྒྱ་ཡིག་ལྷག་ཐུབ་ཚོད་བྱེད་ཡ། ཁམས་ཨ་མདོ་ག་ས་ག་ལ་དེ་འདྲ་བྱས་དེ་བྱས་དེ་ཡོང་ག་རེ་ཟེར། རྒྱ་མི་ཨང་དང་པོ་ནས་སློབ་གྲྭ་བཙུགས་ཡ་དེ་གལ་ཆེན་པོ་ཞིག་བརྩི་འདུག་དེ་ནང་བཞིན་གྱི་རྒྱ་དམར་ཤོག་ཚོགས་པ་གི་དམར་ཤོག་ཚོགས་པ་ལོ་རྒྱུས་ཐོག་བཤད་འདི་དཔེ་རྫིག་པོ་ཞིག་བཤད་ཡོད་རེད། བོད་མི་རིགས་ལ་རང་ཐག་རང་གཅོད་ཡོད་པ་དང་བོད་དེ་རང་བཙན་རྒྱལ་ཁབ་ཡིན་པ། ཐ་ན་མོ་གན་ཙི་ལྟ་བུ་དང་འདི་སོགས་ལ་དེ་བོད་པ་མི་མང་སྤྱི་འཐུས་རྒྱལ་ཁབ་བཙུགས་ནས་1936་ལོ་བོད་ཀྱི་ལོ་དང་པོ་ཡིན་ཟེར་ཡ་ཞིག་བ། རང་བཙན་རྒྱལ་ཁབ་ཡིན། བོད་དང་རྒྱ་ནག་གཉིས་བར་ལ་ཅི་དེ་གར་ཆིངས་ཡིག་བཞག་གི་ཡིན་ཟེར་དེ་དམར་ཤོག་ཚོགས་པ་ཁོ་ཚོས་བཟོས་བསྡད་པ་རེད། ད་དམག་མི་ད་དེ་ཚོ་མང་པོ་བྱུང་། འོན་ཀྱང་ཁོ་དངོས་གནས་སྲིད་དབང་བཟུང་ཚར་དུས་ང་ཚོ་ཚང་མས་ཤེས་ཀྱི་རེད། དེ་པཎ་ཆེན་རིན་པོ་ཆེ་གི་དེ་ཡིག་འབྲུ་17000་ནང་ལ་ཡོད་རེད། ཡིག་འབྲུ་17000་མ་རེད། དེ་པཎ་ཆེན་རིན་པོ་ཆེ་གི་དེ་བོད་རིག་པའི་ཚོགས་འདུ་ནང་ལ་བཤད་ཡོད་རེད། འདས་པའི་ལོ་20་ནང་ལ་བོད་ཡིག་རྦད་དེ་མེད་པ་བཟོ་བ་རེད། ལོ་1000་ལྷག་ཅིག་1000་ནང་བེད་སྤྱོད་བཏང་བསྡད་པའི་བོད་ཡིག་དེ་བོད་གངས་ཅན་ཡུལ་རྩ་བ་ཉིད་མཐོང་ཡ་མེད་པ་རྒྱ་མིས་དེ་འདྲ་བཟོས་པ་རེད་ཟེར་ཡ་ཆོག་དེ་ད་ཚང་ཆགས་སྟངས་མ་རེད། དངོས་ཡོད་གནས་ཚུལ་རེད། དེ་རྗེས་སུ་ཏེང་ཞའོ་ཕིང་སྐབས་སུ་ནས་བྱུང་ནས་དེ་ནས་དབུགས་འདྲ་ཅིག་ཧད་ནས་དགོན་པ་སྒོ་ཕྱེ་ཡ་དང་དེ་ཚོ་བྱུང་བ། ད་ང་ཚོ་ཞིབ་ཚགས་པོ་ལྟ་ད། ཚང་མ་ཡང་མ་དེ་དུ་བྱུང་བསྡད་པ་རེད། པཎ་ཆེན་རིན་པོ་ཆེ་དེ་ག་ས་ག་ལ་འགྲོ་ནས་སློབ་གྲྭ་ཅིག་བོད་ཡིག་ཅིག་བཙུགས་པ་ཡིན་ཟེར། ཁོང་དེ་ནས་ཚད་འཛིན་གྱི་སློབ་སྤྱི་ཟེར་ནས་དེ་མིང་དེ་ཁུར་ནས། སློབ་གྲྭ་ཅིག་ཡོད་པ་ལ་པཎ་ཆེན་རིན་པོ་ཆེ་ཕེབས་ནས་ང་དེ་སློབ་གྲྭ་དེ་སློབ་སྤྱི་མིང་འཛིན་ནས། དེ་ག་རེ་བྱས་ན་ཨུ་ཡོན་ཀྲང་གཞོན་པ་ཡིན་པ་ཡིན་ཙང་ག་ལ་ག་ཚོད་སྲུང་སྐྱོབ་བྱེད་ཐུབ་འདུག་དེ་དུས་ནས་པཎ་ཆེན་རིན་པོ་ཆེ་དེ་དེ་ཚོ་གུ་ཡངས་རེད་ད། པཎ་ཆེན་རིན་པོ་ཆེ་ཤེས་ཀྱི་ཡོད་རེད། བོད་པས་ཤེས་ཀྱི་ཡོད་རེད། རྒྱ་མི་གིས་དེ་བཞག་མེད་པ། རྩ་མེད་བཏང་བའི་ཐབས་ཤེས་བྱེད་ཀྱི་ཡོད་པ་དེ་སྲུང་སྐྱོབ་དགོས་པས་པཎ་ཆེན་རིན་པོ་ཆེ་སྲུང་སྐྱོབ་བྱས་པ། དེ་བཞིན་ད་ལྟ་དེ་ཅི་གསུངས་སོང་དེ། རྒན་དེ་གསུངས་པ་རེད། ང་ཚོ་དེ་བོད་མི་རིགས་དེ་འཚོ་གནས་དགོས་ན་ཡིན་གཅིག་མིན་སྐད་དང་རིག་གཞུང་དེ་དགོས་ཀྱི་རེད། ད་དེ་རྒྱ་མི་ཡང་ཤེས་ཀྱི་ཡོད་རེད། བོད་པས་ཤེས་ནས་དེ་དེ་རེད། དེ་བཞིན་ང་ཚོ་འདི་བལྟས་པ་ཡིན་ན་ད་ལྟ་དེ་དཔེར་ན་ནི་ང་ཚོ་དེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་དགོན་པ། དེ་དགོན་པ་བཙུགས་ཡག་དེ་ནཱ་ལེནྡྲ་དགོན་པ་བཙུགས་ཡག་དེ་ཚོ་ནང་ལ་འོང་པཎ་ཆེན་རིན་པོ་ཆེ་ལ་ཞུས་དང་གསེར་རྟ་བླ་རུང་ཨ་ཅི་དགའ་ཟེར་ཡག་འདྲ་དང་། དེ་ནས་དེ་ནང་བཞིན་ཨ་ཙི་དེ་རྭ་རྒྱ་སློབ་གྲྭ་ད་ནི་སྔོན་མ་དེ་དེ་འདྲ་སློབ་གྲྭ་མང་པོ་ཅིག་བཙུགས་ཡག་ཆོག་དེ་ཚང་མ་དེ་དུ་བཙུགས་པ་རེད། དེ་དུ་བཙུགས་ཡག་ལ་ད་ལྟ་དེ་ཅི་གསུངས་སོང་། སྔོན་མ་རྒན་གྱིས་དེ་སློབ་གྲྭ་བཙུགས་ཡག་ལ་ཅིག་རིག་གནས་ཡར་རྒྱས་བཏང་ཡག་ཡིན་ཟེར་འདྲ་མིང་ཅིག་རྒྱུ་མཚན་ཟེར། དེ་རྒྱུ་མཚན་དེ་སུ་གང་བཤད་དེ་ཡོད་ག་རེ་རེད་ཟེར་ན། རྒྱ་ནག་གཞུང་གིས་བཙུགས་བཅུག་གི་མེད་པ་ཡིན་དུས། རྒྱ་ནག་གཞུང་སྲིད་ཇུས་བག་ལ་བཙལ་ཁ་ཤས་ཀྱིས་དྭ་ཕྲུག་སློབ་གྲྭ་ཡིན་ཟེར། སྤུ་གུ་དེ་ཚོ་དྭ་ཕྲུག་མ་རེད། འོན་ཀྱང་ཁོ་དྭ་ཕྲུག་སློབ་གྲྭ་བཙུགས་ཆོག་པ་ཡིན་ཙང་དྭ་ཕྲུག་སློབ་གྲྭ་ཟེར་མིང་བཏགས་ཡོད་རེད། ཁ་ཤས་ཀྱིས་ལག་རྩལ་སློབ་གྲྭ་ཟེར། གང་ལྟར་ཁྲིམས་ཀྱི་བག་ལ་འགག་ག་རེ་འདུག་ད་འགྲོ་ས་ག་བ་འདུག་བཙུགས་ས་མིང་ག་རེ་ཁུར་ཐུབ་པ་ཟེར་མིང་འདྲ་མི་འདྲ་ཁུར་ནི་རེད་མ་གཏོགས། དངོས་གཞིའི་སློབ་གྲྭ་དེ་རྒྱ་ནག་གཞུང་ང་ཚོ་སློབ་གྲྭ་ཡོད་པ་ཡིན་བཙུགས་བཅུག་གི་མེད་ཟེར་བཙུགས་བཀའ་འཁྲོལ་སྤྲད་གི་མ་རེད། དེ་བཞིན་སློབ་གྲྭ་བཀའ་འཁྲོལ་སྤྲད་ཡ་ཐེངས་25་ང་ཚོ་འགྲོ་བ་དེ་ཟེར་རྒྱུ་མཚན་དེ་འདྲ་ཆགས་བསྡད་ཡོད་རེད། ཁོ་ཚོ་བཙུགས་མ་བཙུགས་པ་བཙུགས་མ་བྱས་པ་བཀག་ཡག་ཐབས་ཤེས་རང་མགོ་ནས་ཐག་ལ་བྱས་བསྡད་ཡོད་རེད། དེ་ལ་བཀག་ཡག་དེ་ཐར་ཡག་གི་ཆེད་དུ་བོད་པས་དེ་དཀའ་ལས་རྒྱབ། དཔེར་ན་ཐེངས་25་འགྲོ་པཎ་ཆེན་རིན་པོ་ཆེ་མིང་འཛིན་ཡག་དེ་སློབ་གྲྭ་གི་མིང་འདྲ་མི་འདྲ་བཏགས་ཡག་དེ་ཚོ་ཚང་མ་བོད་པའི་གི་ཐོག་ནས་བཤད་པ་ཡིན་ན་སློབ་གྲྭ་དེ་བཙུགས་ཐུབ་ཡག་སློབ་གྲྭ་དེ་གནས་ཡག་དེ་ཚོ་ཐོག་འབད་དེ་ཐོག་ནས་ག་རེ་ཤོད་གི་རེད། ཧ་ལས་པ་གུ་ཡངས་པོ་སྐབས་སུ་བོད་པའི་ཚོ་དེ་དཀའ་ངལ་དེ་ཡོད་པ། ཉེན་ཁ་དེ་ཡོད་པ་དེ་ཚང་མས་ཤེས་བསྡད་ཀྱི་རེད། འོན་ཀྱང་དེ་ཤེས་ནས་དེ་ད་ལྟ་བར་ལ་བལྟས་པ་ཡིན་ན་དཔེ་ཁག་པོ་ཆགས་སོང་། དཔེར་ན་ང་ཚོ་དེ་ཤེས་ཀྱི་ཡོད་དེ། གན་ཙི་དེ་བོད་ཡིག་སློབ་གྲྭ་ཡོད་པ་རེད་དེ། ཚེ་རྒྱལ་གྱི་ཚེ་རིང་ལྷ་མོ་དང་འབའ་བ་སྐལ་བཟང་རྒྱལ་མཚན་ཁོ་ཚོ་སློབ་གྲྭ་ཐོན་ས་དེ། དེ་ནས་རོ། དེ་སློབ་གྲྭ་བཙུགས་དུས་ཨང་དང་པོ་དངོས་སུ་ག་བ་བཙུགས་པ་རེད། སྡེ་དགེ་བཙུགས་པ་རེད། སྡེ་དགེ་རྟའུ་ཕག་པོ་ཚིག་པོ་རྒྱ་མིས་ས་ཆ་ཆུང་དུ་སྤྲད་རོགས་བྱེད་དགོས་པ། པཎ་ཆེན་རིན་པོ་ཆེ་སྐུ་དང་ཁོ་ཚོ་སྐུ་ལས་ཞུ་རྒྱག་གི་རེད། ཨུ་ཚུགས་ཞུ་རྒྱག་རེད། མཐའ་མ་དེ་དར་རྩེ་མདོ་ལ་བཙུགས་པ་རེད། དར་རྩེ་མདོ་བཙུགས་དུས་སློབ་གྲྭ་ནང་དགེ་རྒན་དེ་བཤད་གི་རེད་ཟེར་སློབ་མ། དེ་དུས་བོད་ག་ས་ག་ལ་སྐད་རྒྱག་ངོ་རྒོལ་བྱེད་དུས་ཁྱོད་ཚོ་སྐད་ཅི་རྒྱག་མ་ཡོང་ཨ་ཟེར། སྐད་རྒྱག་པ་ཡིན་ན་བོད་མི་རིགས་དགྲ་བོ་ཡིན་ཟེར། ག་རེ་བྱས་ནས་སྐད་རྒྱག་མ་ཡོང་ཟེར། སྐད་རྒྱག་པ་ཡིན་དུས་གོ་སྐབས་དེ་སློབ་གྲྭ་སྒོ་རྒྱག་རེད་ཨང་དང་པོ། མི་དེ་བཟུང་ཡ་གལ་ཆེ་བ་མ་རེད་ད། རྒྱ་མིས་ལམ་སང་སློབ་གྲྭ་དེ་སྒོ་རྒྱག་གི་རེད། དེ་བཞིན་དགེ་རྒན་སློབ་མ་ལ་སུ་གཅིག་སྐད་རྒྱག་མ་ཡོང་བ་ཟེར། སྐད་རྒྱག་པ་ཡིན་ན་བོད་མི་རིགས་དགྲ་བོ་ཡིན་ཟེར། སློབ་གྲྭ་དེ་གནས་ཐུབ་མ་རེད་ཟེར། ཨོ་ད་དེ་ཚོ་བྱས་དུས་དེ་ག་རེ་བཤད་དགོས་རེད་ཟེར་ན། ཚང་མ་ཡོད་ན་ག་དུས་ཡིན་ན་ཤི་བསྡད་དེ་ཉེན་ཁ་དེ་ཚོ་ཡོད་པ། འོན་ཀྱང་ཉེན་ཁ་ཡོད་པ་ན་ང་ཚོ་ངས་དྲན་པ་བྱས་ན་ཨང་དང་པོ་དེ་ལྷ་ས་སློབ་གྲྭ་ཅིག་ད་དྭ་ཕྲུག་ཁང་ཡིན་ཟེར་ཡ། དེ་འདྲའི་སློབ་གྲྭ་ཅིག་ཡོད་རེད། ད་དེ་བོད་ཡིག་ནང་ལྷ་ས་ནང་ཡག་ཤོས་ར་བརྩི་གི་རེད་དེ། དེ་ཨང་དང་པོ་སྒོ་བརྒྱབ་སོང་། མི་དེ་བཟུང་བཙོན་ཁང་ནང་བཟུང་ཅི་བྱས། དེ་དུས་ནས་འགོ་བཙུགས་དེ་ག་རེ་ཅང་ཙེ་མིན་སྐབས་སུ་རེད། དེ་དུས་ནས་བཟུང་ནས་དེ་ནས་བོད་པའི་སྤུ་གུ་དེ་རྒྱ་ནག་སློབ་གྲྭ་ལ་སྐྱེལ་ཡ་འགོ་བཙུགས་པ་རེད། རྒྱ་ནག་སྲིད་ཇུས་དེ་འགྱུར་བ་འགྲོ་ཡ་དེ་དེ་འདྲ་འགྲོ་བ་རེད། རྒྱ་ནག་ལ་སྐྱེལ་ག་རེ། རྒྱ་མི་གཞུང་གི་རྩིས་དེ་ག་རེ་རེད་འདུག་ཟེར། ད་དེ་དུས་རྩིས་ཁོ་ཚོ་ནང་ཁུལ་ཡིན། ད་ཁོ་ཚོ་སྐད་ཆ་བཤད། དེ་དུས་རྩིས་ག་རེ་རེད་ཟེར་ན། བོད་ནང་ནས་སྤུ་གུ་མང་པོ་ཅིག་སློབ་སྦྱོང་ཡག་པ་ཅིག་རྒྱ་ནག་ལ་བཏང་། རྒྱ་ནག་ལོ་ད་དཔེ་དུ་ལོ་9 10 11 12ནས་བཏང་། ལོ་20ནང་པ་མར་བཞག་ཁོ་ཚོ་སློབ་སྦྱོང་ཡག་པོ་ཆགས། རྒྱ་ནག་རིག་གཞུང་ཡག་པོ་ཤེས། དེ་ནས་མི་རིགས་ཞེན་ཁོག་ཡོད་བསྡད་པ། ཁོ་ཚོ་བོད་ལ་ཚུར་བཏང་དེ་ཁོ་ཚོ་མི་རིགས་ཞེན་ཁོག་ཡོད་པ་ཡིན་ཙང་བོད་པས་ཚུར་དགའ་བོ་བྱེད་ཀྱི་རེད། ཁོ་ཚོ་རྒྱ་ནག་སློབ་སྦྱོང་བྱས་པ་ཡིན་ཙང་རྒྱ་མིའི་རིག་གཞུང་དེ་ཡག་པོ་མཐོང་གི་རེད། དེ་བས་ཁོ་ཚོ་བོད་པའི་རིག་གཞུང་ག་འདྲ་མོ་ག་འདྲ་བསྟན་ན་རྗེས་ལུས་ཀྱི་མཐོང་བསྡད་ཀྱི་རེད། ག་འདྲ་མོ་ག་འདྲ་བསྟན་ན་བོད་པ་དེ་འགྲིག་གི་མི་འདུག་འཛམ་གླིང་མཐུན་གྱི་མི་འདུག་ད་ལྟ་ག་རེ་ཡང་ཡར་ཐོན་ཅན་གྱི་རིག་གཞུང་ཟེར། ཡར་ཐོན་ཟེར་ག་རེ་ཟེར་དགོས་རེད། དཔལ་འབྱོར་ཡག་པོ་ཡོད་པ་དེ་རིག་གཞུང་ཡག་པོ་མ་རེད་བ། འོན་ཀྱང་ལུང་པ་གཅིག་དཔལ་འབྱོར་ཡག་པོ་ཡོད་ན་དེ་ཡར་ཐོན་ཅན་ཟེར་གྱི་འདུག་བ། དེ་ཡར་ཐོན་མ་རེད། དཔལ་འབྱོར་ཡར་ཐོན་རེད། རིག་གཞུང་ཡར་ཐོན་ཡིན་ལ་ཁྱབ་པ་མེད་བ། འོན་ཀྱང་ཡར་ཐོན་གྱི་དེ་གཅིག་རེད་ཟེར་ཁོ་ཚོ་དེ་འདྲ་བསམ་གྱི་རེད། དེ་འདྲ་བསམ་ནས་དེ་ཚོ་ཚང་མ་ལས་ཀ་སྤྲད་པ་ཡིན་ན་བོད་པའི་སྤྱི་ཚོགས་ནང་ལ་རྩེ་གང་ལ། བོད་པ་ཁག་ཅིག་བོད་རིགས་ཡིན་པ། བོད་པ་ལ་རྒྱ་ཡོད་པ། འོན་ཀྱང་ཆོས་དང་རིག་གཞུང་ལ་དད་པ་མེད་པ། རྒྱ་རིག་གཞུང་ལ་ཡོད་པ་དེ་འདྲ་ཅིག་ཆགས། དེ་ཆགས་ནས་དེ་ནི་བོད་མི་སྤྱི་ཚོགས་ཚང་མ་ཁོ་ལ་དཔེ་ལྟ་ས། ཨ་ལེ་ཁོ་ཁོང་ནས་ཡག་པོ་རེད་ཟེར། ཁོ་རིག་གཞུང་ཐོག་ནས་ཡར་ཐོན་ཅན་ཡིན་པ། དཔལ་འབྱོར་ཐོག་ནས་ཡག་པོ་ཡིན་པ། སྤྱི་ཚོགས་ཐོག་ནས་གོ་གནས་ཡོད་པ། གང་ལྟར་བོད་པའི་ཚང་མ་དཔེ་ལྟ་ས། འདྲ་བོ་བཟོ་ནས་དེ་ནི་བོད་པའི་སྤྱི་ཚོགས་དེ་འགྱུར་བ་འགྲོ་ཡ། འོན་ཀྱང་དེ་རྗེས་སུ་འགྱུར་བ་འགྲོ་ཡ་དེ་ཕར་ཞོག་ནས་ང་ཚོ་ཞུ་ཚ་པོ་ཞིག་ལྟ་དེ་དཔེར་ན་འདི་ལྷ་ས་དེ་ས་ག་ཟླ་བ། ས་ག་ཟླ་བ་ལ་ཕྱག་འཚལ་གི་ཡོད་རེད། ཕྱག་འཚལ་མཁན་དེ་ཚོ་ལྟ་དང་ལོ་གཉིས་དཔེ་མང་པོ་ཡོད་རེད། འོན་ཀྱང་ཕྱག་འཚལ་སྟངས་ལྟ་དང་ཁོ་ནམ་རྒྱུན་ཕྱག་འཚལ་གི་མེད་པ་དེ་ཤེས་གི་རེད། ཕྱག་གཉིས་འཚལ། ཕྱག་འཚལ་སྟངས་དེ་ག་རེ་མཚོན་གི་རེད། ཁོ་ཕྱག་འཚལ་དེ་ཆོས་དད་པ་བྱས་ནས་ཡོང་གི་མ་རེད། མི་རིགས་ཞེན་ཁོག་ང་བོད་པ་ཡིན། ས་ག་ཟླ་བ་གཉིས་པ་ཁྱོད་ཚོ་རྒྱ་མི་དགའ་གི་མ་རེད། དེ་ང་ཡོང་གི་ཡིན། ཕྱག་འཚལ་ཡོང་གི་ཡོད་རེད། དེ་བཞིན་རྒྱ་མི་གི་དམིགས་ཡུལ་དེ་འགྲུབ་ཡོད་མ་རེད། འགྲུབ་མེད། ད་ལྟ་ག་རེ་རེད། དེ་ནི་གཏན་སློབ་སློབ་གྲྭ་ཟེར་ཡང་དེ་གི་ང་ཚོ་དེ་དོན་དག་ལྟ་དུ་མགོ་ཡིན་ཐལ་ཆབ་སྲིད་ཁོ་ག་བ་འགྲོ་གི་འདུག་རྒྱ་མིས་ཆོས་ག་རེ་བྱེད་གི་འདུག་དེ་སྒང་ལ་དེ་འདྲ་ཅིག་རིམ་པས་རིམ་པས་འགྲོ་གི་འདུག་ད་དེ་སོགས་བར་ལ་དེ་སྟོན་ཡག་ཐབས་ཤེས་མང་པོ་བྱེད་དགོས་རེད། ད་དཔེ་འདྲ་ནི་ཅིག་ཁྲིམས་ཀྱི་ཐོག་ནས་ད་ལྟ་གསུངས་སོང་བ། རྒན་འཇིགས་མེད་རྒྱལ་མཚན་གྱིས་དེ་ང་ཚོ་ད་ཁྲིམས་ཀྱི་ཐོག་ནས་རྒྱལ་ཁ་ཐོབ་པ་ཡིན། འོ་རྒྱལ་ཁ་ཐོབ་ནས་སྒོ་རྒྱག་སོང་བ། སྔོན་མ་ང་ཚོ་དེ་ག་རེ་ཡང་དེ་ང་ཕ་ཡུལ་དེ་ཡུས་ཧྲུའུ་དེ་བཀྲ་ཤིས་འོད་ཟེར། བཀྲ་ཤིས་དབང་འདུས། བཀྲ་ཤིས་དབང་ཕྱུག་རྒྱ་ཡིག་བཀྲ་ཤིས་འོད་ཟེར་གྱི་བསྐྲུན་དང་ངས་རྒྱ་ཡིག་ཤེས། བཀྲ་ཤིས་དབང་ཕྱུག་ཁོ་ཁྲིམས་ཐོག་འགྲོ་བ་རོ། པེ་ཅིང་འགྲོ། ཆེས་མཐོའི་ཁྲིམས་ཁང་གཏུག་པར་འགྲོ། དྲ་རྒྱ་སྒང་འགྲོ་བ་དེ་ཁོ་ལོ་5དེ་རེད་མ་གཏོགས་ག་གེ་བྱུང་གི་མི་འདུག་དེ་ཐོག་ནས་ག་རེ་མཚོན་གྱི་འདུག་ཟེར་ན་དོན་དག་མང་པོ་ཞིག་ད་ལྟ་བུ་མོ་གསུངས་སོང་སྟེ། རྒྱ་ནག་ཁྲིམས་ལ་ག་རེ་རེད་འདུག་ད་རྒྱ་ནག་ཁྲིམས་ལྟ་ཡ་སུ་ཡོད་མ་རེད། རྒྱ་ནག་ཁྲིམས་སྤྱི་བཏང་དེ་རེད་མ་གཏོགས་ད་ལྟ་དེ་ཚོ་ཚང་མ་ཁྲིམས་ཀྱི་ཐོག་ནས་འགྲོ་ནས་འགྲོ་ས་མེད་པ་དེ་ཧ་ཅང་ར་འཕྲོད་རེད། ཨོ་དེ་ཅི་དེ་ག་རེ་རེད། དེ་ལྟ་བུ་ཅིག་མང་པོ་ཡོད། ཁོ་ཕལ་ཆེར་བཀྲ་ཤིས་2018ལོར་ཁྲིམས་ཐག་བཅད་སོང་ཨ། དེ་ནང་བཞིན་གྱི་དེ་ག་རེ་ཟེར་རོགས་དེ། ཁྲིམས་ཐོག་ད་དེ་ཚོ་འགྲོ་ཡ་མེད་པ་དེ་ནས་དཔེ་རང་ཅིག་གོ་གནས་ཐོག་ནས། ཅིག་ག་རེ་ཆབ་སྲིད་གྲོས་ཚོགས་འཐུས་མི། ད་པཎ་ཆེན་རིན་པོ་ཆེ་གོ་གནས་མཐོན་པོ་རེད་བ། ཡིན་ཅིག་དེ། བོད་རིག་པ་ཞིབ་འཇུག་ཚོགས་འདུ་སྒང་བཤད་ཡོད་རེད་བ། ང་གོ་གནས་མཐོན་པོ་རེད་མ་གཏོགས་ང་དབང་ཆ་ཡོད་མ་རེད། ངས་ལས་ཀ་བྱེད་ཐུབ་མ་རེད། ང་ཕོད་ཏོག་ཙམ་བྱེད་ཐུབ་ཀྱི་རེད་ཟེར་ནས། ཨོ་དེ་དུས་ང་ཕོད་ངག་དབང་འཇིགས་མེད་བློ་ཁོག་ཆེན་པོ་སྒང་ནས། ཆོས་དང་རིག་གཞུང་དེ་ཚོ་སྤེལ་ཡ་ལ་ཞེ་པོ་རྒྱུ་བ་རེད། འོན་ཀྱང་དམ་དྲག་བྱས་ནས་ང་ཕོད་ལམ་སང་བྲོས་འགྲོ་གི་འདུག་ཨ། པཎ་ཆེན་རིན་པོ་ཆེ་མུ་མཐུད་རྒྱུགས་དེ་མུ་མཐུད་རྒྱུགས་ད་ལྟ་སྐུ་ཞབས་གསུངས་བསྡད་པ་ནང་བཞིན་རེད། གྲོངས་པ་རེད། ད་ང་ཚོ་ལྟ་དང་དེ་བོད་པའི་ནང་ལོ་རྒྱུས་དང་ག་ལེ་རིམ་པས་རིམ་པས་ལྟ་དང་། གྲོངས་བསྡད་ཡ་དེ་ཚོ་ག་རེ་འདུག་ཨང་དང་པོ་པཎ་ཆེན་རིན་པོ་ཆེ། དེ་ནས་དཔེར་ན་སྔོན་མ་ནས་བོད་ནང་སློབ་གྲྭ་དང་དེ་ཚོ་ཐོག་དཀའ་ལས་ཞེ་པོ་རྒྱག་བསྡད་མཁན་ཨ་དཀོན་ཟེར་ནས་བླ་མ་ཞུ་བ་ཡིན་ལེ། ཨ་དཀོན་རིན་པོ་ཆེ། རྐྱེན་དེ་མེད་པ་གྲོངས་སོང་བ། ད་དེ་ནས་མ་ཆ་ཚང་ལྟ་དང་དེ་འདྲ་གི་དེ་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ཚོ་ཚང་མ་དེ་རྒྱུ་མཚན་བཤད་ནས་གྲོངས་འགྲོ་གི་རེད། གལ་སྲིད་རྒྱ་ནག་གི་རིག་གཞུང་དང་དེ་ཚོ་ནོར་མགོ་ཚོས་པོ་བཟོས་ན་ཚང་མས་ཤེས་གི་རེད། དེ་རྒྱུ་མཚན་མེད་པ་མ་རེད། ཨོ་དེ་ཚོ་ཚང་མ་རྒྱབ་ལོགས་ལ་རྒྱབ་ལྗོངས་ཅིག་ཡོད་རེད། དེ་རྒྱབ་ལྗོངས་དེ་གི་ཐོག་ནས་ག་རེ་རེད་ཟེར་ན། ད་ལྟ་གསུངས་བསྡད་པ་ད་ང་ཚོ་ད་གིན་སུ་གསུངས་སོང་། བུ་མོ་ཅིག་གསུངས་སོང་། ཁ་ཚོ་བོད་མི་རིགས་ཆོས་དང་རིག་གཞུང་དེ་གནས་ཐུབ་ཡ་གོ་སྐབས་ཚང་མ་མེད་པ་བཟོ་ཡ། གོ་སྐབས་ཙམ་མེད་པ་མི་ཡང་མེད་པ་བཟོ་ཡ། དེ་མི་མེད་པ་བཟོ། དེ་ཡང་ཚང་མ་ཡང་ཤེས་གི་རེད། ད་ལྟ་ཟེར་ཏན་ཏན་བྱུང་གི་རེད་བྱུང་གི་རེད་ཟེར་གི་འདུག་དེ་ནང་བཞིན་གི་རེད། དེ་བཞིན་ཁོ་ག་རེ་ཟེར་རོགས་ཀྱིས། ད་ལྟ་གནས་སྟངས་འདི་ཚོ་ཚང་མ་དེ། རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ནས་འགྲོ་སྟངས་འདུག་ནས་བལྟས་པ་ཡིན་ན་མ་འོངས་པ་ག་རེ་ཆགས་རེད་ཟེར་ན། ད་མ་འོངས་པ་སྡུག་རུ་འགྲོ་ཡ་ཡིན་པ་དེ་ཧ་ཅང་གསལ་བོ་རེད་ཤག་དེ་ངས་ད་གང་ནས་ཤོད་ཡ་ནང་བཞིན་དེ་བར་སྐབས་གུ་ཡངས་སྐབས་སུ་པཎ་ཆེན་རིན་པོ་ཆེ་དཀའ་ལས་བརྒྱབ་ནས་སློབ་གྲྭ་དེ་བཙུགས་དེ་དེ་ཚོ་ཚང་མ་ཡིན་མིན་ཞུ་ཉང་ཆ་འགྲོ་རེད། ད་གསེར་རྟ་བླ་བྲང་། གསེར་རྟ་བླ་བྲང་ག་འདྲ་བྱས་ནས་ཆགས་ཐུབ་པ་རེད། རྒྱ་ནག་གཞུང་གིས་ག་རེ་རེད་ཟེར་ན་དགོན་པ་ཚང་མ་ལ་ས་གནས་དཔོན་པོ་ལས་འགན་ཡོད་རེད། དགོན་པ་དེ་གྲྭ་པ་དཔོན་རིགས་30་ཡོད་ན་གྲྭ་པ་30་ནས་ཡར་འཕར་སོང་ན་དཔོན་པོ་དེར་རྩིས་ཐོག་བཏང་གི་འདུག་ས་གནས་དཔོན་རིགས། དེ་བཞིན་དགོན་པ་མིང་ཡོད་པ་དགོན་པ་ཚང་མ་ཡར་རྒྱས་འགྲོ་ཐུབ་ཀྱི་ཡོད་མ་རེད། འོན་ཀྱང་གསེར་རྟ་བླ་བྲང་བཙུགས་ས་དེ་ག་རེ་རེད། ས་སྟོང་ལུང་མེད་རེད། ས་སྟོང་ལུང་མེད་དེ་སུ་གཅིག་བྱེད་ཐུབ་ཡོད་མ་རེད། དེ་བཞིན་ད་ལར་འགྲོ་ས་སྟོང་ལུང་མེད་ཀྱི་དགོན་པ་བཙུགས་དུས་ས་གནས་ཡིན་ཡང་དཔོན་པོ་ཚང་མ་ང་དང་འབྲེལ་བ་ཡོད་མ་རེད། ངའི་ཐོ་ནང་ལ་དེ་ཡོད་མ་རེད། ང་དཔེར་ན་གསེར་རྟ་རྫོང་རྫོང་དཔོན་ཡིན་ན་གསེར་རྟ་རྫོང་དགོན་པའི་ངས་སྟངས་འཛིན་བྱེད་དགོན་པ་མ་ཡིན། དགོན་པ་གྲངས་ཀ་ཚང་མ་ཡོད་རེད་བ། དེ་ནང་ལ་གསེར་རྟ་བླ་བྲང་དེ་ཡོད་མ་རེད་བ། དེ་ཡང་དེ་ངའི་ལས་འགན་མ་རེད། གཡས་གཡོན་ཚང་མ་མ་རེད། དེ་བཞིན་དེ་ཡར་རྒྱས་ཞུགས་འགྲོ་བ་རེད། རེད་མ་རེད། མི་ཁྲི་མང་པོ་ཆགས་བསྡད། དེ་ཨ་ཆུ་དགའ་ཟེར་ཡ་ར་དེ་ཚོ་ཚང་མ་ཅིག་གང་ལྟར། རྒྱ་ནག་གཞུང་གི་སྟངས་འཛིན་འོག་ལ་མིན་པ་དེ། སྔོན་མ་ནས་མིན་པ་གསར་པ་བྱས་པ་དེ་ཡར་རྒྱས་འགྲོ་ཐུབ་ག་རེ་རེད། ད་ལྟ་ངས་ཞུས་དོན་ཡང་ནང་བཞིན་དགོན་པ་ལ་ཅིག་མིང་འདྲ་མི་འདྲ་བཏགས་བསྡད་ཡ། དེ་དང་ད་ལྟ་དེ་གསེར་རྟ་བླ་བྲང་ཆགས་བསྡད་ཡ་དེ་རྫོང་གཉིས་ས་མཚམས་གཅིག་ལ་ཆགས། དེ་ས་གནས་སུ་གཅིག་མིང་ཐོ་ནང་ལ་མེད་པ། སྔོན་མ་དགོན་པ་ཡོད་པ་ཡིན་ན་མིང་ཐོ་ནང་ཡོད་ར་ཡར་རྒྱས་འགྲོ་ཐུབ་མ་རེད། ད་བོད་པའི་གི་དེ། དགོན་པ་ཡིན་ན་འདྲ་སློབ་སྦྱོང་ཡིན་ན་དེ་འདྲ་རྐྱང་རྐྱང་བྱས་ནས། རྡོ་གཉིས་བར་ལ་དེ་རྩྭ་བཅད་ས་འདྲ་བོ་བྱས་པ། ཨོ་དེ་འདྲ་རྐྱང་རྐྱང་ཐབས་བྱས་ནས་དེ་འདྲ་བྱས་ནས་གནས་ཐུབ་པ་རེད་མ་གཏོགས་དེ་མིན་གནས་ས་མེད་པ་རེད། ད་ལྟ་དེ་ཚོ་ཚང་མ་མེད་པ་བཟོ་དེ་འདྲ་བྱས་ཡོང་འདུག་མེད་པ་བཟོ་དེ་ཚོ་བྱས་ཞེ་པོ་ཅིག་ཉམ་ཆུང་འགྲོ། ད་ལྟ་བར་ལ་དགོན་པ་ད་ལྟ་སྐུ་ཞབས་གསུངས་སོང་། མ་འོངས་པ་སྒོ་རྒྱག་གི་རེད། ད་མ་འོངས་པ་སྒོ་རྒྱག་ཡ་ཕལ་ཆེར་ངས་ཨེ་འདྲ་རྩིས་རྒྱག་བསྡད་ན་ཕལ་ཆེར་ལྷག་མ་སོང་། ཁ་ཤས་ཀྱིས་སློབ་གྲྭ་མིང་དེ་བསྡད་དུས་རེད། མིང་དེ་བསྡད་དུས་ན་ནང་དོན་འཇུ་ཚར་རེད། རྒྱ་ནག་གཞུང་ཆེན་ལ་འཇུ་ཚར་རེད། ད་མ་འོངས་པ་དེ་ནི་ག་རེ་རིམ་པས་རིམ་པས་སློབ་མ་ཉུང་རུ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 ་དེ་ནི་ཅིག་དེ་ཚང་མ་ཅིག་དེ་གཏན་སློབ་ནང་ལ་བཏང་། གཏན་སློབ་དེ་ག་རེ་རེད། ངས་གང་ནས་ཤོད་དེ་དེ་ཅང་ཙེ་མིན་སྐབས་སུ་བོད་པའི་ཕྲུ་གུ་ཁག་ཅིག་མོ་རྒྱ་ནག་ལ་བཏང་ཡ་ཆོག་དེ་སྔོན་མ་ང་ཚོ་མི་སེར་སྤེལ་ཡུལ་ལོ་རྒྱུས་བལྟས་པ་ཡིན་འདུག་བ། ཧྥ་རན་སི་མ་རོག་དེ། ཁ་ན་ཌ་ལ་ཞེ་པོ་མང་པོ་འདུག་ཨོ་སི་ཀྲི་ལི་ཡ་ཞེ་པོ་མང་པོ་འདུག་ཨོ་སི་ཀྲི་ལི་ཡ་ཞེ་པོ་མང་པོ་ཡོད་པ་མ་ཟད། ལོ་ཁ་ཤས་སྔོན་ལ་ཨོ་སི་ཀྲི་ལི་ཡ་སྲིད་བློན་དེ་དགོངས་དག་ལབ་སོང་བ། ཨོ་སི་ཀྲི་ལི་ཡ་སྲིད་བློན་དགོངས་དག་ལབ་ད་བོད་ནང་ནས་བོད་པ་ཕྲུ་གུ་རྒྱ་ནག་ལ་སྐྱེ་ཡ་དེ་གེགས་མང་ཤོས་སྐབས་སུ་ཆགས་བསྡད་རེད། འོན་ཀྱང་ད་དེ་ཕྲུ་གུ་སྐྱེ་བ་ཙམ་གྱིས་འགྱུར་བ་བཏང་མ་ཐུབ། ད་ལྟ་ཕྲུ་གུ་ཚང་མ་དེ་ད་རྒྱ་ནག་ལ་ཚུར་བཏང་ཐུབ་ཡོད་མ་རེད། སློབ་གྲྭ་གི་ར་བ་དེ་སྔོན་མ་ང་ཚོ་དེ་ལྷོ་ཨ་ཧྥི་རི་ཀ་ལ་མི་རིགས་ག་རེ་ཟེར་བཀག་མི་རིགས་བཀག་ཡ་བྱེད་བ། ཨོ་མི་རིགས་བཀག་ཡ་དེ་གི་སྲིད་ཇུས་དེ་ད་བོད་ལ་བྱེད་དགོས་ག་རེ་རེད། ཕ་མ་དང་ཕྲུ་གུ། ཕྲུ་གུ་དང་ཆོས། ཕྲུ་གུ་དང་བོད་སྐད། ཕྲུ་གུ་དང་ལོ་རྒྱུས། ཕྲུ་གུ་དང་དེ་ཚོ་ལ་སློབ་གྲྭ་ར་བ་དེ་བཀག་ནས། བོད་པའི་སྤྱི་ཚོགས་བོད་པའི་ནང་ལ་བཙན་ཁང་ཅིག་བཟོ་ནས་བོད་པའི་ཕྲུ་གུ་གི་དེ་ནས་སོ་སོ་ཕ་མ་རིག་གཞུང་ཆོས་དང་དེ་ཚང་མ་བཀག་ནས། དེ་ནས་དེ་འདྲ་བྱས་ནས་དེ་ལོ་20 30 40 རྗེས་སུ། ང་ཚོ་བཙན་བྱོལ་སྤྱི་ཚོགས་ནང་སྔོན་མ་ཅི་བྱས་མྱོང་བ་དེ། བཙན་བྱོལ་ནང་ཐོག་མ་སླེབས་དུས་དབྱིན་ཇི་ཤེས་ཀྱི་ཡོད་མ་རེད་བ། དབྱིན་ཇི་ཤེས་ཀྱི་ལ་དཔེ་གསེར་ནང་གི་ནོར་བུ་བརྩི་བསྡད་ཡོད་ར། བོད་ཡིག་ནི་ཚང་མས་ཤེས་ཀྱི་རེད་བ། བོད་ཡིག་ག་གེ་མཐོང་སྲིད་ཡོད་མ་རེད་བ། ད་ལོ་30 40 སླེབས་ཙང་ང་ཚོ་92 ལས་བྱེད་ཆགས་དེ་ལོ་ཁ་ཤས་རེད་ཚར་ད། བོད་ནང་ནས་ཡོང་མཁན་ཚང་མ་རྫོགས། དེ་མིན་ཚང་མ་ཡག་ཅིག་འཚར་ལོངས་བྱུང་དུས་བོད་གཞུང་ལ་དབྱིན་ཇི་ཤེས་ཀྱི་མི་ཡོད། བོད་ཡིག་ཤེས་ཀྱི་མི་མ་བ། བོད་ཡིག་ཚགས་པར་དང་དུས་དེབ་བཟོ་ཡ་བོད་ཡིག་ཤེས་ཀྱི་ག་བ་ལགས་སོ་ཚང་མ་རྒན་ཡོལ་འགྲོ་ས་རེད། གསར་པ་སླེབས་ཚང་མ་མ་ཤེས་པ་ཆགས་འདུག་བོད་ནང་ནས་མང་པོ་ཞིག་བོད་ནས་ཡོང་མཁན། དེ་བོད་ནང་གུ་ཡངས་བྱས་ནས་བོད་ཡིག་ཤེས་ཀྱི་ག་ལ་ག་ཚང་གཙང་འབྲེལ་པ་དང་དེ་ཚོ་བྱས་དུས་ཡོད་རེད། དེ་ག་རེ་རེད། མི་ཐུག་ཅིག་ཆ་ཚང་བར་དུ་ཡག་ཅིག་སླེབས་འདུག་ཁོ་ཚོ་ཚང་མ་གཅིག་པ་ཡིན་པ་ཡིན་ན། ཆ་ཤས་མང་པོ་བརླག་འགྲོ་གི་འདུག་རྒྱ་མིས་ད་དེ་རེད་དེ། དེ་གཞུང་ལོ་20 30 ཅིག་བསྡུར་རྒྱག་ན། དེ་བོད་རྦད་དེ་འགྱུར་བ་འགྲོ་ཐུབ་རེད་ཟེར་ཡ། ད་རྒྱ་མི་གི་རྒྱན་ཟེར་ནི་མི་འདུག་མ་རྩ་ཟེར་ནི་མི་འདུག་དེ་གང་བཙུགས་གི་ཡོད་རེད། དེ་ང་ཚོ་དེ་གང་ལ་ད་འགྲོ་དགོས་ཡ་གི་ཐབས་ཤེས་ཆགས་འདུག་རེད། དེ་གཞུང་སྔོན་མ་ཁ་ཚང་ང་ཚོ་དེ་རྭ་རྒྱ་སློབ་གྲྭ་སྒོ་རྒྱག་དུས། ང་ཚོ་སྔོན་མ་ཚོགས་འདུ་ཚོགས་དུས་ངས་ཅིག་བྱས་པ་བྱུང་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་དེ་ཨིན་ཊར་ཝིའུ་བྱས་དུས་སྐད་ཆ་དྲིས་སོང་ཨ། དེ་ཞི་ཅིན་ཕིང་ཟི་ལིང་གི་མགོ་ལོག་སློབ་གྲྭ་སླེབས་ཤག་ཟི་ལིང་། དེ་ལ་བསམ་ཚུལ་ག་རེ། མགོ་ལོག་སློབ་གྲྭ་སླེབས་ཡ་ད་ཅིག་བྱས་ན་ཉེན་ཁ་ཚ་བོ་རེད། ཁོ་བོད་ལ་སླེབས་ནས་ད་ལྟ་བར་ལ་སྲིད་ཇུས་ཡག་པོ་ཅིག་ལག་ལེན་བྱས་མ་སོང་། ཅིག་བྱས་ན་མགོ་ལོག་ང་ཚོ་རྭ་རྒྱ་སློབ་གྲྭ་ ད་དེ་གཅིག་པོ་ལྷག་ཡོད་རེད། དེ་སྒོ་རྒྱག་ན་ཤེས་མ་རེད། གཅིག་བྱས་ན་གང་ཤེས། འོང་ཁོས་མགོ་ལོག་དེ་ཡག་པོ་འདུག་ཟེར་ནས་བ། སྲིད་ཇུས་ཀྱི་འགྱུར་བ་བཏང་ན་མགོ་ལོག་རྭ་རྒྱ་མཚོན་རྟགས་རེད། དེ་ངས་དེ་ཉིན་མོ་ང་ཚོ་ལས་ཁུངས་ནས་བགྲོ་གླེང་བྱས་ཏེ་བཤད་པ་ཡིན། གལ་སྲིད་ཞི་ཅིན་ཕིང་གིས། ཨོ་ད་དེ་བོད་པ་དེ་ཚོར་སྡུག་པོ་བཏང་སྟེ་མཐའ་ཤོར་ཆོག་མི་འདུག་སློབ་གྲྭ་ཚུགས་ཀྱི་དགོས་སུ་འདུག་ཟེར་ན་རྭ་རྒྱ་སློབ་གྲྭ་དེ་མཚོན་བྱེད་རེད། ཁོ་མགོ་ལོག་དེ་སློབ་གྲྭ་དེ་ནང་འགྲོ་ཟེར་ནས། ཨོ་དེ་ནི་ཁྱོད་ཚོ་སློབ་གྲྭ་དེ་ཡག་པོ་ཆགས་ཤག་དེ་ཡག་པོ་ཆགས་ཤག་དེ་ལ་གཞི་བཞག་དེ་ནི་སློབ་གྲྭ་དེ་བསྐྱར་གསོ་བྱེད་ཡ་ཆོག་སྲིད་ཇུས། དེ་བཞིན་སྲིད་ཇུས་གུ་ཡངས་ཅིག་ཡོང་བ་ཡིན་ན་དེ་ནི་ཡོང་གི་རེད། སྲིད་ཇུས་གུ་ཡངས་མིན་པ་ཞིག་ཡིན་པ་ཡིན་ན་ཁོ་ཟི་ལིང་གི་མགོ་ལོག་གི་སློབ་གྲྭ་འགྲོ་ཡ་དེར་ཏན་ཏན་རྭ་རྒྱ་སློབ་གྲྭ་དམིགས་ཏེ་ཡོད་རེད་ཟེར་གི་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ནང་ལ་བཤད་ཡ་བྱུང་སོང་། འོན་ཀྱང་ང་ཚོ་དེ་བོད་པའི་རེ་བ་ཕུང་ཟེར་ཡ་ད་ག་རང་རེད་འདུག་ཨ། རེ་བ་ཡག་ས་རྒྱག་ས་དེ་བྱུང་མ་སོང་། སློབ་གྲྭ་སྒོ་རྒྱག་ཡ་དེ་ཏག་ཏག་བྱུང་སོང་། དེ་བཞིན་མ་འོངས་པ་ག་འདྲ་ཆགས་ཀྱི་རེད་ཟེར་བསྡད་པ་ཡིན་ན། བོད་མི་རིགས་དང་རྩ་མེད་བཏང་ཡ་ཐུག་ལ་ད་ད་ལྟ་ཟེར་བ་ནི་དགོན་པ་སྒོ་རྒྱག་དགོས་རེད་ཟེར་ཡ། ད་དགོན་པ་དེ་ཚོ་ནང་ལ་ཚང་མ་ནང་ལ་དེ་ནི་ལས་ཁུངས་བཙུགས་ཡ་དེ་ཐ་ན་ང་ཚོ་2022ལོ། 2020ལོ་མི་འབོར་ཞིབ་འཇུག་སྐབས། སྔོན་མ་ནས་ནི་ས་གནས་གཅིག་ལ་རྒྱ་རིགས་ག་ཚོད་འདུག་བོད་རིགས་ག་ཚོད་འདུག་ཁ་ཆེ་ག་ཚོད་འདུག་ཧོར་ག་ཚོད་འདུག་མི་རིགས་དབྱེ་བ་ཡོད། ད་ལྟ་ཡོད་མ་རེད། རྒྱ་རིགས་གྲངས་ཉུང་མི་རིགས་མི་འབོར། གྲངས་ཉུང་མི་རིགས་མ་གཏོགས་བོད་ཟེར་ཡ་མིང་དེ་ཁོ་རང་མེད་པ་བཟོ་ཡོད། དེ་བཞིན་མ་འོངས་པ་ཆབ་སྲིད་དེ་ཚོ་ག་བ་འགྲོ་གི་འདུག་དེ་ཚོ་ནང་ལ་བལྟས་པ་ཡིན་ན་རྒྱ་མིས་ག་རེ་བྱེད་ཡ་རེད་འདུག་བལྟས་པ་ཡིན་ན། དེ་ཚོ་ཐོག་ནས་ཧ་ཅང་གསལ་བོ་མཐོང་གི་འདུག་དེའི་ཐོག་ནས་བལྟས་པ་ཡིན་ན། མ་འོངས་པ་དེ་གཏན་སྡོད་སློབ་གྲྭ་དེ་སྤུ་གུ་ཚང་མ་གཏན་སྡོད་སློབ་གྲྭར་སྐྱེལ་ཡ་བྱས། གཏན་སྡོད་སློབ་གྲྭ་ནང་བོད་ཡིག་མེད་པ་ཡང་རྟེན་འབྲེལ་ཙམ་ཞིག་ཡོད་པ། རྒྱ་ནག་གཞུང་གི་དམིགས་བསྡད་ཡ་དེ། ཁྲིམས་དང་དེ་མིན་ག་གེ་མ་རེད། གཙོ་ཆེ་ཤོས་དེ་བོད་ཀྱི་ཆོས་དང་རིག་གཞུང་དེའི་ཐོག་ནས་བོད་ཀྱི་མི་རིགས་དེ་རྩ་མེད་བཟོ་ཡ་དེ་གི་སྲིད་ཇུས། སྔོན་མ་ལོ་20ལ་པཎ་ཆེན་རིན་པོ་ཆེ་ཡིག་འབྲུ་ཁྲི་འདི་ནང་ལ་གསུངས་བསྡད་པ་མ་རེད་དེ། བོད་རིག་པའི་བོད་རིག་པ་ཚོགས་འདུ་སྒང་ལ་གསུངས་བསྡད་པ། བོད་ཡིག་ཁྱོན་ནས་མེད་པ་ཟེར་ནས་བོད་ཡིག་ཁྱོན་ནས་མེད་པ་མིན་ན། དེ་འདྲའི་འདྲ་བོ་ཅིག་སྲིད་ཇུས་དེ་ད་ལྟ་ཞི་ཅིན་ཕིང་གིས་ད་ལྟ་དེ་མགོ་ལོག་སློབ་གྲྭ་དེ་དཔེ་མཚོན་ཡང་ནང་བཞིན་ངས་ཟེར་ཡ་ལ་མགོ་ལོག་སློབ་གྲྭ་དེ་སློབ་གྲྭ་རྒྱག་ཡ་ཞི་ཅིན་ཕིང་ཁོ་རང་ཐད་ཀར་ལམ་སང་བཀའ་བཏང་ནས་ལམ་སང་སྒོ་རྒྱག་ཡ་དེ་ཟེར་ཡ་ཅིག་རེད་འདུག་ཟེར། ངས་གཙོ་ཆེ་ད་གི་དཔེ་མཚོན་བཞག་དགོས་དེ་ཡིན། དེ་ག་རེ་སྔོན་མ་ཁྲིམས་ཀྱི་ཐོག་ཐུག་སོང་ཟེར་ཡ་རེད། མགོ་ལོག་རྭ་རྒྱ་དེ་གཙོ་ཆེ་བླ་མ་གཅིག་པོ་དཀའ་ལས་མ་རེད། མགོ་ལོག་མཚོ་སྔོན་ཞིང་ཆེན་གྱི་དེ་བོད་རིགས་དཔོན་པོ་དེ་ཚོ་ཐབས་བརྒྱ་ཇུས་སྟོང་སྲུང་སྐྱོབ་བྱེད་ཀྱི་ཡོད་རེད། ཧུར་ཐག་འབུ་ཐག་དཀའ་ལས་རྒྱག་གི་ཡོད་རེད། ག་ས་ག་ནས། དེ་གི་ཚང་མ་དཀའ་ལས་རྒྱག་ནས་རུབ་ནས་སྲུང་སྐྱོབ་བྱེད་ཐུབ་པ་ཅིག་རེད། དེ་ཞི་ཅིན་ཕིང་བཀའ་ཅིག་བཏང་ནས་ཉི་མ་གཉིས་གསུམ་ནང་སྒོ་རྒྱག་འདུག་བ། དེ་བཞིན་མ་འོངས་པ་གི་འགྲོ་ཕྱོགས་དེ་ཧ་ཅང་གསལ་བོ་རེད། དེ་ཁྲིམས་དང་ཅིག་སྒོ་ལ་ཅ་ལག་སེང་གེ་འདུག་ཟེར་ཡ་དང་ཁང་པ་བཟོ་ལྟ་ཟེར་འདྲ། རྒྱུ་མཚན་འདྲ་མ་ར་ག་རེ་མོ་ག་རེ་བྱས་དེ་དངོས་གནས་རྒྱུ་མཚན་དེ་མ་རེད། ཁག་ཡག་ས་རེད། མ་འོངས་པ་དེ་ཐོག་ལ་མུ་མཐུད་དུ་འགྲོ་ཡ་ཡིན་པ་དེ་ག་རེ་སོང་དེ་རྒྱ་ནག་གི་མཁས་པ་ཁ་ཤས་མི་རིགས་སྲིད་ཇུས་ཨང་གཉིས་པ་ཟེར་ཡ་ཞིག་འདུག་བོད་མི་རིགས་ངོ་བོ་མེད་པ། བོད་མི་རིགས་སྐད་ཡིག་དང་དེ་ཚོ་དང་། དམངས་ཁྲོད་སྐད་ཡིག་དམངས་ཁྲོད་ཀྱི་ཡི་གེ་འདྲ་བོ་རེད་མ་གཏོགས་གཞུང་ཐོག་འགྲོ་ས་ལམ་ཁ་མེད་པ། དེ་བཟོ་ཡ་ཡིན་ཟེར་ཡ་དེ་སྲིད་ཇུས་དེ་མུ་མཐུད་དུ་འགྲོ་བསྡད་འདུག་དེ་འདྲའི་སྲིད་ཇུས་འགྲོ་གི་འདུག་དེ་འོན་ཀྱང་བོད་ནང་བོད་མི་ཚོ་སོ་སོ་སེམས་ཤུགས་ཞེ་པོ་བྱས་ནས་སློབ་སྦྱོང་བྱེད་ཡ་ཆགས་བསྡད་འདུག་སོ་སོ་སོ་སྦྱང་ཡ། དེ་ནང་བཞིན་བཙན་བྱོལ་ནང་ང་ད་ལྟ་སུད་སི་ན་ནིང་ན་ནིང་མ་ཟླ་བ་གཉིས་གསུམ་སྔོན་སོང་བ་ཡིན་པ། སུད་སི་བོད་པ་མང་པོ་ཐུག་སོང་། སྤུ་གུ་མང་པོ་ཐུག་སོང་། བོད་པ་སྤུ་གུ་གི་བོད་སྐད་མ་ཤེས་མཁན་གཅིག་མཐོང་མ་སོང་། ཚང་མ་ཤེས་ཀྱི་འདུག་ཚང་མས་སློབ་སྦྱོང་སྤྲད་ཤག་ཚང་མས་སློབ་སྦྱོང་སྤྲད་ཡ་མ་ཚད་བོད་སྐད་དེ་ས་ཆ་ལེགས་བཤད་དང་དེ་ཚོ་བློ་བཟུང་ནས་ཡོད། བོད་པ་སྤུ་གུ་དེ་ཚོ་ཧ་ལས་པ་གི་དེ་དཀའ་ལས་རྒྱག་འབད་བརྩོན་བྱེད་ཀྱི་འདུག་དེ་ནང་བཞིན་ང་ཚོ་དེ་གཞས་འཁྲབ་ཡ་ཅིག་འདུག་ཨ། བོད་གཞས་འཁྲབ་དེ། སྔོན་མ་ཁ་ཤས་ཤིག་གིས་ཡག་པོ་མ་རེད་ཟེར། ངས་ཟེར་གུང་ཁྲན་ཏང་ལ་བསྟོད་པ་བྱས་ན་འགྲིག་ཁོ་བོད་སྐད་འཁྲབ་བསྡད་ན་འགྲིག་འདུག་ཟེར་བསྡད་པ་ཡིན་པ། དེ་འདྲ་བོ་དེ་ཚོའི་ཐོག་ནས་ང་ཚོ་བཙན་བྱོལ་བོད་མི་སོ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 ་དངོས་གནས་དྲང་གནས་ཀྱི་སྙིང་འདྲ་ཅིག་སེམས་ནས་དཀའ་ལས་རྒྱག་ཡ་འགོ་བཙུགས་བསྡད་འདུག་བོད་ནང་དུ་སོགས་དཀའ་ལས་རྒྱག་དེ་དེ་བཞིན་ང་ཚོ་ཕྱོགས་ནས་བལྟས་ན་ང་ཚོར་སྟོབས་ཤུགས་འདུག་རྒྱ་མིའི་ཕྱོགས་ནས་བལྟས་ན་རྒྱ་མིས་སེམས་ཐག་བཅད་ནས་མ་འོངས་པ་ང་ཚོ་དེ་འདྲ་བྱེད་ཡ་ཡིན་པ་དེ་ཧ་ཅང་གསལ་བོ་རེད། དེ་ནང་བཞིན་གྱི་དཀའ་ལས་རྒྱག་མཁན་དེ་ཚོ་ནང་ལ་ད་ལྟ་སོང་དེ་ནང་གི་རྭ་རྒྱ་དགོན་པ་རྒྱག་མཁན་གྲྭ་པ་གྲྭ་རྐྱང་ཅིག་རེད། ང་ཚོ་བཙན་བྱོལ་ནང་ལ་ཡོད་པ་དེ་སྨོན་ལམ། སྨོན་ལམ་དེ་གང་རེད། ང་ཚོ་ཀམ་པུ་ཊར་སྦྱང་སློབ་གྲྭ་སྦྱང་དེ་གི་མང་པོ་ཡོད། ཐ་མ་དབྱིན་ཇི་མ་ཤེས་ཀྱི་གྲྭ་རྒན་ཅིག་གྲྭ་པ་གཅིག་གྲྭ་ཆུང་གཅིག་ཀམ་པུ་ཊར་དེ་བོད་ཡིག་དེ་ཚོ་ཚང་མ་ལམ་ཁ་དེ་བཟོས་པ་རེད་བ། དེ་བཞིན་ང་ཚོ་བོད་མི་རིགས་འདི་ཁོ་ཆོས་དང་རིག་གཞུང་དེ་ཚོ་ལ་བརྟེན་ནས་མི་རིགས་དེ་ཚོ་ཞེ་པོ་ཅིག་རྡོག་རྩ་གཅིག་སྒྲིལ་ཆགས་ཡ་དང་རུག་རུག་ཆགས་ཐུབ་འདུག་དེ་ཚོ་ལ་བརྟེན་ནས་ང་ཚོ་མི་རིགས་ནང་ལ་མང་པོ་ཅིག་དཔེར་ན་འདི་རང་ལུས་མེར་སྲེག་བཏང་མཁན་ལོ་16 17 20ཅིག་ག་ཚོད་མང་པོ་འདུག་སོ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 ་མི་རིགས་དེ་དག་བློས་བཏང་མཁན་མི་མང་པོ་ཞེ་པོ་ཅིག་འདུག་དེ་ཚོ་ལ་བརྟེན་པ་ཡིན་ན་ང་ཚོ་སེམས་ཤུགས་བྱེད་ཆོག་ཡ་དེ་འདྲ་ཞིག་རེད་ཤག་འོན་ཀྱང་རྒྱ་མིའི་གཞུང་གི་བྱེད་སྟངས་ལ་བལྟས་པ་ཡིན་ན་ང་ཚོ་དངོས་གནས་སེམས་ཁྲལ་བྱེད་དགོས་ཡ། དེ་ཉེན་ཁ་གི་གནས་སྟངས་དེ་མ་འོངས་པ་དང་དེ་འདྲ་ཅིག་རེད་ས་རེད་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ། ང་དཔའ་རིས་ཤོད་ནས་ད་འདི་དུ་ཕལ་ཆེར་ས་གནས་ཀྱི་རྫོང་གི་དཔོན་པོ་ཁུལ་གྱི་དཔོན་པོ་ཁ་ཤས་ཤིག་གིས་མ་དགའ་བ་བྱས་ནས་རེད་བསམ་གྱི་དེ་འདྲས་བསམ་གྱི། ཡིན་ནའང་མཐའ་མ་དེ་དེ་འདྲས་མ་ཡིན་པ། ད་གིན་སྐུ་ངོས་གསུངས་པ་ནང་བཞིན་རེད། ཕལ་ཆེར་ཞི་ཅིན་ཕིང་རྩ་ནས་སླེབས་མེད་ན་བསམ་བསམ་འདྲ་བོ་ཞིག་དབུས་རྒྱ་ནག་གི་ཁོ་རང་གཞུང་ཨ་མ་ནས་མར་བཀག་གི་ཡོད་པ་དེ་ཡང་ད་བོད་མི་རིགས་ཀྱི་རིག་གནས་དང་ངོ་བོ་རྩ་མེད་བཏང་ཡག་ཆེད་དུ་རེད་བསམ། དཔེར་ན་འདི་ཁོ་གིས་འདི་འདྲས་གསུངས་འདུག་ཁོ་རང་གིས། མགོ་ལོག་ཁུལ་འཇིགས་མེད་རྒྱལ་མཚན་རིག་ལས། འཇིགས་མེད་རྒྱལ་མཚན་མི་རིགས་ལས་རིགས་སློབ་གྲྭ་སྒྲུབ་མཚམས་བཞག་པ་ནི། མི་གང་ཡང་རུང་བའི་དབང་ཆ་སྒེར་གཅོད་དང་ལས་ཁུངས་གང་ཡང་རུང་བ་གི་ཤུགས་རྐྱེན་དང་བཙན་གནོན་བྱས་པ་མ་ཡིན་པར། རྒྱལ་ཁབ་ཀྱི་ལས་རིགས་ཆེད་ལས་སློབ་གྲྭ་ཚད་གཞི་དང་མཚོ་སྔོན་ཞིང་ཆེན་ཏང་ཨུ་ཡིག་ཆའི་དགོངས་དོན་ལྟར་མཚམས་བཞག་པ་ཡིན། དེ་ཅི་རེད། ད་ཁོ་གིས་ཁོ་རང་དཔེ་ཇུས་མཁས་པ་རེད་བ། རྒྱ་ནག་གཞུང་གི་བློ་ཡིན་ན་ཅི་ཞེ་དྲག་འཁྲི་མཁན་མེད་པའི་བཟོ་འདྲ་བ་གསལ་བསྒྲགས་ཤིག་བཏང་ཡོད་རེད། ཡིན་ན་ང་ཚོས་དེ་ནས་ག་རེ་རྟོགས་ཀྱི་རེད་ན། འདི་སྒོ་རྒྱག་བཅུག་མཁན་དེ་རྒྱ་ནག་གི་ཆེས་མཐོ་ས་འགོ་ཁྲིད་ནས་མར་བཀའ་སླེབས་བཞག་པ་ཞིག་ཡིན་པ་དང་། སྲིད་ཇུས་དེ་གི་གཏིང་ནག་པོའི་གི་སྲིད་ཇུས་དེ་གཏིང་ནས་ཡིན་པ་གསལ་བོ་དེ་རྟོགས་ཐུབ་ཀྱི་འདུག་བསམ་གྱི་འདུག་ཨ་ནི་ད་ག་ནང་བཞིན་ད་གིན་སྐུ་ངོ་གིས་གསུངས་སོང་། ད་ང་ཚོས་བོད་པ་ཚོ་གི་རྡོ་གཉིས་བར་རྩྭ་སྐྱེ་ཡག་གི་ཐབས་ཤེས་བྱས་པ་ནང་བཞིན་རེད་ཟེར་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། རྣམ་པ་ཚོ་ཐུགས་གཟིགས་པ་ཡིན་ན། གསེར་ཐར་སྒར་ལྟ་བུ་ཡིན་ན་མཁན་པོ་འཇིགས་མེད་ཕུན་ཚོགས་ཤིག་གིས་བཙུགས་ནས་དེ་འདྲའི་གི་རླབས་ཆེན་པོ་ཞིག་ཆགས་ཡོད་རེད། སྐུ་ངོ་གསུངས་པ་འདི་ཅི་རེད། རྫོང་གཉིས་ཀྱི་བར་གྱི་ས་ཚིགས་ཤིག་ཁེ་ཕན་ལེན་ནས། ད་ག་ནང་བཞིན་མཁན་པོ་ཨ་ཆུང་གིས་ཡབ་ཆེན་སྒར་བཙུགས་ནས་དཔེ་མི་སྲིད་རླབས་ཆེན་པོ་ཆགས་ཡོད་རེད། ཨ་ནི་རྭ་རྒྱ་འཇིགས་མེད་རྒྱལ་མཚན་གྱིས་རྭ་རྒྱ་ཤེས་རིག་ནོར་བུ་སློབ་གླིང་བཙུགས་ནས་དེ་འདྲའི་གི་སྟོབས་ཆེན་པོ་ཆགས་ཏེ། ང་ཚོ་བོད་མི་རིགས་འདི་ལ་ནུས་པ་ཡོད་པ་དཔེ་གསལ་བོ་རེད། སྙན་ཞུ། ད་ལྟ་བོད་མཁས་པའི་དབང་པོ་སྙན་ཆེན་མཁྱེན་རབ་འོད་ཟེར་གྱིས་1980་གྲངས་ཤིག་ལ། ད་ལྟ་ཁྱེད་རང་ཟེར་ཡ་དེ་སློབ་གྲྭ་དེ་ཡིན་ན་བསམ་གྱི་འདུག་བོད་མི་རིགས་སྐད་ཡིག་གི་ཐོག་ལ་གཏམ་བཤད་ཡིན་ན་རེད། ཁོས་དེ་དུས་ག་རེ་གསུངས། རྒྱ་ནག་གིས་བོད་པ་དེ་ལ་了不起ལབ་ཀྱི་རེད་ཟེར། རྒྱ་སྐད་ནང་ལ་ད་了不起ལབ་དུས་བརླག་ཁག་མ་རེད་ལབ་ཤག་ཡིན་ན་ཁོང་ཚོ་གཉིད་ཁུག་ཡ་དགའ་བོ་རེད། དེ་གང་གཉིད་སྨན་ཟ་གི་རེད། དེ་ང་ཚོས་ད་གཉིད་སྨན་སྤྲད་འོ་རེད་ཟེར་ཤག་གལ་སྲིད་ཁོང་ཚོ་གཉིད་ཀྱིས་སད་སོང་ན་ད་ཁོང་ཚོ་了不起རེད། ཁོང་ཚོ་བརླག་ཁོ་ན་ཁག་མ་རེད། དེ་འདྲས་ཟེར་གི་རེད་ཟེར། དེ་ཡིན་དུས་ང་ཚོ་བོད་མི་རིགས་དེ་བརླག་ཁ་ཡ་མེད་པ་ཞིག་ཏུ་དཔེ་གསལ་བོ་རེད། དེ་འདྲའི་མི་སྣ་རེ་ཟུང་གིས་དེ་འདྲའི་རླབས་ཆེན་པོ་བྱ་བ་སྒྲུབ་ཐུབ་ཡ་རེད་ལ། མ་འོངས་པ་ལ་ཡང་ད་ལྟ་ངས་ད་གིན་དཔེ་བཞག་ཡ་དེ་གའི་མཐའ་མཇུག་གི་སློབ་ཚན་ཟེར་ཡ་ཞིག་ཡོད། དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། ཁོ་རང་སློབ་ཚན་དེ། མཇུག་མཐའི་སློབ་ཐུན་གཅིག་ཟེར་ཡ་དེ། The Last Class ལབ་ཡ་དེ། དེ་ནང་གི་བཤད་པ་ནང་བཞིན་རེད། མི་རིགས་ཀྱི་སྐད་དང་ངོ་བོ་རྩ་མེད་བཟོ་ཡ་དེ་ལས་སླ་པོ་རྩ་བ་ཉིད་ནས་མ་རེད། དེ་ཡིན་ཙང་ཨ་ནི་བོད་ཀྱི་མི་རིགས་དེ་རྩ་མེད་རྩ་བ་ཉིད་ནས་བཏང་ཐུབ་ཀྱི་མ་རེད་བསམ་གྱི་འདུག་ལ། ཨ་ནི་རྡོ་གཉིས་བར་རྩྭ་སྐྱེ་བ་ནང་བཞིན་གྱི་ཐབས་དང་ཇུས་མི་རིགས་དེ་གི་ལ་རྒྱ་དེ་རིམ་པས་ཁོ་རྒྱས་ཡོང་གི་རེད་བ། དེ་འདྲ་ཞིག་ཆགས་ཡོད། ང་དེ་ཁ་སང་ཟེར་དུས་ད་ལོ་གསུམ་སྔོན་ལ་རྒྱ་ནག་གཞུང་གིས་མཐོ་སློབ་ཀྱི་ཡིག་ཚད་བཏང་ཡ་བྱས་པ་ཁྲིམས་ཀྱིས་བཟོས་རེད། ད་ད་ལོ་ཨང་དང་པོ་ལག་ལེན་བྱེད་དགོས་རེད། ཀན་སུའུ་བླ་བྲང་ས་ཆ་བྱས་པ་བོད་ཡིག་ཡིག་ཚད་དེ་མཐོ་སློབ་ནང་འགྲོ་གི་ཡོད་མ་རེད། ལོ་རྗེས་མ་མཚོ་སྔོན་དང་སི་ཁྲོན་ནང་ཡུན་ནན་རེད། ད་བོད་རང་སྐྱོང་ལྗོངས་ག་དུས་སླེབས་ཡོད་མི་ཤེས། དེ་བཞིན་ང་ཚོ་རྒྱ་གར་ནས་ང་ཁ་ཐུག་དེ་རྒྱ་མི་དེ་དཔོན་པོ་དང་ཁོ་ཚོ་སྐད་ཆ་ཞིག་ལབ་པ་ཡིན། ང་ཚོ་རྒྱ་གར་ནས་རྒྱ་གར་གྱི་མཐོ་སློབ་འགྲོ་དུས་བོད་ཡིག་ཡིག་ཚད་དེ་ཨང་གྲངས་ནང་ལ་འགྲོ་ནས་མཐོ་སློབ་འགྲོ་ཐུབ་ཀྱི་ཡོད་རེད། བོད་ནང་ནས་འགྲོ་ཐུབ་ཀྱི་ཡོད་མ་རེད་ཟེར་ཡ་ཞིག་འོན་ཀྱང་དེ་སྲིད་ཇུས་གཏན་འབེབས་བྱས་ཚར་རེད། དེ་བཞིན་མ་འོངས་པ་བོད་ཡིག་སྦྱངས་ནས་མཐོ་སློབ་ཡིག་ཚད་བཏང་ས་ལམ་ཁ་དེ་ད་མེད་པ་ཆགས་འགྲོ། བོད་རང་སྐྱོང་ལྗོངས་ནི་ད་ལོ་གཏན་འཁེལ་མི་འདུག་ཀན་སུའུ་དེ་ད་ལོ་མཚམས་བཞག་པ་རེད། ད་ལོ། ལོ་རྗེས་མ་མཚོ་སྔོན་དང་སི་ཁྲོན་དང་ཡུན་ནན་མཚམས་བཞག་རེད། དེ་བཞིན་དེ་མ་འོངས་པ་འགྲོ་ས་ཡོད་མ་རེད། དེ་བཞིན་དེ་མུ་མཐུད་དུ་ངས་ད་གཟོད་དེ་ཁ་གསལ་འདྲ་ཅིག་ལགས་སོ། ཨ་ནི་ད་དེ་རིང་གི་བགྲོ་གླེང་དེ་ད་གིན་བུད་མེད་ཚོགས་པའི་ཚོགས་གཞོན་གསུངས་པ་ནང་བཞིན་དངོས་གནས་གནས་ཚུལ་མང་པོ་ཞིག་ཁ་གསལ་པོ་ཆགས་སོང་བསམ་གྱི་འདུག་དེ་ཡིན་ཙང་དེ་རིང་གི་གཏམ་བཤད་གནང་མཁན་གཙོ་བོ་བོད་མི་མང་སྤྱི་འཐུས་དང་དུས་བབ་གསར་ཁང་གི་སྤྱི་ཁྱབ་རྩོམ་སྒྲིག་པ་པད་མ་མཚོ་ལགས་བཅས། ཨ་ནི་ད་ག་ནང་བཞིན་རྭ་རྒྱ་ཤེས་རིག་ནོར་བུ་སློབ་གླིང་གི་སློབ་ཟུར་དང་བོད་གནས་ལྟ་ཞིབ་ཁང་གི་ཉམས་ཞིབ་པ་ཞི་བདེ་ཟླ་བ་ལགས། ཨ་ནི་ང་རང་ཚོ་སྐུ་ངོ་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས། ཨ་ནི་དམིགས་བསལ་གྱི་བགྲོ་གླེང་གི་ཆ་ཤས་གནང་མཁན་ལ་སྐུ་སྒེར་སྤྱི་འཐུས་དགེ་བཤེས་ཨ་ཀྲུག་ཚེ་བརྟན་ལགས། སྐུ་སྒེར་སྤྱི་འཐུས་དགེ་བཤེས་རྔ་བ་གངས་རི་ལགས། སྐུ་སྒེར་སྤྱི་འཐུས་དགེ་བཤེས་ཨ་ཀྲུག་རིན་ཆེན་རྒྱལ་མཚན་ལགས། ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་འཕར་དང་བོད་མིའི་སྒྲིག་འཛུགས་ཀྱི་ཚབ་པ་བསྟན་འཛིན་ལེགས་བཤད་ལགས། ཤེས་རིག་ལས་ཁུངས་ཀྱི་དྲུང་འཕར་བསྟན་འཛིན་པད་མ་ལགས། ད་ག་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་སྐལ་བཟང་སྒྲོལ་མ་ལགས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་བློ་བཟང་དབྱངས་ཅན་ལགས་བཅས་ཚང་མ་ལ་དེ་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་བ་ཡིན། ཨ་ནི་གསར་འགོད་པ་རྣམ་པ་ཚོ་ཕེབས་པ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། ང་ཨ་ནི་ད་ལྟ་མ་ཚར་སྔོན་ལ་གོང་ལ་དེ་ཁ་བརྡ་ཞིག་དང་ང་ཚོས་དེ་ཕེབས་ཞུ། ཨ་ནི་ཞི་བདེ་ཟླ་བ་རྒན་ཨ་འབྲུག་ལགས། ལགས་སོ། འོ་ཡ། ཐུགས་རྗེ་ཆེ། ལགས་སོ། ལགས་སོ། བོད་དོན་འབྲེལ་མཐུད་ཁང་གི་བློ་བཟང་གཡུ་མཚོ་ལགས། ལགས་སོ། ཨ་ནི་རྣམ་པ་ཚང་མ་བཀའ་དྲིན་ཆེ་ཞུ་བ་ཡིན།